ཨོ་ལགས་སོ། ཚ་གྲོང་གླིང་གི་གྲོགས་པོ་རྣམ་པ་ད་འཚམས་འདྲི་གི་ཡོད། འདི་ནས་ཡང་སྟེས་དབང་གི་བཀའ་འདྲི་འགྲོ་སི་དགོས་ནི་རེད་ད། ཨ་ཕ་ཨ་ལོ་གསུང་བ་འདི་མར་ཅིག་བཤད་རྒྱུ་ཡིན། ད་མདང་དགོང་ཡིན་གྱི་ན་ད་ཨེ་གླིང་གཞས་བཏང་ནོ་གི། རྫ་ནས་ད་བླ་བྲང་ཕྱོགས་གི་ནས་བུ་འདྲི་འགྲོ་སི་དགོས་ནི་ད་དེ་དོག་ཏུ་ཅིག་གཞས་བཏང་ནི་རེད། དེ་ནས་ཐེ་ཐེ་ཚེ་རིང་ལྷ་མོ་ཚང་གི་ནས་ཡང་ངོ་སྤྲོད་ཅིག་ཡེད་བཏང་མོ། དེའི་འཕྲོ་གི་ད་ཁིར་ཚང་གི་གསར་བརྗེ་ཞིག་གི་དེ་ལས་ནི་ད་བྱ་བ་གང་དང་གང་ཟིག་ལས་ཟིག་ཟེར་ན། སྤྱི་ལོ་1950ཐམ་པ་གི་ད་ཟླ་བ་3པ་ད་ཕྱི་རྒྱལ་ཡོངས་བཅིངས་འགྲོལ་ཐོབ་ནོ་གི་ད་ཕྱི་ལོ་གི་ཟླ་བ་3པ་རེད་ལ། ད་བཟུང་གྱི་ན་ཨ་ཕ་ཨ་ལོ་གི་གྱི་ན་གོང་གི་བཀའ་ནན་དུ་སྤྱི་བོ་བླངས་དེ་ལས་ནི། ད་ཞེ་ན་དམག་སྲིད་ཀྱི་ཚོགས་འདུ་ཟིག་ག་ཞུགས་ཟིག་ཞེ་ན་ཧེ་དེ་ལས་ཆུང་བ་ནི་ད་ཞེ་ཆེན་མགྲོན་ཁང་ཟེར་གོ་ནོ། དེ་དོག་དེ་ནས་དེ་ལས་བཞག་བཏང་ནི་དམག་སྤྱི་ཆེན་མོ་ཕིན་ཏེ་ཧུའེ་ར། ད་ཞི་ཀྲུང་ཞུན་ལ་སོགས་པ་འགོ་ཁྲིད་དྲུག་ག་ཡང་འོར་གི་ཡང་བསྐྱར། ད་བཟུང་གྱི་ན་ལྷོད་ལྷོད་ཀྱི་ངང་ནས་མཇལ་རྒྱུ་གི་གོ་སྐབས་བྱུང་བ་ཟིན། སྐབས་དེ་དོག་དེ། ཀྲུའུ་ཞང་ཁྲུའུ་ཟེར་གོ་ནོ་ཟིག་གི་ཞི་ཨན་གྲོང་ཁྱེར་གི་ཝང་ཆི་ཟེར་ནོ་འདི་མོ་ཟིག་ད་བཟུང་གྱི་ན་སློབ་གཉེར་བྱེད་གོ་ནོ་གི་མི་དེ་དོག་དེ་སྣང་ནོ་སྟབས་གི། ཁུ་ཆུ་ཅབ་གི། ད་སྐྱེ་བོ་ཟིག་འགའ་རེ་ཟིག་ཚོགས་འདུ་དེ་ཡང་ཞུགས་ཡོད་གི། ད་ཨ་ཕ་ལོ་ཁོང་གི་ཡིན་གྱི་ན་ནུབ་བྱང་དམག་སྲིད་ཨུ་ཡོན་ལྷན་ཁང་གི་ཨུ་ཡོན་གི་ད་བཟུང་གྱི་ན་མྱིང་ཐོག་ནས་ཡོང་ནོ་སྟབས་གི་དངོས་སུ་ཞུགས་ནོ་གི་ད་འཐུས་མི་ཟེར་གོ་ནི་རེད། ད་འཐུས་མི་ཨུ་ཡོན་ངོ་མ་རེད་ཟེར། ད་ཁོ་རང་ཡིན་གྱི་ན་ད་ལྟ་བུ་ཟིག་མ་རེད། ད་ཟུར་ཞུགས་པ་ཟིག་རེད་ཟེར། ཟུར་ཞུགས་གི་སྐྱབས་སུ། དེ་ཡིན་དུས་ན་ཀྲུའུ་ཞང་ཁྲུའུ་ཟེར་གོ་ནོ་འདི་ར། ཨ་ཕ་ཨ་ལོ་གཉིས་ཀ་ཕན་ཚུན་ན་ངོ་ཤེས་ཡིན་ནོ་སྟབས་གི། ད་དེའི་ཁིར་ཀ་ཆི་ཟིག་བཤད་ཅིག་ཟེར་ན། སྐྱེ་ཚུལ་རེད་ད་ལན་ཆུང་བ་སྔན་ཆད་ཁི་གཉིས་ཀ་ད་གོ་མིན་ཏང་གི་དམག་སྤྱི་གཉིས་རེད་མོ། དེའི་སྟབས་གི་ད་དེའི་ཆི་གེ་བཤད་ཡོད་གི་ཟེར་ན་ཁྱོད་ཡིན་གྱི་ན་རྐང་བ་རིང་ནོ་སྟབས་གི་རྒྱུག་གི་ནི་ངི་སྔ་ན་བུད་བཏང་ཟིག་ཟེར། དོན་དག་དེ་ཆི་ཟིག་ཟེར་ནི་ཟེར་ན་མན་ཇུ་ནས་ཨེ་གླིང་ཡིན་ནོ་གི་སྐབས་དེ་དོག་དེ་བཟུང་གྱི་ན་ད་ཁིར་ཀ་ཨེ་གླིང་ཡེ་ཅུང་སྔ་གི་པས། ཀྲུའུ་ཞང་ཁྲུའུ་ཟེར་གོ་ནོ་གན་གི་སྔ་མ་ཡིན་ནས་ཨེ་གླིང་ཡེ་བཏང་ཟིག་ཨ་ཕ་ཨ་ལོ་ད་ནུབ་བྱང་ན་ཡོད་ནོ་སྟབས་གི་ས་གི་གནས་བབ་གི་དབང་དུ་བཏང་ན་གཞུག་མ་ཡིན་གྱི་རེད། ད་ཚང་གི་ཚོགས་འདུ་ཞིག་ཡིན་ཐ་ཚོ་ཨ་ཕ་ཨ་ལོ་ཡིན་གྱི་ན་ཨུ་ཡོན་ངོ་མ་རེད། ཀྲུའུ་ཞང་ཁྲུའུ་ཟེར་གོ་ནོ་ག་དོག་ག་ཨུ་ཡོན་ཟུར་ཞུགས་པ་ཟིག་རེད། དེའི་སྟབས་གི་ད་ཁྱོད་རྐང་བ་རིང་ནོ་སྟབས་གི་ང་སྔ་ན་ཤོར་སོང་ཟིག་ཟེར་ནས་དེ་བཤད་ནས་སྟག་རིས་རྒྱག་གི་ཟེར། ཚོགས་འདུ་དེ་ལ་ཁ་ནས་ཨ་ཕ་ཨ་ལོ་ཡིན་གྱི་ན་ད་ང་ཚོ་མི་མང་གི་ཆེད་དུ་ཟེར་གོ་ནི་ར་བསམ་འཆར་དོན་ཚན་གཉིས་བཏོན་ཟིག་ཟེར། གཉིས་ཀ་གང་རེད་ཟེར་ན་གཅིག་འབྲོག་པ་གི་ས་ཆ་འདི་ན་རྗེས་ལུས་ཐེབས་བསྡད་ནོ་གི་སྐྱེ་བོ་ཕོ་མོ་མང་ང་ཟིག་ཡོད་ནོ་སྟབས་གི། ད་ད་སྐུ་ཡིན་གྱི་ན་དེའི་སྐབས་དེ་དོག་དེ་དངུལ་སྒོར་འདི་ད་མེད་ནས་དང་ཤོག་སྒོར་ཅམ་གྱིས་ཟེར་ནས་བྱུང་ན་ད་དེ་མོ་ཟིག་གི་བ་གི་འཆར་གཞི་དེ་ཀྲུང་དབྱང་གི་བཟོས་ཡོད་གོ་གི། ཨ་རི་ཏྲ་ར་དངུལ་སྒོར་དེ་དོག་དེ་རིམ་པ་རིམ་པ་མ་བཟོ་གྱི་ན་བཅད་བཏང་ཡིན་ན་ཤོག་སྒོར་ཅམ་བཏང་ན། ད་དངོས་པོ་གི་རིན་ཐང་གི་སོང་ན་འབྲོག་པ་སུས་ཀྱང་ཤེས་ནི་མ་རེད་མོ། ད་ཁྱེད་རྒྱུག་ཐང་གི་སོང་ན་ད་དངོས་པོ་ཉོས་ན་འདི་བཟོ་གྱི་ན་མཁོ་སྤྲོད་བྱས་ན་གཅིག་ར་གཅིག་ཡིན་ནི་རེད་ཏྲ་ར། ད་འབྲོག་པའི་བསམ་བློ་རྗེས་ལུས་ནོ་སྟབས་གི། ད་ཡིད་ཚིམ་གྱི་མ་རེད་ཟེར་ནས། འདི་བཟོ་གྱི་ན་སོམ་ཉི་གི། སོམ་ཉི་ཟེར་ན་ཐེ་ཚོམ་གི་དབང་དུ་འགྱུར་གྱི་རེད་ཟེར་ནས། གུང་ཁྲན་ཏང་གི་བྱ་བ་འདི་སྟེང་ཡིད་མ་ཆེས་ན། ཡང་ཏང་ར་དམངས་གཉིས་ཀྱི་བར་གྱི་འགྱུར་ན་ཅི་ཚོད་ཟིག་ཅིག་ཅང་ཐག་ཆོད་ང་སོང་ན་མི་རག་གི་པས། དེའི་སྟབས་གི་འདི་ཅིག་སྔ་མི་ཉན་གི་ཟེར་ནོ། ད་འོང་ལོ་འགའ་རེ་དངུལ་སྒོར་འདི་བེད་སྤྱོད་བྱས། དེ་ནས་རིམ་གྱིས་རིམ་གྱིས་ད་ཤོག་སྒོར་བེད་སྤྱོད་ཡེད་ན་དེ་འགྲིག་གི་འདུག་གི་ཟེར་ནས་ཁྱེད་འོང་ད་ཁིར་གི་བཟོ་གྱི་ན་བསམ་ཚུལ་གཅིག་དེ་ག་བཤད་ཅིག་ཟེར་ནས། བསམ་ཚུལ་གཉིས་པ་མོ་ཡིན་གྱི་ན། འབྲོག་ཕྱོགས་འདི་ན་ད་གཅན་གཟན་དང་སྤྱང་ཀི་དེ་ཚོ་ད་རྐུན་མ་ཇག་པ་ལ་སོགས་པ་འདི་མོ་གི་གནོད་འཚེ་མི་ཉུང་བ་ཡོད་ནོ་སྟབས་གི། དེ་དག་ཏུ་ཟློག་རྒྱུའི་ཆེད་ལ་ད་མེ་མདའ། ད་ཅིག་ཁ་སྐད་གི་བོའུ་རེད་ལ། བོའུ་འདི་དག་འདི་ཁྱིམ་ཚང་ཧ་ཅང་ཟིག་ཡོད་ནི་རེད། ལ་ལ་གི་བོའུ་འདི་ཡིན་གྱི་ན་ད་སྒོར་མོ་མང་བོ་བྱིན་ནས་དངུལ་སྒོར་ཡིན་གྱི་ན་དངུལ་སྒོར་300 400 500 དེ་མོ་ལ་སོགས་པ་གི་གོང་ཆེན་བྱིན་ནས་ཁྱེད་འོང་ན་ཉོས་ནི་ཡིན་ནི་མ་ཁུག་གི་དེ་ཁུག་ཡོད་ནི་སྟབས་གི། མེ་མདའ་འདི་དག་འདི་མང་ཚོགས་ཀྱི་ལག་གི་གཞུང་བཞེས་ཡེད་བཏང་ན། ད་མང་ཚོགས་ཟིག་ མེ་མདའ་འདི་ཟེར་གྱི་ན་ད། རང་གི་བོད་མི་རིགས་ཟིག་ན་རང་གི་སྲོག་གི་སྐྱ་ཡ་ཟེར་ནས། རྟ་ར་བོའུ་གཉིས་ཀ་ད་སྟག་ཤ་ར་ཟིག་མེད་མི་རུང་བ་ཡིན་ཟེར་ནས་ཆུང་ངུ་ན་ད་དེའི་སྐབས་དེ་དེ་ནི་བཤད་ཀྱི་ཡོད་ནི། འདི་ཡར་སྔོན་ནས་ཡིན་གྱི་ན་ད་མདའ་གཞུ་ལ་སོགས་པ་ད་གོ་མཚོན་གཞན་པ་དར་ནོ་དེ་སྐབས་ཡོད་ནི་དྲ་སྐབས་འདི་དོག་འདི་ད་མེ་མདའ་དར་ད་གི་མོ། འདི་དོག་འདི་ཡིན་གྱི་ན་ད་གཞུང་བཞེས་ཡེ་བཏང་ན། ད་ཚ་ཚ་ར་ཡིན་ནས་ཆུང་ངུ་ན་འདི་བཏང་འདི་ནས་ཙིག་ཟིག་ཅིག་ཡང་མང་ཚོགས་ཕོག་ཐུག་རེ་ཤོར་འགྱོ། ད་ཏང་ར་མང་ཚོགས་གཉིས་ཀྱི་བར་གྱི་འབྲེལ་འདྲིས་འདི་དོག་འདི་ཙིག་ཟིག་ཕུང་དཀྲུག་ཟིག་ཡོང་རྒྱུ་ད་ཁོ་ཐག་ཡིན་གྱི་རེད་ཟེར་ནས། དེ་བཏང་ན་གསར་བརྗེ་ཞིག་རུང་རི་མོ་ཟེར་ནོ། འདི་དོག་འདི་ཙིག་ཟིག་ཅིག་ཏང་ར་དམངས་གཉིས་ཀྱི་བར་ཡིད་ཆེས་བརྟན་པོ་ཟིག་ཡོང་རྒྱུ་ཆེད་དུ་མང་ཚོགས་ཀྱི་ལག་གི་མེ་མདའ་འདི་དོག་འདི་བཞག་བཏང་ན་ཨེ་ཆོག་གི་ཟེར་ནས། ད་ག་དོན་ཚན་ག་གཉིས་ཀ་ཚོགས་འདུའི་སྟེང་གི་ཁིར་ཚང་གི་བཟོ་གྱི་ན་ད་གྲོས་གཞི་བཏོན་ནོ་གི་རེ་བ་རེད། དེ་ན་ད་གསར་བརྗེ་ཞིག་མ་ཐག་པ་རེད། ད་མི་སྣ་ར་སྣ་ཚོགས་ཚོགས་ནི་རེད། དེའི་སྟབས་ཀྱིས་ད་བཟོ་གྱི་ན་དེའི་ཚོགས་ཐོག་ན་ཡོད་ནོ་ཨུ་ཡོན་མང་ཟིག་གི་ད་ཨ་ཕ་ཨ་ལོ་གི་བཤད་ནོ་འདི་དོག་འདི་གོ་ནི་ཟིག་རེད། ད་ཞེ་གི་སྐྲག་གི་དངངས་ངེ་ནི་འདར་གོ་གི་ཟིག་གོ་གི། དེ་མོ་ཟིག་བ་གི་བཤད་ཐུབ་ནི་མྱི་ཟིག་མེད་གི་ཟིག་གོ་གི། ཡིན་ན་ར་ཨ་ཕ་ཨ་ལོ་གི་འབྲོག་ས་ནས་ཡོང་ནོ་གི་ད་འབྲོག་མི་ཟིག་པ་གི་སང་གནས་ཚུལ་ཞིབ་ཅིང་ཕྲ་བ་འདི་དོག་འདི། ད་རང་གི་ཏང་འདི་དོག་འདི་མ་གསང་ད་ལས་ཆེན་བོ་ནི་ད་དྲང་མོ་ཞིག་བཏང་ནི་ཞིག་དེ་དོག་དེ་བཟོ་གྱི་ན། ད་བཤད་ནོ་མི་འགྲིག་ན་ར་གལ་ཏེ་རང་གི་ཁའི་ནང་ནས་ཤོར་སོང་ནོ་གི་ད་སྐད་ཆ་རེད་ཟེར་ནས། ད་མང་ང་ཟིག་གི་ཁྱེད་དེ་ཚོ་བཤད་ཀྱི་ཟིག་ཡིན་ནང་ཁྱེད་དེ་མོ་ཟིག་བཤད་ཚུལ་ཡོད་ནི་ཟེར་ནས་ཆུང་བ་ཁོ་དེ་ཟིག་གི་ར་འོ་ད་ད་ཆིག་སོང་ནི་ཡིན་ན་ར་ད་ཁྱེད་ཀྱི་ནང་གི་སྐད་ཆ་དེ་དོག་དེ་ཤོར་སོང་ནི་རེད། ད་རང་གི་འགན་རང་གི་ཁུར་རྒྱུ་ད་བཀོད་པ་མེད་གི་ཟེར་ནས་ཆུང་བ་ནི་ད་ཁོས་ཐེ་ཚོམ་མ་ཡེད་ཟེར། གལ་ཏེ་ནོར་འཁྲུལ་ཟིག་གི་ལོག་སོང་ན་ར་རང་སྐྱོན་རང་གི་ད་ཁུར་དགོས་ཐང་ནི་རེད་ཟེར་ནས། ད་ཟེར་ཅིག་ཁ་ལོག་པ་གཉིས་ཀྱིས་བྲིས་བཏང་ན་གཉའ་ནམ་རྫོང་གཉིས་ཀྱིས་ཁུར་དགོས་ནི་རེད་ཟེར་གྱི་པོ་དེ་དོག་དེ་ཡིན་ནས་ད་ལན་ཆུང་རང་གི་བསམ་ཚུལ་དེ་དོག་དེ་དེ་ག་ནས་ཤེས་བཏང་ཟེར་ནས། ཨོ་ད་སེམས་ཅན་གི་ལ་ངས་ད་ཁྱེད་ཨ་ཁ་ཟིག་ཤེས་བཏང་ནི་རེད་ཟེར་གི་ཟེར་ནས། བསམ་ཡུལ་ལས་འདས་པ་ཟིག་ག་ད་སྤྱི་དཔོན་ཆེན་མོ་ཕུན་ཏེ་དཔེ་གི་སྐད་ཆ་དེ་དོག་དེ་གོ་ནི་ཟིག་ར་ཧ་ཅང་དགའ་ཡི་ད་ལེ་ན། དོན་དག་དེ་དོག་དེ་གཙིགས་སུ་བཟུང་བ་ད་ལེ་ན། དངུལ་ཁང་ཡང་རེ་བ་བཏོན་ནས་ཆུང་བ་ན་གནས་སྐོར་གི་ཤོག་སྒོར་མ་ར་མི་ཅམ་འགྱོ། དངུལ་སྒོར་བེད་སྤྱོད་ཡེད་ཆོག་འདི་དོག་འདིའི་ཤོག་གི་མ་ར་བཀའ་ཕབ་བཏང་ད་ཟེར་ནུབ་བྱང་གི་ས་ཁུལ་འདི། དེ་ར་ལྷན་ཅིག་ཏུ་འབྲོག་པ་གི་ལག་ན་ཡོད་ནོ་གི་མེ་མདའ་དེ་དོག་དེ་གནས་སྐབས་གི་གཞུང་བཞེས་མི་ཡེད་ཆོག་དེ་དོག་དེ་ཡང་ཁྱབ་བསྒྲགས་ཡེད་བཏང་ད་ཟེར། རེབ་འདིའི་དམག་སྲིད་གྲོས་ཚོགས་ཀྱི་སྟེང་དེ་དོག་དེ་ནས་ད་ཁོས་བསམ་འཆར་དེ་མོ་བཤད་ནོ་དེ་དོག་དེ་ད་བླ་མ་བུད་ཐལ་ཟེར་ནས་སྐྲག་མ་དགོས་ཐལ་ཟེར། དེའི་སེམས་ཅན་ནས་ད་གྲོས་ཚོགས་འདི་དོག་འདི་ཡིན་གྱི་ན་ད་ནུབ་བྱང་གི་དམག་སྲིད་ཨུ་ཡོན་ལྷན་ཁང་གི་སྡེ་ཁག་འདི་དོག་འདི་གཏན་ན་ཕབ་བཏང་ཐལ་ཟེར། ད་ཟེར་ཞིག་ཞི་པེ་ཅིན་ཆི་བཟོ་ཟེར་ནས་བྱུང་བ་ན་ད་ནུབ་བྱང་དམག་སྲིད། འདི་དོག་འདི་གཏན་ན་ཕབ་བཞག་བཏང་བྱུང་ནི་དེའི་དམག་སྤྱི་ཆེན་མོ་ད་བཟོ་གྱི་ན་ཕུན་ཏེ་དཔེ་འདི་དོག་འདི་ཀྲུའུ་ཞི་འདེམས་བཏང་ཐལ་ཟེར་ནས། ཨ་ཕ་ཨ་ལོ་ཡིན་གྱི་ན་ཨུ་ཡོན་ན་བསྐོས་བཏང་ཐལ་ཟེར་ནས། ཨུ་ཡོན་གི་སྟེང་དེ་དོག་དེ་སྔ་ན་ཁུར་དགོས་ནོ་གི་ཞི་ལི་པུའུ་གི་པུའུ་ཀྲང་གཞོན་པ་དེ་དོག་དེ་ཡང་སྔར་ལྟར་དུ་བསྐོ་བཞག་ཡེད་བཏང་ཐལ་ཟེར་ནས། ཁུར་གི་ཡར་ནང་གི་ཞིང་ཕྱུགས་པུའུ་གི་པུའུ་ཀྲང་དང་མོ་ཡིན་གྱི་ན་ཧོ་ཧྲི་ལིན་ཟེར་ནི་ཟིག་རེད། པུའུ་ཀྲང་གཞོན་པ་གཞན་པ་ཡང་གཉིས་ཡོད་གི། དེ་གཉིས་ཀ་ཡིན་གྱི་ན་ཕྱུགས་ལས་རིག་པ་སྨྲ་བའི་མཁས་ཆེན་ཟེར་ནས་བྱུང་བ་མྱིང་གྲགས་ཟིག་ག་ཧྲིན་ཐུང་ཧྲིན་ཟེར་ནི་ཟིག་ཡོད་གི། དེ་ཧན་ཆི་ནས་ད་བཟོ་གྱི་ན་ཀྲང་ལུའུ་ཧྥུ་ཟེར་ནི་ཟིག་གི་ནི་ཡོད་གི་ཟེར་ནས། ད་ལྟར་ཧ་ར་སི་ར་ཁི་ཆོ་གྱི་ན་གཞོན་པ་གསུམ་ཡོད་གི་ཟེར་ནས། དེ་ནས་ཡུན་རིང་མ་སོང་བ་ད་ལས་བྱུང་ནི་ད་མི་རིགས་དོན་གཉེར་ཨུ་ཡོན་ལྷན་ཁང་ཟིག་གི་ནི་བཙུགས་བཏང་ཐལ་ཟེར་ནས། དེའི་ཀྲུའུ་རེན་སུ་རེད་ཟེར་ན་ཝང་ཧྥིན་ཟེར་གོ་ནོ་དེ་དོག་དེ་ཀྲུའུ་རེན་ན་བསྐོས་བཏང་ཐལ་ཟེར་ནས། ཨ་ཕ་ཨ་ལོ་ཡིན་གྱི་ན་ཡང་ཀྲུའུ་རེན་གཞོན་པ་བསྐོས་བཏང་ཐལ་ཟེར་ནས། སྐབས་དེ་དོག་དེ་ད་བྱ་བ་ཐམས་ཅད་པོ་རང་སེམས་ཀྱི་རྒྱུད་ལ་མ་ཤར་ནི་ཟིག་ད་བཟོ་གྱི་ན་གསར་དུ་དེ་གི་གོང་རིམ་གི་བཟོ་གྱི་ན་ད་མཐོང་ཆེན་ནས་ཆུང་ནི་གོ་ནས་མང་ཟིག་སྤྲད་བཏང་ཟིག་ཟེར་ནས། ད་ཁུར་ག་ཡིན་གྱི་ན་གཞུང་གི་ཞལ་ལས་སོང་ན་ད་གོ་མིན་ཏང་གི་དམག་སྤྱི་ཆེན་མོ་ཟིག་ཡིན་ནོ་སྟབས་ཀྱིས། ད་ཏང་གི་འདི་ལྟ་བུའི་ཡར་ཐོན་འདྲ་སྐྱེད་སྲིང་ཟིག་ཡེད་ཆོག་གི། འདི་མོ་ཟིག་བ་གི་བློ་ངོ་ཤར་མེད་དྲ་ར། འདི་དང་འདི་ལྟ་བུ་གི་བཟོ་གྱི་ན་ད་ཐུགས་ཁུར་གི་རྐྱང་ཡིན་ན། ད་གུང་ཁྲན་ཏང་གི་རྗེས་སུ་སོང་དང་ད་ཟེར་ན་ཆོག་གི་པ། ད་སློབ་སྦྱོང་གི་བྱ་བའི་འགན་ཡང་དཀྱུས་གཅིག་ཏུ་ གཞི་ནས་ད་རེས་ཆུང་བ་ཉི་མ་རེ་རེ་བཞིན་དུ་ཁོམ་པ་མེད་གི། དངོས་ཡོད་ནས་བྱ་བ་ལས་རྒྱུ་ར་དངོས་ཡོད་ནས་བཟོ་རྒྱུ་ན། ད་སློབ་སྦྱོང་ཡེད་རྒྱུ། དེའི་སྟེང་དུ་ནས་ད་གི་བཟོ་རྒྱུ་ན་སྔན་ཆད་ལ་བལྟས་ན་ད་བྲེལ་བ་ལྡབ་མང་ཟིག་གི་ད་ལོང་བ་ཚུད་ད་ཟེར་ནོ་དེ་མོ་རེད། དེའི་འཕྲོ་ནས་ད་སྤྱི་ལོ་1950 བ། ད་བཅིངས་འགྲོལ་ནས་ཕྱིར་ལོག་རི་མོ་འདིའི་ཟླ་བ་གསུམ་པ་ཡིན་ནི་ནང་བཞི་བ་ཡིན་ནི་ནང་ད་ཁོང་གི་ས་བོ་ཟིག་མི་དྲན་གི་ར། སྐབས་དེ་མོ་ཟིག་ནུབ་བྱང་མི་རིགས་སོ་སོའི་སྐུ་ཚབ་ཟིག་རྩ་འཛུགས་ཡེད་ད་ལས་ཁྱེར་འོང་ན་བསྙེན་བཀུར་ཚོགས་པ་ཟེར་ནས་འདི་མོ་ཟིག་རྩ་འཛུགས་ཡེད་ནས་ད་པེ་ཅིན་ན་ད་ཀྲུང་དབྱང་གི་མའོ་ཀྲུའུ་ཞི་ལ་སོགས་པ་ད་ཀྲུང་དབྱང་གི་གཙོ་འཛིན་འདི་ག་འཚམས་བཤད་འཇོག་རྒྱུ་གི་དེ་མོ་ཟིག་གི་བཟོ་རྒྱུ་ན་ད་ཚོགས་འདུ་ཟིག་བཙུགས་བཏང་ཟེར་ནས། ཚོགས་པ་དེ་དག་བསྟན་གྱི་ན་ནུབ་བྱང་ཡུལ་གྲུ་སོ་སོ་ནས་ཡོང་ནོ་གི་བོད་ར་ཧུའེ་རིགས་ར་ད་སོག་པོ་ལ་སོགས་པ་གྲངས་ཉུང་མི་རིགས་ཀྱི་སྐུ་ཚབ་ཧ་ར་སི་ར་ཉིན་གོ་45ཡོད་ཟེར། ད་དཔེ་བཞག་ན་མི་རིགས་གང་གང་རེད་ཟེར་ན་ཧུའེ་རིགས་ཀྱི་ནང་ནས་མ་ཧྥུ་ཁྲིན་ཙོ་ཟེར་ནས་ཆུང་ནས་ཡང་ཧུའེ་རིགས་ཀྱི་ཅིག་ད་སྐུ་ངོ་ཆེན་པོ་ཟིག་རེད་ཟེར་ནས། དེ་འཕྲོ་ད་མ་ཁོང་ཝུའུ་ཟོ་ཟེར་ནས་ཆུང་ནི་ཡང་ཅིག་ནུབ་བྱང་གི་ད་གཏེར་བདག་ཆེན་མོ་ཟེར་ནས་ཆུང་ཨ་ཐུར་གི་ད་ཅིག་མ་རྩ་ཅན་གི་རྒྱུ་ཅན་དེ་མོ་ཟིག་ཡོད་གོ་གི། ད་སྐབས་དེ་དག་དེ་ནུབ་བྱང་དམག་སྲིད་ཨུ་ཡོན་ལྷན་ཁང་གི་ད་པུའུ་ཀྲང་གཞོན་པ་གི་འགན་ཡང་བཞེས་ད་བ་ནས་མ་ཁོང་ཝུའུ་དག་དེ་མོ་ཟིག་ར་ར། ད་དེ་དག་དེ་དེར་ཀའི་བཟོ་རྒྱུ་ན་ལམ་སྣ་འདྲ་འགྲོ་ཆེ་ལེ་ད་ལས་ཆུང་ནི་ཨ་ཕ་ཨ་ལོ་ཡིན་གྱི་ན་ཨ་ལག་ཤ་གི་སོག་པོ་གི་རྒྱལ་པོ། ད་ལས་བྲག་གཡབ་ཟེར་གོ་ནོ་ར་འདི་གཉིས་ཀ་ད་བཟོ་རྒྱུ་ན་འདིའི་ད་འགོ་ཁྲིད་དེ་མོ་ཟིག་ག་བཞག་གི་ཆུང་ནི། ད་དེ་ཁེ་ནི་ད་ཁི་ཆོ་ཨ་ར་སི་ར་ཉིན་གོ་45འདྲ་མ་ཟིག་ད་ཀྲུང་དབྱང་ང་འཚམས་འདྲི་སོང་ཟིག་ཟེར། ད་ཁི་ཚོ་ཡིན་གྱི་ན་ཞི་ཨན་ན་སོང་ནས་ད་ཞི་ཨན་ག་ནས་ད་རྩ་འཛུགས་ཚོགས་པ་དེ་དག་དང་མགོ་རྐང་ཚག་གི་ཞིག་ད་ལས་ནི་དེ་ནས་མེ་འཁོར་ད་ལས་ནི་ད་ལམ་ཐིག་དེ་དག་ད་ར་བྱང་ཕྱོགས་ཀྱི་ནས་ནི་པེ་ཅིན་ན་ཐོན་དང་ཟེར། པེ་ཅིན་ན་ཐོན་ནས་ད་པེ་ཅིན་མགྲོན་ཁང་ཆེན་མོ་ཟེར་གོ་ནོ་དེའི་ནང་གི་ད་ལས་ནི་ཐོག་མར་ཙུང་ལི་ཀྲུའུ་ཨེན་ལེ་མཇལ་ཁ་ཐོབ་སོང་ང་ཟེར་ནས། ཀྲུའུ་ཨེན་ལེ་རིགས་ཡིན་གྱི་ན་ད་ཐུགས་བསྐྱེད་ཆེ་ཞིང་གཞན་དང་མི་མཐུན་པའི་སྤྱོད་ལམ་ཁྱད་པར་ཅན། ད་བཟོ་རྒྱུ་ན་བསམ་གྱིས་མི་ཁྱབ་པ། འདི་མོ་ཟིག་ཡིན་ནི་མི་ཚད་ད་ཤེས་རབ་ཡང་ཡ་མཚན་པོ། ད་རྒྱ་ཆེ་བ་དེ་མོ་ཟིག་ཡིན་ཟེར་ཁྱེད་ར་གོ་མྱོང་ནོ་ལྟར། ད་ཨ་ཐུར་གི་ཤེས་རབ་རྒྱ་ཆེ་བ། ཡིན་ཟེར་ཡང་ཨ་ཐུར་གི་ཞིབ་ནས་སྔན་ཆད་གོ་གཏོང་ནོ་ར་སྔན་གི་གནས་ཚུལ་ཐམས་ཅད་པོ་ད་ཨ་ཐུར་གི་ཡིན་ན་ཡོད་ནི་ཡིན་ཟེར་ཅན། ད་དེ་མོ་ཟིག་ད་ཁྱད་པར་ཅན་གི་མྱི་ཟིག་ཡིན་ནོ་སྟབས་གི་ཟེར་གྱི་རེད། ཨ་ཕ་ཨ་ལོ་ཐོག་དང་པོ་ཐུག་རིས་ཐ་ཚོ་ཟེར། ཨ་ཕ་ཨ་ལོ་ཁོང་གི་ཡིན་གྱི་ན་ར་ཁུ་སང་རིག་ནི་ཟིག་ར། སེམས་རང་དབང་མེད་པར་བ་གི་དང་བ་འདྲེན་ནི་དེ་མོ་ཟིག་རེད་ཟེར་ནས། གཞན་པ་གི་འོ་འདི་ཧོང་ཀྲུང་ཆི་འདྲ་ཟེར་ནས་བྱུང་ནི་ད་འཐུས་མི་ཟེར་གོ་ནི་ནང་དེའི་སྐབས་ཀྱི་དེ་ཡི་ད་ཞིག་བཟོ་རྒྱུ་ན་སྐུ་ཚབ་དེར་ཀ་རེ་རེ་བཞིན་དུ་མཚམས་སྦྱོར་ཡི་གེ་ཡོང་རིས་ཐ་ཚོ། འོ་འདི་ཧོང་ཀྲུང་ཆི་འདྲ་ཟེར་ནས་བྱུང་ནི་ད་ཨ་ཕ་ཨ་ལོ་ནི་ཧོང་ཀྲུང་ཆི་ཟེར་ར་རེད། ད་འདི་བློ་མཐུན་ཧོང་ཀྲུང་ཆི་འདྲ་ཟེར་ནས་ད་འོང་དེ་ཤེས་ནི་བཤད་དུས་ཟིག་འོ། ད་ཀྲིག་ཙུང་ལི་གི་ཁོ་ཆི་ཟིག་གི་ཟེར་ན་ཁྱོད་རྒྱ་སྐད་ལ་ཧོང་གི་མཁས་གི་ཟེར་ནས་བྱུང་ནི་ངས་གོ་མྱོང་ང་ཟེར། ད་སྔན་ཆད་བཟོ་རྒྱུ་ན་མ་པུ་ཧྥང་གི་ད་བཟོ་རྒྱུ་ན་ཀན་སུའུ་ས་ཁུལ་འདི་དག་འདི་འདྲེ་ལག་ཤང་གོ་ད་ཚོ་མ་ར་སོང་བའི་གཏུག་བཤེར་ཡེ་ནས་སྐབས་དེ་དག་དེ་ན་འདྲ་གི། དེ་ནས་ཡར་ལ་རང་ང་ཅིག་ད་ཞིབ་བཤེར་ཡེ་ནི་ཟིག་ཡོང་བའི་བྱུང་ནི་ད་ཡབ་ཆེན་ཚང་གི་སྐད་ཆ་འདི་ཁམས་སྐད་ལས་ནི་སྟབས་གི། ཐོང་ཤི་མར་དང་གི་ཁོས་ཁམས་སྐད་མི་ཤེས་ཟེར་ནས་བྱུང་བ་ན་ལོ་ཙཱ་རྫོགས་ཁ་མ་ཉིན་དེ་ད་ཚོ་ད་ཨ་ཕ་ཨ་ལོ་དགུང་ལོ་ད་19ན་སྐབས་དེ་དག་དེ་ད་བླ་བྲང་ས་ཆ་གི་བཟོ་རྒྱུ་ན་ད་དེ་གནས་ཚུལ་དེ་ཐམས་ཅད་པོ་རྒྱ་སྐད་གི་བཤད་ལས་བྱུང་བ་ན་ད་རྒྱ་སྐད་བཤད་ནོ་གི་དེའི་གནས་ཚུལ་དེ་དེ་ཀྲིག་ཙུང་ལི་ག་རེ་ཤེས་ཡོད་ནི་ས་གི་ཤེས་ནི་མི་ཚད་མྱི་གི་ནང་ན་མྱི་ཡིན་འཛིན་བྱའོ་ག་ད་ན་གི་ཁིར་གོ་ཏང་ན་ཡི་ལ་སོང་གཏོང་ནོ་དེ་མོ་ཡིན་ནི་སྟབས་གི་ཡིན་གྱི་ན་ཁྱོད་རྒྱ་སྐད་ལ་ཧ་ཅང་མཁས་གི་ཟིག་གི་ཟེར་ནི། ད་ཨ་ནི་གི་བར་ན་ལོ་ཙཱ་བ་དགོས་ཀྱི་མ་རེད་ཟེར་ནི། ཨ་ནི་རྒྱ་སྐད་ཁ་བརྡ་ཡིན་ན་ཆོག་རྒྱུ་རེད་མོ་ཟེར་ནི་ཁྱོད་ཁོ་དེ་ཁས་བཤད་གི་ཟེར་ནི། དེའི་མི་ཚད་དང་ཁོ་ཁ་བརྡ་ཡིན་ནི་བྱུང་ནི། ད་ཁྱོའི་བདག་མོ། ཨ་ཕ་ཨ་ལོ་གི་བདག་མོ་ད་ཚེ་རིང་ལྷ་མོ། ཕྱི་གླིང་ང་འགྱོ་དགོས་ཐ་ཚོ། ད་ཁོང་ཚོས་ཤེས་གི། ད་གྲ་སྒྲིག་ཡེ་ནས་ད་ལས་བླ་མ་གཅིག་དང་ཟེར་ནས་ད་ད་སྐབས་ཧ་ཅང་ཕྱིར་ར་ཡོང་རྒྱུ་ད་ཅང་མི་འགོར་པ་ཟེར་ནས་བྱུང་ནི། ཁོའི་ལྕམ་མོ་ཟོ་ཧ་ར་ད་ཞིག་སྐབས་དེ་དག་བསྟན་གྱི་ན་ཨོ་ཏ་ལི་གི་ འོ་དེ་ལས་ཨེ་ན་གྲོང་ཁྱེར་ན་རྒྱལ་སྤྱིའི་བུད་མེད་གཞོན་ནུ་མཉམ་འབྲེལ་གྱི་གྲོས་ཚོགས་ཟིག་ཞུགས་བསྡད་ནོ་དེ་གི་ནས་བ་གི་ཁུར་གི་སེམས་ན་ཡོད་གི་ཟེར་ནས། ད་རང་ཁྱེད་གི་བཤད་ལ་འཇོག་རྒྱུ་ན་ཀྲུང་དབྱང་གི་ད་འགོ་ཁྲིད་ཟིག་གི་དབང་དུ་བཏང་ན་རྒྱལ་ཁབ་གསར་བརྗེ་ཡིན་ནས་དུས་ཚོད་མང་ཟིག་མ་འགོར་ནོ་སྐབས་འདི་ད་དོན་དག་ཆེ་ཆུང་འདྲ་མིན་སྣ་ཚོགས་ད་གང་དགོས་དགོས་ཚང་མ་ད་ཐག་གི་གཅོད་དགོས་ནི་ཨ་ཟོན་གྱི་ན་ཨ་ཐུར་གི་སྐུ་ཚེགས་གི་སྐབས་རེད་མོ། ད་ཨ་ཕ་ཨ་ལོ་ཐོན་བཏང་ཟེར་ན་འོ་དེའི་ལྕམ་མོ་ད་འོ་དེ་ལས་བཟོ་སོང་ནོ་འདྲ་འདྲ། ད་འདི་མོ་ལ་སོགས་པ་གི་ནི་བ་གི་ཟོན་གྱི་ན་ད་ཁྱད་པར་ཅན་གི་ད་ཐུག་ན་ཡོད་ནི་ཡ་མཚན་པོ་བ་གི་བཟོ་ཅི་ད་ཐམས་ཅད་པོ་གོ་ནི་ཟིག་ན་ཡ་མཚན་ནི་དེ་མོ་ཟིག་རེད་ཟེར། དེ་ལྟར་ད་ཀྲུའུ་ཨེན་ལི་གི་འདི་ཚོ་གོ་སྒྲིག་ཡག་པོ་བྱས་ཟེར་ནས་བྱུང་ན། དེ་ཁས་བཤད་གི་ཟེར། དེ་ན་ད་ཞིག་ཁ་སང་ཐུགས་ཨ་ཐུར་གི་བག་ཕེབས་གི་ངང་ནས་ད་ཁ་བརྡ་ཡིན་ནི་ཡ་མཚན་ཅན་དེ་མོ་ཟིག་རེད་ཟེར། དེ་ན་ཉིན་མཚན་དབྱེར་མེད་དུ་བྱ་བ་སྒྲུབ་གོ་ནོ་གི་ཀྲུང་དབྱང་གི་འགོ་ཁྲིད་འདི་ལྟ་བུ་ཟིག་ན། ད་འདི་དང་འདི་ལྟ་བུ་བྱ་བ་ཆུང་ཆུང་བཟོ་ར་ཐུགས་ཁུར་བཞེས་གོ་ནོ་ཚང་མ་གཅིག་བལྟས་ནས་སོང་ན་ཡ་མཚར་གྱི་ད་སྐྱེ་བོ་ཕལ་བ་ཟིག་མིན་ནོ། ད་དེ་མོ་གི་རྒྱུ་མཚན་དུ་གཏོགས་ཡིན་ནི་བྱུང་བ་ན་ཟོན་གྱི་ན། ད་ཅིག་དང་བ་མི་འདྲེན་ཀ་མེད་ཡིན་ནི་དེ་མོ་ཟིག་གི་གནས་སུ་གྱུར་ཡོད་གི་ཟེར་ནས། ཡི་རང་གོང་བཀུར་བྱེད་དགོས་ནོ་ད་འདི་དག་འདི་ལྟ་བུ་རེད་ལ་འདི་སྐྱིད་པོ་གི་བསམ་པ་དེ་མོ་རེ་ཡང་རང་ཉིད་ལ་ངམ་ངམ་ཤུགས་ཀྱིས་སྐྱེས་ནས་ཡོང་གི་ཟེར་ནས། དེ་ནས་གསོལ་ཚིགས་ཀྱི་དུས་སུ་ཡིན་གྱི་ན་ད་ཟ་མ་བཟོ་བྱེད་དགོས་ནོ་དེ་མོ་གི་སྐབས་སུ། ད་ཧྲིན་ཅིན་རུའུ་བཟོ་ཟེར་གྱི་ཟིག་བཟོ། ཡ། ཧོང་ཡན་ཕི་ཟེར་གྱི་ཟིག་བཟོ། ད་གོ་མོ་རོ་བཟོ་ཟེར་ནས་བྱུང་ནས་ད་མཁས་པ་ཆེན་པོ་ཟིག་ལ་སྙན་ངག་པ་ཟིག་ག་གོ་མོ་རོ་བཟོ་ཟེར་གྱི་གོ་ནོ། ད་དེ་མོ་ལ་སོགས་པ་འདི་ཆོ་གསུམ་པོ་བཟོ་ཡང་ཐུག་ད་ལས་བྱུང་ད་ཟོན་གྱི་ན་ངོ་ཤེས་ལྟ་བུ་སྒྲིག་རྒྱུ་གི་གོ་སྐབས་ཡང་འགྲིག་སོང་ཨ་ཟེར། དེའི་སྐབས་དེ་དག་དེ་ད་མཁས་པ་ཆེན་པོ་གོ་མོ་རོ་གི་ཡིན་གྱི་ན། ད་ཞལ་ལུང་གི་གཏམ་དང་བཅས་ཏེ་ཟེར་ནས། ད་ཟོན་གྱི་ན་དགོད་གཏམ་མི་འདྲ་བ་ཡིན་ནས་སྟག་རེ་གི་རྣམ་པ་ཡིན་ནས། ཀྲུང་གོའི་རིག་གནས་འདི་དག་འདི་ནུབ་བྱང་ནས་སུ་ར་དར་ཡོང་ནི་ཟིག་ནས་ཟེར་ན། དེ་ན་ད་ཁྱེད་རྣམ་པ་ཚོ་ནུབ་བྱང་ནས་ཕེབས་ནི་རེད་མོ། ད་རིག་གནས་ཀྱི་བདག་པོ་ལྟ་བུ་ཡིན་གྱི་རེད་ཟེར་ནས་བྱུང་ན། ད་དེ་མོ་སྟག་རེ་བཟོ་ར་རྒྱག་གི་ཟེར་ནས། ཕྱིའི་ཉིན་ཁར་ཀྲུང་ནན་ཧེ། ད་ཟོན་གྱི་ན་ཧེ་རིན་ཐང་ཟེར་གོ་ནོ། ད་དེ་དག་དེའི་ནང་ནས་གོང་མ་གི་བཞུགས་ས། ད་དེ་མོ་ཟིག་གོ་ཀ་དེའི་ནང་དུ་ནས་ད་ཡིན་ན་མའོ་ཀྲུའུ་ཞི་ར། ད་ཀྲུའུ་ཙུང་སི་ལིན་ཟེར་ན་ཀྲུའུ་ཏེ་སི་ལིན་འདི་གཉིས་ཀ་ཡང་མཇལ་ཡང་ཐོབ་སོང་ང་ཟེར་ནས། དེ་ན་ད་ཨ་ཕ་ཨ་ལོ་གི་ཁུར་གི་ཡིན་གྱི་ན། སྔ་ས་ནས་ལས་ད་དྲི་མེད་ཀྱི་གོས་ཐག་དཀར་རོ། འདི་མོ་རེ་ད་ཟོན་གྱི་ན་གྲ་སྒྲིག་ནས་ད་ལས་བྱུང་ནི་འོ་གངས་ཅན་གྱི་དཔེ་ལྟར་ད་གཙོ་འཛིན་རྣམ་པ་གཉིས་ཀ་ད་མཛོད་ཐག་དཀར་རོ་རེ། ད་བོད་ཀྱི་ལུགས་སྲོལ་བོད་ཀྱི་ལུགས་སྲོལ་ལྟར་ད་ཁ་བཏགས་དཀར་རོ་རེ་འཐེན་ན་ཟེར་ནས་སྐབས་དེ་དག་དེ་གོང་འོག་བར་གསུམ་ད་ཟོན་གྱི་ན་མཛའ་མཐུན་གྱི་འབྲེལ་བ་འོ་མ་ར་ཆུ་དང་འོ་མ་ལྟ་བུ་འདྲེས་ནས་མི་ཚད་ཟེར་ནས། སྔན་ཆད་ཡིན་གྱི་ན་ཁུར་ག་གོ་མིན་ཏང་གི་གཏེ་བོ་མང་བོ་ཟིག་འགྲོགས་ཡིན་ན་བསྡད་ཅིག་མོ། གོ་མིན་ཏང་གི་ད་མགོ་དེ་རྒྱ་དམག་སྤྱི་ཀ་ར་དེ་མོ་དེ་གཟུགས་ཉམས་འདྲ་མོ་ཆེ་ནས་གདུག་རྩུབ་ཡང་ཚ་ནས། ད་ཚུལ་མིན་གྱི་སྦྱོར་བ་སྣ་ཚོགས་རྩོམ་ནས་དེ་མོ་རེད་ལ། ད་ཟོན་གྱི་ན་ཨ་ཕ་ཨ་ལོ་ཁོང་ར་གན་གྱི་ན་ར་གྲངས་ཉུང་མི་རིགས་ནི་སྟབས་ཀྱི་འདི་ད་ཅིག་བརྙས་བཅོས་ལ་སོགས་འདི་མོ་ཡང་མ་ཁུར་ཟེར་རུང་ཁུར་ཡོད་ནི་རེད་མོ། དེ་ཤེས་བསྡུར་རེ་སོང་ན། ད་གུང་ཁྲན་ཏང་གི་འགོ་ཁྲིད་འདི་རྣམ་པ་ཚོ་ར་ད་གནམ་ས་ལྟ་བུའི་ཁྱད་པར་ཡོད་གི་ཟེར། ད་རོགས་བར་དུ་ཟེར་ནས་ལོ་ངོ་མང་བོ་བར་ལོ་ངོ་མང་བོ་ཟིག་གི་རིང་ང་ད་ཟོན་གྱི་ན་གུང་ཁྲན་ཏང་གི་བྱ་བ་ལས་ནས་འགྲོགས་པའི་བསྡད་ནོའི་ནང་ནས་བལྟས་ནས་སོང་ན་ར་ད་ཁ་ཙམ་ཚིག་ཙམ་མ་ཡིན་པ་ད་ལྷད་མེད་པའི་ཏང་ཡིན་ནོ་ད་ཡིད་ཆེས་ད། ཨོ་ད་དེ་ལྟར་པེ་ཅིན་ནས་ཞག་མ་20་ལྷག་ཙམ་ཟིག་བསྡད་བཏང་ཟིན། དེའི་རིང་བོ་དེ་དག་དེ་དགོན་པ་ཡོད་ནོ་རིགས་ཀ་ར། ད་གནས་ཁྱད་པར་ཅན་རིགས་ཀ་ཧ་ནས་མཇལ་སྐོར་ཟིག་ཡིད་ཚིམ་པ་ཟིག་ཡེད་ཐུབ་སོང་ང་། ཁ་སང་སྔན་ཆད་གོ་མིན་ཏང་གི་ཅང་ཅེ་ཧྲི་གི་སྒོར་མོ་ཟིག་བྱིན་ནས་ད་ལས་ནི་པེ་ཅིན་ན་ལྟ་སྐོར་ར་མངགས་རིས་ཐ་ཚོ་ད་1933་གི་ལོ་དེ་མོ་ཟིག་ཡིན་ན་དེ་དག་དེ་པེ་ཅིན་ན་ཡོང་མྱོང་ནི་རེད་མོ་ར། ད་གོང་མ་གི་ཕོ་བྲང་རྙིང་བ་ཙམ་ཟིག་མ་གཏོགས་ཟོན་གྱི་ན་གཞན་པ་མང་ཟིག་ད་ལྟ་སྐོར་རེ་བཅོ་ར་མཇལ་སྐོར་རེ་བཅོ་གི་གོ་སྐབས་དེ་དག་དེ་མ་བྱུང་། བྲེལ་བ་ཆེན་པོའི་ངང་ནས་ཕྱིར་ར་བུད་སོང་བ་ཟིག་ནས། ད་སྐབས་དེ་དག་དེ་དོན་དག་གི་ནས་ཟོན་གྱི་ན་ད་ཀན་ལྷོ་འདི་ར་མཚོ་སྔོན་ན་རྒྱ་འགྲོ་གི་ཉེན་ཁ་ཡོད་ནི་དུས་སྐབས་དེ་མོ་ཟིག་འདི་ར་ལོ་ཙཱ་གི་ནས་ཟིག་ཟིག་ཅིག་ཚ་བར་སེ་ཡིན་ནི་སྐབས་གི་ད་དེ་ཟོན་གྱི་ན་ད་ལྟ་བུ་ཟིག་ཞི་བ་ཟིག་མ་ད་ཚང་གི་སྐབས་དེ་དག་འདི། ད་སེམས་པ་ཡང་ལྷོད་ལ་བབས་ནས་བག་ཕེབས་པའི་ངང་ནས། ད་བཟོ་གྱི་ན་མཇལ་སྐོར་ར་ཁམས་སངས་ཟིག་སྐབས་འདི་དག་འདི་བཟོ་གྱི་ན་ད་བསྙེན་བཀུར་ཚོགས་པ་གི་ད་བློ་མཐུན་འདི་ག་ར་ལྷན་འཛོམས་ཡོང་བའི་ཆུང་ནི་གྲོགས་པོ་མང་ཟིག་ངོ་ཤེས་སོང་ནི་མི་ཚད། ད་སྲིད་ཉིད་གཞོན་ལ་སོགས་པ་ད་འབྲེལ་ཡོད་ཀྱི་སྡེ་ཁག་རིགས་ཀྱི་བཀོད་སྒྲིག་ཡང་གྱ་ནོམ་པ་ཟིག་ཡིན། དེ་ལ་བརྟེན་ནས་པེ་ཅིང་གི་གནས་མཆོག་ཐམས་ཅད་ལ་མཇལ་རྒྱུ་གི་སྐལ་བ་ཐོབ་ཡོད་ད་ལས་བྱུང་ནི། ད་ལུས་ཟུངས་བདེ་བ་ར་ཡིད་སེམས་དགའ་བ་དཔག་ཏུ་མེད་པ་སྐྱེས་ནས། དེ་མོ་གི་གནས་ཚུལ་བྱུང་བཏང་། ད་སྐབས་དེ་དག་དེ་ཀྲུང་དབྱང་གི་བཟོ་གྱི་ན་ཧྲིན་ཅིན་ཧྲུའུ་ཐོན་ཀྲང་བསྐོས་ནས་བསྡད་བཏང་བྱུང་ནི་འཚམས་ཞུ་ཚོགས་པ་ཟིག་རྩ་འཛུགས་ཡེད་ནས་ནི། ད་ཐོན་ཀྲང་གཞོན་པ་གཉིས་གི་མྱིང་ང་བཟོ་གྱི་ན་མ་ཡི་ཧེ་བཟོ་ཟེར་གྱི་ནི་འདྲ། ད་ཧྲ་ཆེན་ལི་ཟེར་ག་འདྲ་མ་ད་དེ་མོ་གི་ཚོགས་པ་ཟིག་གི་ནས་བཙུགས་ད་ལས་བྱུང་ནི། ད་ཁི་ཆོས་བཟོ་གྱི་ན་ལག་སྐྱེས་གཏང་རག་སོགས་ཉེར་སྤྱོད་མང་བོ་གྲ་སྒྲིག་ཡེད་ནས་ད་ལས་བྱུང་ནི། ཞར་ཁོ་རེ་བྱུང་ནི་ཡར་བོད་ཁུལ་མ་འཚམས་འདྲི་འགྱོ་རྒྱུ་གི་ཡང་ཚོགས་པ་དེ་མོ་ཟིག་ཀྲུང་དབྱང་གི་བཀོད་སྒྲིག་ཡེད་གི་ཡོད་གི་ཟེར་ནོ་ད། ཨོ་ད་དེ་མོ་ཟིག་གི་བཀྲ་ཤིས་བདེ་ལེགས་འཇོག་ཨོ་ལགས་སོ། ད་ཨ་ཕ་ལུ། ད་གཏམ་རྒྱུད་མུ་མཐུད་དུ་མ་ར་ཙིག་ཟིག་བཤད་རྒྱུ་ཡིན། ད་མདང་དགོང་གི་ཁ་འཕྲོ་དེ་ཡིན་གྱི་ན། ད་བོད་ཀྱི་འཚམས་འདྲི་ཚོགས་པ་མྱི་45་དེ་མོ་ཟིག་མ་ར་པེ་ཅིན་ན་སོང་ནོ་གི་གནས་ཚུལ་དེ་དག་དེ། ད་མདང་དགོང་བཤད་སྟངས་ཁོ་ཡིན་པ་དེ་དང་ན་ད་དེ་དགོང་ཞར་ཁོ་རེ་ནི། ད་ཀྲུང་དབྱང་གི་ཧྲིན་ཅི་རུའུ་ཟེར་ནས་དེ་མོ་ཐོན་གྲངས་ཟིག་བསྐོས་ནས་བཞག་བཏང་བྱུང་བ་ན་དེའི་ང་ཡོག་ན་ད། ད་བོད་ལ་ཡར་ཡོང་དགོས་ནོ་འཚམས་འདྲི་ཚོགས་པ་ཟིག་རྩ་འཛུགས་ནས་ད་ལས་བྱུང་བ་ན་ད། ད་ཐོན་གྲངས་གཞོན་པ་སུ་རེད་ཟེར་ན། མ་ཡི་ཧེ་ཟེར་ནི་ཟིག་དེ་ར་འོར་གི་ཧྲ་ཆེན་ལི་ཟེར་ནི་ཟིག་ད་འདི་མོ་ཟིག་ག་ནི་འགོ་ཁྲིད་ཆ་གཅིག་ད་ཁི་ཟིག་ཡིན་རྒྱུ་ན་ལག་སྐྱེས་ཡང་མང་ཟིག་ར། ད་གཏང་རག་ལ་སོགས་པ་ཟེར་གྱི་རེད། དེ་མོ་གྲ་སྒྲིག་ཡིན་ནི་ད་ལས་བྱུང་བ་ནི་ད། ད་ཞིག་ཨ་ཕ་ཨ་ལོ་ལ་སོགས་པ་མ་ར་སོང་ནོ། དེ་དག་དེ་འགྲོགས་ཡིན་ནི་ཕྱིར་འཁོར་རེ་བྱུང་བ་ད། ད་བཟུང་གྱི་ན་དངོས་པོ་ལ་སོགས་པ་ཡང་མང་ཟིག་ཁྱེར་རེ་བྱུང་བ་ནི། ད་འཚམས་འདྲི་ཚོགས་པ་འདི་མོ་ཟིག་ཡར་བོད་ལ་ལམ་ཆས་ཟིག་ཟེར། ད་ཨ་ཕ་ཨ་ལོ་ལ་སོགས་པ་དེ་དག་དེ་ཡིན་གྱི་ན་མི་རིགས་སོ་སོ་ར་རང་ཉིད་ཀྱི་གོམས་གཤིས་ཀྱི་ཁྱད་ཆོས་ཀྱི་ཆ་ནས་བསམ་འཆར་དང་རེ་སྨོན་ཞུས་ད་ལས་ནི་བོད་ལ་འདི་དང་འདི་ལྟ་བུའི་ནང་ཁུལ་གྱི་འབྱོར་བཞག་ར་ད་ཕྱག་ལེན་ཟིག་དགོས་པ། ད་མི་རིགས་ཀྱི་ཡང་སྤྱོད་སྟངས་ཟིག་དགོས་ནས་ན་གོམས་གཤིས་འདི་མི་འདྲ་ས་མང་ཟིག་ཡོད་གི་མོ། དེ་དང་ན་ད་དེ་ཐམས་ཅད་པོ་ཡང་ཡར་ཁུ་ཟུར་ཀ་ཅིག་མཚམས་སྦྱོར་ལྟ་བུ་ཡེ་ད་ལས་བྱུང་ན། དེ་ནས་ཅང་མ་འགོར་ར་དེ་ད་ལས་ད་མར་སོང་ནོ་གི་འཚམས་འདྲི་ཚོགས་པ་ར། ད་ཀྲུང་དབྱང་སྲིད་གཞུང་གི་བཏང་ནོ་གི་ནུབ་བྱང་གི་འཚམས་འདྲི་ཚོགས་པ་འདི་གཉིས་ཀ་ལྷན་ཅིག་ཏུ་ད་པེ་ཅིན་ནས་ལམ་ཆས་ནས་ནི་ལན་ཇོ་ཐོན་བཏང་ཟིག་དེ་ནས་ད་བཟུང་གྱི་ན་ཧྥན་མིང་ཟེར་གོ་ནོ་ར། མ་ཧུང་པིན་ཟེར་གོ་ནོ་ར། ཨ་ཕ་ཨ་ལོ་ར་ཁི་ཚོ་གསུམ་པོ་ཡིན་ཀྱང་ཐུན་མོང་དུ་ཁོ་ཚོ་ལ། ད་ཨ་ཕ་ཨ་ལོ་ལ་སོགས་པ་འདི་ཚོ་གསུམ་པོས་ད་ཁི་ཚོ་འདི་ན་སྣེ་ལེན་བཅོ་ར་གསོལ་སྟོན་སྒྲིག་རྒྱུ་གི་འགན་ཁུར་ཡོད་གི། ད་ལན་ཀྲིག་ཐོན་བཏང་ན་ད་ཀན་སུའུ་ཞིང་ཆེན་གི་ས་གནས་ཐོན་བཏང་ནི་རེད་མོ། ད་དོག་ད་ལག་ལེན་ན་ལྟར་རེ་བྱུང་ན་ད་ཧྥན་མིང་ཟེར་གོ་ནོ་ད་དོག་དེ་ཡིན་གྱི་ན་ད་ཨ་ཕ་ཨ་ལོ་ཆི་ཟིག་གི་ཟེར་ན། ཧྲིན་ཅི་རུའུ་ཟེར་གོ་ནོ་འདི་དོག་འདི་ཙི་གེ་ཟིག་དགུང་ལོ་མཐོ་གི་ཟེར། ད་འདི་ལྷོ་ཕྱོགས་གི་མྱི་རེད་ཟེར། འདི་ཀན་སུའུ་གི་ལྷོ་ཕྱོགས་གི་ད་ལྟའི་བཟུང་གྱི་ན་ཀན་ལྷོ་ཁུལ་རྫོགས་འདི་ད་ཕེབས་རྒྱུ་ཙི་གེ་ཟིག་དཀའ་ཁག་ཡོད་ཀྱི་རེད། ས་ཆ་མཐོ་སོ་སོང་ན་ད་ཁི་ཆོའི་འགོ་བ་ཧྲིན་ཅི་རུའུ་ཟེར་གོ་ནོ་འདི་དོག་འདིར་མར་ནས་ཀྲུང་དབྱང་གི་བཀོད་སྒྲིག་ཡོང་ནོ་གི་ནུབ་བྱང་གི་འཚམས་འདྲི་ཚོགས་པ་གི་འགོ་གཙོ་ར། དེ་འཕྲོ་ད་ཀན་ལྷོ་གི་ས་ཆ་འདི་སོང་ན་ས་ཆའང་ཙི་གེ་མཐོ་ནོའི་སྟབས་ཀྱིས་ད་འདི་ཙི་གེ་ཟིག་དཀའ་ལས་ཡོད་ཀྱི་རེད་ཟེར་ནས། དེ་དང་ན་ད་ཨ་ཕ་ཨ་ལོ་ཁྱོད། ཐོན་ཀྲང་གཞོན་པ་མ་ཡི་ཧེ་ར་མཉམ་དུ་ཧེ་བའི་ད་ལི་ནི། ད་འདི་ཚོ་རོགས་རམ་ཟིག་ཨ་ཙ་ཟིག་གོ་ག་ཟིག་དེ་འཕྲོ་ད་ཧོང་ཞང་ཟེར་གོ་ནོ། འཇམ་དབྱངས་ནག་རིས་ར། ད་ཞིག་འཇམ་དབྱངས་ནག་རིས་དེ་ད་ལྟ་གང་ན་ཡོད་གི་ཟིག་མང་ཚོགས་ར་འབྲེལ་བ་ཆི་མོ་ཟིག་རེད་ཟིག་གལ་ཏེ་ཀྲུང་དབྱང་འཚམས་གཟིགས་ཚོགས་པ་ཐོན་བཏང་ན། དེ་ཙི་གེ་ཟིག་ཅིག་མ་དགའ་བའི་རྣམ་འགྱུར་དྲ་འདི་མོ་ཡེ་ནས་སུ་མ་ཡིན་ན་དེ་ཙི་གེ་ཟིག་མི་འགྲིག་གི་ཟིག་ཁོས་དེ་བསམ་གི། དེ་དག་ན་ད་ཁྱོད་རང་ཡར་ར་མ་སོང་ན། ཁྱེད་སོང་ཡིན་ན་སྔུན་ནས་ཙི་གེ་ཟིག་ཅིག་བཟོ་རྒྱུ་ན་ད་འཛིན་སྲིད་འདྲ་མ་ཟིག་མ་ཡིན་ན། མང་ཚོགས་དེ་དག་བསྟན་རྒྱུ་ན་ཁ་ལེན་རྒྱུ་ན་ཤེས་རྒྱུ་མ་རེད་ཟེར། མང་ཚོགས་ཀྱི་རྣམ་འགྱུར་ཡག་པ་ཟིག་སྟོན་དགོས་མོ། ཀྲུང་དབྱང་ནས་ཡོང་ནོ་གི་འཚམས་འདྲི་ཚོགས་པ་རེད། དེ་ན་ད་ཨ་ཕ་ལོ་ཁྱོད་ང་ན་སོང་ཁྱེད་འོང་ན་གྲ་སྒྲིག་ཟིག་ཡིན་ནས་ཁྱེད་འོང་ན་བྱ་བ་འདི་དག་འདི་ལེགས་འགྲུབ་ཡོང་གི་འཇུག་རྒྱུ་གི་འགན་ཁུར་ཁྱོད་ཡོད་གི་ཟེར། ད་ཚང་གི་བྱ་བ་འདི་དག་འདི་ད་བཟོ་རྒྱུ་ནུབ་བྱང་གི་མང་ཚོགས་ཀྱི་བདེ་སྡུག་ར་འབྲེལ་བ་ཆེན་པོ་ཡོད་ནོ་སྟབས་ཀྱིས། འདི་ཞིག་གི་ཡག་པ་རྒྱ་ནག་ཟིག་ཡོང་རྒྱུ་འདི་ད་ཧ་ཅང་གི་གལ་ཆེན་ཡིན་ཟིག་ངོ་མ་ཅན་གི་ད་ཁྱོད་འདི་ཚོ་ར་མཉམ་དུ་སོང་ཁྱེད་འོང་ན། ད་བྱ་བ་འདི་ཡག་པ་ཟིག་བྱུང་དགོས་ཟེར་ནས་ཁྱེད་འོང་ན། ད་ལན་ཀྲིག་གི་དཔོན་པོ་གི་ཟེར་གྱི། འདི་མོ་བཀའ་ནན་མོ་ཟིག་བབས་བཏང་ཟིག་དེ་དང་ན་ཨ་ཕ་ལོ་ཁིར་གི་ར་ད། ད་ཞིག་བཟོ་ཉིན་ན་བཀའ་འདི་སྤྱི་བོ་བླངས་ཡ་ད་ལེན། ཐོན་ཀྲང་གཞོན་པ་མ་ཡི་ཧེ་ར། དེ་ཧན་ཆི་ན་ད་སྡེ་ཁུལ་ཚོགས་པ་ཟེར་ནས་ད་ལྟ་འོན་ཏེ་དེ་ད་ཚོ་སྡེ་ཁུལ་དྲ་འཁྲབ་སྟོན་དུ་མོ་ཡི་སོང་ན་ཉོན་འདི་ཐུག་ནི་རེད། དེ་མི་ད་ཟིན་ཅིག་ད་དེ་རིང་ད་ནག་གི་ད་ཡི་སྐད་ཁྲིད་མེད་གི་མོ། ད་འདི་ཚོགས་འདུ་ཟིག་ར་ཅིག་ཤོག་ཟེར་ན་ར་ཡོང་རྒྱུ་དཀའ་ནི་རེད། ད་ག་ན་བཟོ་ཉིན་ན་ད་སྡེ་ཁུལ་ཟིག་ད་འཁྲབ་སྟོན་ཟིག་ཡོད་པ་ཟིག་ཡོད་གི་ཟེར་ན་བ་གི་ཡང་ཉིན་གོ་མང་བོ་ཅིག་ཟིག་ད་རང་ཞིག་འདི་ནས་འོང་ནི་སྟབས་ཀྱིས་འཚམས་འདྲི་ཚོགས་པ་འདི་ཨ་ཡོ་སྡེ་ཁུལ་ཚོགས་པ་ཟིག་ཉིན་གོ་བརྒྱ་ཕྲག་ལོངས་ནི་དེ་མོ་ཟིག་ཁྱི་ལོག་གི། འོ་ད་དེ་ཚོ་ར་མཉམ་དུ་ད་ཀན་ལྷོ་སོང་། དེ་ནས་ད་ཡུལ་ཁམས་སོ་སོ་ད་འཚམས་འདྲི་དང་འབྲེལ་ལས་རྒྱལ་ད་ལན་ད་འཁྲབ་སྟོན་ཡང་མང་ཟིག་སྤེལ་ལ་ཟེར། དེའི་སྐབས་དེ་དག་དེ་ཨ་ཕ་ཨ་ལོ་གིས་ཡིན་གྱི་ན་ཀྲུང་དབྱང་གི་འཚམས་ཞུ་ཚོགས་པ་འདི་དག་འདི་ཕེབས་རོགས་ཡིན་ནི་ད་ལས་བྱུང་ནི་སྔ་རྟིང་དུ་དང་པོ་བླ་བྲང་སོང་བ་ཟེར། དེ་ནས་ད་ཅོ་ནེ་ར་བ་ཙེ་སོགས་ད་རྫོང་ཁག་མང་ང་འདི་མོ་མི་ཉུང་བ་ཟིག་ཡང་ཕེབས་ནི་རེད་ཟེར། ས་གནས་དེ་རིགས་ཀྱི་མང་ཚོགས་ཀྱིས་པེ་ཅིན་ནས་འཚམས་འདྲི་ཡོང་ནོ་གི། འདི་དག་འདི་བཟོ་གྱི་ན་དངོས་སུ་མྱིག་གིས་རིག་ནི་ཟིག་ར། ད་ཡན་ཆད་འདི་མོ་ཟིག་རིག་མ་མྱོང་ཟིག་པས། ད་ངོ་མ་ཅན་གི་བཟོ་གྱི་ན་མ་ཆི་སང་ལ་སོགས་པ་གི་ད་གོ་མིན་ཏང་གི་བཙན་འཛུལ་གི་མངའ་འོག་ནས་མནར་གཅོད་མྱངས་བསྡད་ནོ་མ་གཏོགས་འདི་མོ་འཚམས་འདྲི་ཚོགས་པ་ཟིག་བ་གི་བཟོ་གྱི་ན་རྣ་གིས་གོ་ར་མ་མྱོང་ནོ་གནས་ཚུལ་རེད། ད་ང་ཡན་ཆད་མྱིག་གིས་རིག་རྒྱུ་ཧར་ཞོག་དང་རྣ་གིས་གོ་ཡང་མ་མྱོང་ནི་འདི་མོ་གནས་ཚུལ་ཟིག་ཉམས་སུ་མྱོང་ན་ངོ་མ་ཅན་གི་མང་ཚོགས་དགའ་བོ་གི་ཟེར། ཡང་དགའ་བ་འབུམ་གིས་བསུ་གི་ཟེར་ན། དེའི་དོན་དེ་དག་དེ་ཆི་ཟིག་གོ་རེད་ཟེར་ན། ཨ་ཕ་ཨ་ལོ་གི་སྔུན་ནས་བུ་ལས། ད་ཤོག་ཚན་སོ་སོ་གི་ཁུར་གི་མངའ་ཁོངས་གི་འགོ་བ་མང་བོ་ར། ད་དཔོན་པོ་ར་ཀ་བཟོ་གྱི་ན་བརྡ་རྒྱབ་བཞག་བཏང་བྱུང་ན། ད་འཚམས་འདྲི་ཡི་གེ་འདི་མོ་ཟིག་སླེབས་གི་ཡོད་གི་ཟེར་ན། འདི་དག་འདི་ན་ད་ལེ་བར་མང་བོའི་བར་དུ་ད་ལྟ་ཐོག་ར་འདི་མོ་ནས་ཇི་སྲིད་ཡིན་ནས་ད་ལས་བྱུང་ནས་བོད་ཀྱི་ལམ་ལུགས་ཡིན་གྱི་ན་ད་ཟེ་བླ་མ་ཚོ་ཇི་སྲིད་ཡིན་ཅོ་གང་དེའི་ལམ་ལུགས་དེ་ལྟར་ད་བཟོ་གྱི་ན། མང་བོ་གི་ད་ཅིག་སྲིད་མ་ར་དེ་མོ་དག་ཞིག་རྒྱ་ཆེན་པོ་ཡེད་དགོས་ཟེར་ནས་དེ་ཟེར་ནོ་ལྟར། ད་ས་ཆ་སོ་སོའི་འགོ་བ་ར་ཤོག་ཚན་སོ་སོའི་དཔོན་པོ། དེ་ནས་བླ་བྲང་སང་གི་ཡིན་གྱི་ན་ད་སྐུ་ངོ་མི་དྲག་ཡོངས་སུ་རྫོགས་པ་མང་ཟིག་ད་རྟ་ཐོག་ནས་ཡོང་བའི་ཆུང་ད་སྐྱེ་བོ་ར། འཛིན་གྱི་སྐྱ་སེར། ད་དགེ་འདུན་པ་ཡིན་གྱི་ན་འདུས་པ་རྒྱ་མཚོ་བཞིན་དུ་འཁྲིགས་ད་ནས་ཆུང་ནི། ད་བསུ་མ་ཡིན་གྱི་ན་རྒྱ་ཆེན་པོ་ཡིན་ནས་ཆུང་ནི་ད། ད་ཚང་མ་བ་གི་ཉམས་དགའ་བ། ད་འདི་མོ་ཟིག་གི་གནས་སུ་གྱུར་ཡོད་གི་ཟེར་ནས། དེ་ནས་ཆུང་ནི། ད་འཚམས་འདྲི་འདི་དག་འདི་ཡ་ར་ཡོང་། དེ་ནི་ཟིག་ར་ཟེར་གྱི། ཧྲུའུ་ཅི་ཀྲང་ཏི་ཧྲིན་ཟེར་གོ་ནོ་ར། ཀྲུའུ་ཞི་ཏེན་པོ་ཧྲན་འདི་གཉིས་ཀ་ཡིན་གྱི་ན་ར་ཀྲུང་དབྱང་འཚམས་ཞུ་ཚོགས་པ་དང་བཅས་པའི་མི་གྲངས་བརྒྱ་ཕྲག 130ལོངས་ནས་ཧ་ར་ས་དེ་མོ་ཟིག་གི། ད་འདི་དག་འདི་ཡིན་གྱི་ན་མདུན་ཅོག་18ཀྱི་སྟེང་ང་ཤོང་ནོ་ཡི་ད་ལས་ཆུང་བ་ནི་ད། ད་གསོལ་སྟོན་གྱ་ནོམ་པ་ཡང་དྲངས་ཨ་ཟེར། བློ་མཐུན་མ་ཡི་ཧེ་གི་ཡིན་གྱི་ན་ར་ཆི་ཟིག་གི་ཟེར་ན། ད་རུང་བློ་མཐུན་ཧུང་ཀྲིན་ཆིན་གི་ད་བཟོ་གྱི་ན་དཀའ་ཁག་མྱངས་ངེ་ད་ལས་ནི། དཀའ་བ་ཁྱད་དུ་བསད་ལས་ད་ལས་ནི་ཀྲུང་དབྱང་འཚམས་འདྲི་ཚོགས་པ་འདི་དག་འདི། རོགས་རམ་བསམ་གྱིས་མི་ཁྱབ་པ་གནང་དོན་འདི་དག་འདི། བལྟས་ནས་ཆུང་ནི་འགན་ཁུར་ཡང་མི་ཉུང་བ་ཟིག་འགྲུབ་སོང་བ་ཟིག་ད་ཚང་ཡིན་གྱི་ན་འདི་ན་ཡོད་ནོ་གི་བློ་མཐུན་རེ་རེ་བཞིན་གི་ཁོང་ལ་བདུད་རྩི་རེ་དྲངས་ན་འགྲིག་གི་པ་ཟེར་ནས་ཆུང་ནི། ད་འདི་འཚམས་འདྲི་ཚོགས་པ་དེ་ད་ཀན་ལྷོ་ཕྱོགས་དེ་འཚམས་འདྲི་ཡེད་བཏང་ནི་ཕྱིར་ར་ལན་གྲུ་ག་ཐོན་ནོ་སྐབས་འདི་མོ་ཟིག་ད་ཡིན་དགོས་ནི་རེད་གོ། ད་གོང་ནས་བཤད་གོ་ནོ་འདི། དེ་བཏང་ན་ད་བཟོ་གྱི་ན་ཨ་ཆོ་ཚང་མས་ད་ཧུང་ཀྲིན་ཆིན་གི་ཟེར། ཧུང་ཀྲིན་ཆིན་ཟེར་ན་ཨ་ཕ་ཨ་ལོ་རེད་མོ། ད་ཧུང་ཀྲིན་ཆིན་གི་རོགས་རམ་མ་བརྟེན་ནས་ད་ལས་ན་ཁུར་གི་བ་གི་སྡུག་མཐོང་ནོ་གི་འབྲས་བུ་གི། ད་ནུབ་བྱང་གི་ས་ཆ་འདི་སོང་ཡིན་ན་ཀན་ལྷོ་ནས་བྱ་བ་ཡག་པ་འགྲུབ་སོང་ནི་འདི་ད་ཁུར་ག་ཚང་མས་ཆང་ཟིག་དྲངས་ན་འགྲིག་ག་ཟེར་ནས་ཆུང་ནི་དེ་མོ་ཟིག་བཤད་ལས་ན་མྱི་རེ་གི་ཆང་ཕོར་བ་གང་རེ་འདྲེན་དགོས་ཟེར་ནས་ཆུང་ནི་ད་ཁི་ཆོས་དེ་མོ་བཤད་བཏང་ཐལ་ཟེར་ནས། དེ་ཟེར་ནི་ཟིག་ར་མགྲོན་པོ་ཐམས་ཅད་པོ་གི་ནས་ཁུར་ཚོ་བྱ་བ་ཡོངས་སུ་རྫོགས་པ་འགྲུབ་ཡིན་ན་སྐབས་འདི་ཞིག་གི་བཟོ་གྱི་ན་དགའ་དགའ་སྤྲོ་སྤྲོ་ཡིན་ནོ་སྟབས་གི། ཨོ་ཚང་མས་འགྲིག་གི་འགྲིག་གི་ཟེར་ནས་ཆུང་ད་རེ་རེ་བཞིན་དུ་ད་ཨ་ཕ་ཨ་ལོ་ཆང་ཀའུ་གང་རེ་གང་རེ་དྲངས་བཏང་ཟིག་དེ་བཏང་ན་ད་ཨ་ཕ་ཨ་ལོ་ཡིན་གྱི་ན། ད་རེ་རེ་གི་ད་ཁུར་གི་བཟོ་གྱི་ན་དང་བླངས་ཡི་ད་ནས་ཆུང་གཅིག་གི་ཆང་འཐུང་ལྟ་བུ་དེ་མོ་ཡིན་ནི་མ་རེད། ད་བ་གི་བཟོ་གྱི་ན་འཐུང་ནི་མ་རེད་མོ་ར། ད་བ་གི་དེ་ཆོ་ངོ་མ་ཆོད་ལ་ཟེར་གོ་ནི་འདི་ཀྲུང་དབྱང་གི་འཚམས་འདྲི་ཚོགས་པ་ཟིག་རེད་པས། དེ་ན་བྱ་བ་འགྲུབ་སོང་བ་ནི་ཁུར་ག་གཟེངས་རྟགས་ཀྱི་ཆེད་དུ་འདི་ཤེས་ནི་ཆང་དྲངས་ཡོང་ན་ད་དྲངས་དྲངས་གཉིས་ཀ་འཐུང་བཏང་ཟིག་དེ་བཏང་ན་ད་གཞན་པ་རིགས་ཀྱི་གསོལ་ཕན་བྱས་སོང་ན་རྒྱ་མ་ལྔ་ད་ལོངས་ཤག་ཤག་རེད་ཟེར་ནས། ད་ཀའུ་རེ་རེ་དྲངས་ནོ་ཀའུ་གི་གྱངས་ཁ་དང་བཅས་པ་ཡི་སོང་ན་རྒྱ་མ་ལྔ་ལོངས་ནོ་ཁོ་ཐག་རེད་ཟེར་ནས། དེ་བཏང་ན་ཨ་ཕ་ལོ་བ་གི་བཟི་སྣང་ཙམ་ཟིག་ར་མེད་གི་ཟེར་ནས། འདི་སྐྱེས་བུ་དམ་པ་ཡིན་ནོ་གི་བཟོ་གྱི་ན་ད་རང་གཤིས་སུ་དགོ་ནས་ན་ད་ཆ་ཅེས་སུ་དགོ་ནས་ན་དེ་ལྟ་བུ་ཟིག་ཡིན་གི་ཡོད་ནི་ས་གོ་དེ་དོག་དེ་བ་གི་སྐྲག་སོང་ནས་གནས་ཚུལ་ཟིག་ཡིན་དགོ་གི་སྐབས་དེ། ཟེར་རྒྱུ་ཡང་མ་ཟད་དེ་ལས་ཆུང་ནི་ཁིར་ག་ཁིར་གི་གནས་དེ་དོག་དེ་ཟེར་རྒྱུ་ན་བདེ་མོ་ཡིན་ནི། ད་ཟེར་རྒྱུ་དེ་ཞག་ཡོང་ནས་ལོག་ཐུབ་སོང་བ་ཟེར་ནི། ཕྱིའི་ཉིན་ཁར་ཡིན་རྒྱུ་ན་ཀྲུང་གོ་ར་སུའུ་ལེན་གི་མཛའ་མཐུན་ད་ཞིག་རྟེན་འབྲེལ་ཞུ་བའི་གསོལ་སྟོན་ཟིག་ཡོད་གོ་གི། དེ་དོག་དེའི་སྟེང་ང་འགྱོ་དགོས་གི་ར། དེ་དུས་ཚོད་ལྟར་དེ་ཡང་འགྱོ་ཐུབ་སོང་ཟིག་དེ་ནི་ད་ཀྲང་ཏི་ཧྲིན་འདྲ་ད་ཟེར་རྒྱུ་ན་ཏིན་པོ་ཧྲན་ལ་སོགས་པ་བློ་མཐུན་མི་ཉུང་བ་ཟིག་གི་ད་ཁིར་ག་ཆང་གི་མ་ཟིག་ནང་དུ་དོག་འདི། ཡ་མཚར་རེ་ཆུང་ནི། ཁིར་ག་ཡོད་ཚོ་ཡོང་ཡིན་ཆུང་ནི། ཨ་མ་ཨ་མ་འདི་མོ་ཡ་མཚན་དེ་རིང་ད་ཁྱོད་ལངས་རྒྱུ་ཡོད་ནི་མ་རེད་འདོད་ལ། ཉི་མ་འགའ་ཤས་ཟིག་ད་ལངས་རྒྱུ་ཡོད་ནི་མ་རེད་འདོད་ལ་ར་ཟེར་ནི། ད་ཚང་མ་ཧ་ལས་སོང་ཆུང་ནི། ད་ཁྱེད་བ་གི་ཆང་མ་འཐུང་ཟིག་ཁྱེད་ད་འཐུང་ནོ་ད་ངོ་མ་བདུད་རྩི་དོག་ཡིན་དང་ས་གོ་ཟེར་ནི། ད་ཟེར་རྒྱུ་ན་ད་ཟེར་ནི་ཆུང་ནི་སེམས་ཅན་གི་ཡ་མཚན་པོ་བྱ་གི་ཟེར་ནི། དུས་དེ་ནས་བཟུང་སྟེ། ད་ཙིག་ཟིག་ཅིག་རྒྱ་ནག་རང་ནས་ར་ཡང་དཔོན་པོ་རིགས་ཀྱི་ཁ་བརྡ་གི་གནས་སུ་གྱུར་ཟིག་ཧུང་ཀྲིན་ཆིན་བློ་བཟང་ཚེ་དབང་ཟེར་གོ་ནོ་འདི་དོག་འདི་ཆང་རྒྱ་མ་ལྔ་རེ་འཐུང་ཐུབ་གི། ཆང་རྒྱ་མ་ལྔ་འཐུང་བཏང་ན་ད་བ་གི་བཟི་གོ་ནོ་གི་རྟགས་ཟིག་མེད་གི་ཟེར་ནས་ཆུང་ནི། དེ་མོ་ཟིག་བ་གི་ད་རྒྱལ་ཡོངས་གི་ས་ཆ་གང་ཡིན་སོ་སོ་བསྒྲགས་བཏང་ཟིག་ཟེར་ནས། ད་མདོ་འདི་ནས་བཤད་ན་རང་ཅག་བོད་མི་རིགས་འདི་དོག་འདི་ཡིན་ན་བློ་རྒྱ་ཡངས་ཤིང་མགྲོན་ལ་དགའ་བ་འདི་མོ་གི་མི་རིགས་ཟིག་ཡིན་ནོ་སྟབས་ཀྱི་ཆུང་བྱིས་པའི་དུས་ནས་བཟུང་སྟེ་ད་ཤ་ར་འདི་མོ་འདི་ཟོས་ནས་ད་ཟས་བཅུད་ཅན་ལྟ་བུ་འདི་མོ་ལ་གོམས་ཡོད་ནོ་སྟབས་ཀྱི་ད་ཐེངས་ཡིན་གྱི་ན་ར་ད་རྒྱ་མ་འགའ་རེ་འཐུང་བཏང་ནོ་འདི་དོག་འདི། ད་ཁི་རེ་ཅང་ཧ་ལས་ཀྱི་ར་ཡ་མཚན་གྱི་མེད་ཁི་ར་ར། ད་ཚང་མ་འདི་ཡ་མཚར་གོ་གི་ཟེར་ནས་ད་ཨ་ཕ་བློ་བཟང་ངས་གསུངས་ནོ་རེད་འདི། ད་འདི་ནས་འོར་གི་བཤད་རྒྱུ་ཟིག་ཨམ། ད་འདི་སྔོན་ན་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་དགུ་པ་རིན་པོ་ཆེ་འདི་སོང་ཡ་ར་ད་གོ་མིན་ཏང་གི་གསུང་སྐྱེལ་ལས་ནས་ཡ་ར་ལྷ་ས་འགྱོ་གི་ནོ་ལམ་དེ་ནས། ད་བ་སྤྱི་ནས་འགྲོ་སོང་ཡིན་ན་ད་སྡེ་བ་གཞུང་གི་ད་ཁུ་སང་ཡོང་གི་མ་གཞུག་ནས་ཅིག་ཡིན་གི་མེད་ཁ་ཟིག་དྲ། ད་གང་ལྟར་ཀྱང་གསུང་སྐྱེལ་ཡེད་གོ་ནོ་གི་གོ་མིན་ཏང་གི་དམག་ཡོང་ན་མི་ཆོག་ནོ་གི་བཀག་འགོག་དང་བཅས་པ་ཡིན་ནས་ཆུང་ད་ཁུ་སང་ད་དེ་ལ་ཐུག་མ་རང་ད་ལས་ཟེར་གྱི་ར། ད་བཟོ་རྒྱུ་ན་ད་ཡུས་ཧྲུའུ་ཁུལ་གི་དེ་རིང་ནི་ཀ་སྐྱེ་གི་གྲོང་རྡལ་གི་ས་གནས་ག་ན་ཡོད་ནོ་གི་ད་རྫ་སྐྱེ་གི་དགོན་པ་ནས་ད་སྐུ་མྱ་ངན་ལས་འདས་སོང་ནོ་ར། དེའི་རིམ་པ་དེ་དོག་དེ་ད་གོང་ནས་ཤེས་བཏང་ནི་རེད། དེ་ནས་ད་སྐུ་ཕྲེང་10་པ་རིན་པོ་ཆེ་ད་འུ་ཆོའི་ཉི་ཐོག་འདིའི་རྩ་བའི་བླ་མ། ད་འུ་ཆོས་ཤེས་ནོ་འདི་བ་སང་ཡིན་གྱི་ན། ད་བླ་ཁོ་རྡོ་རྗེ་འཆང་འཇིགས་མེད་འཕྲིན་ལས་རྒྱ་མཚོ་ཚང་གི་ཐུགས་ཐག་བཅད་ལས་ད་ལས་ན། ད་དགུང་ལོ་ཙིག་ཟིག་ངེས་ཅན་ཟིག་བུད་ནོའི་མཚན་དེ་ད་ཡ་ར་གདན་ས་ཁྱད་པར་ཅན། ད་སྐུ་གོང་མ་གི་གདན་ས་ད་གཙང་བཀྲ་ཤིས་ལྷུན་པོ་འདི་འཇོག་དགོས་གི་མོ། དེ་ལྟ་ན་ད་སྤྱི་ལོ་1951་པ་གི་ཟླ་བ་12་པ་གི་ཚེས་19་གི་ཉི་མ་འདི་དོག་འདས་ཟིན། ད་ཟི་ལིང་ན་བཞུགས་ནོ་འདི་དོག་འདི་ཡིན་གྱི་ན། ད་ཕྱིར་དབུས་གཙང་དག་པའི་ཞིང་ཁམས་མ་ཆིབས་ཁ་བསྒྱུར་རྒྱུ་ཡིན་ནི་ད་ཚོ། ད་ཨ་ཕ་བློ་ཡིན་གྱི་ན་ནུབ་བྱང་དམག་སྲིད་ཨུ་ཡོན་ལྷན་ཁང་གི་ཀྲུའུ་ཞི་གཞོན་པ། ད་ཞི་ཀྲུང་ཞུན་འདྲ། ད་གི་ཆུ། ད་ཀྲུའུ་ཞི་ཞི་ཅིན་ཕིང་གི་ཨ་ཕ། ཞི་ཀྲུང་ཞུན་སང་ར། དེ་ནས་ད་དེ་ར་མཉམ་དེ་ད་ཞི་ཨན་ནས་ཟི་ལིང་གི་བར་དུ་དོག་དེ་ད་ཀུན་གཟིགས་མཆོག་ཡ་ར་སྐྱེལ་མ་ཡེད་རྒྱུའི་ཆེད་དུ་ད་ཡོང་བས་ན། ལ་བར་ནས་ཀན་ཀུའུ་ཟེར་གྱི་སྒོ་ཁ་ཀན་ཀུའུ་ཟེར་ས་ཆ་ཟེར་ཆེ་འདི་ཡོང་ན་ཡོད་ནོ། ད་ཀན་སུའུ་ཀན་ཀུའུ་ཟེར་ནས་ཟེར་གོ་ནོ་དེ་དོག་དེ་རྒྱུད་ལས་ཡོང་གོ་རི་ཐ་ཚོ་ས་དེ་ན་ཆི་ཟིག་གོ་གི་ཟེར་ན། ཐེན་ཧྲི་ནས་ལས་ཡ་ར་ད་ལན་ཇུ་གི་བར་དྲ་འདི་ལྕགས་ལམ་ལས་གོ་ནོ་འདི་དོག་འདི་གཉིས་ཀི་བ་གི་ངེས་སུ་མཐོང་ཐ་ཟེར་ནས། དེ་ནས་ཟི་ལིང་ང་ཐོན་ནི་ཟིག་ར། ད་བཟོ་རྒྱུ་ན། ཨ་ཕ་ཨ་ལོ་ཁོང་གི་ཡིན་གྱི་ན་ཞི་ཀྲུང་ཞུན་གི་ད་སྒྲ་སྒྱུར་གི་ལོ་ཙཱ་བ་གི་འགན་ཁུར་ཁུར་ནི་ཡིན། ཞི་ཀྲུང་ཞུན་འདི་ད་གོང་ནས་ཞུས་བཏང་ད་ཀྲུའུ་ཞི་མཆོག་གི་ཡབ་ཆེན་འདི་དོག་འདིའི་ཁོ་ལོ་ཙཱ་བ་ཡ་ཨ་ཕ་ཨ་ལོ་ལོ་ཙཱ་བ་ལྟ་བུ་ནས་བྱུང་ནི་ད་འདི་བཤད་ན་བཟོ་རྒྱུ་ན་ད་མཚོ་སྔོན་ནས་བྱ་བ་སྒྲུབ་ནི་རེད། དེ་ནས་ད་འདི་ཙིག་ཟིག་གསལ་བཤད་ཙིག་ཡེད་ཀྱི་ཡོད་ནོ། ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་དགུ་པ་སང་ད་གོང་ནས་ཞུས་བཏང་ནོ་དེར་ད་རྒྱ་ནག་གི་ཡུལ་གྲུ་སོ་སོ་འདི་དོག་འདི་ཧེ་བའི་ཆུང་ནི་ད་ལོ་མང་པོ་བར་དུ་ད་གཟིགས་དགོས་ནོ་གི་དེ་མོ་གི་བཟོ་རྒྱུ་ན་ད་གནས་ཚུལ་བྱུང་བཏང་ནི་རེད། དེས་ན་ད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་འདི་དོག་འདི་ཡིན་གྱི་ན་ད་ཚང་ཡར་ཁོ་རེ་ཆུང་ནི་ད་ཕེབས་ཐུག་སོང་ནོ་འདི་དོག་འདི་ཡིན་གྱི་ན། སྤྱི་ལོ་1932་ ནས་52བ་གི་ཟླ་5བའི་ཚེས་23ད་བོད་ཞི་བའི་བཅིངས་འགྲོལ་ཡེ་བཏང་ནོ་རྫ་རེད་ཟེར་གི། བོད་ཞི་བའི་བཅིངས་འགྲོལ་ད་ད་བཤད་གོ་ནོ་51བ་གི། སྤྱི་ལོ་1951བ་གི་ཟླ་བ་5བ་གི་ཚེས་23གི་ཉི་མ་ད་བོད་ལྗོངས་ཞི་བའི་བཅིངས་འགྲོལ་ཡེ་བཏང་ནི་རེད། ཏང་གི་མི་རིགས་ར་ཆོས་ལུགས་སྲིད་ཇུས་ལ་བོད་ལྗོངས་བ་བཟོ་རྒྱུ་ན་རྒྱལ་ཁ་ཐོབ་ནོ་གི་ཟེར་ན་ར་མི་ཆོག་རྒྱུ་མེད་གི་པ། ད་འདི་མོ་ཟིག་གི་བཟོ་རྒྱུ་ན་འོ། དུས་སྐབས་ཟིག་ཐོན་གཏོང་ནོ་འདི་དག་འདི། ད་གོ་ཐོས་གོ་ནོ་ཐོས་ནོ་ཡིན་གྱི་ན་ཀུན་གཟིགས་10བ་ཆེན་པོ་འདི་དག་འདི་ཡིན་གྱི་ན། ད་ལོ་གཞུག་མོ་གི་ཟླ་6པའི་ཚེས་23མ་གཙང་བཀྲ་ཤིས་ལྷུན་པོ་གི་གདན་ས་ཞབས་སེན་བཀོད་བཏང་ནོ་ར། གཞིས་ཀ་རྩེ་ནས་སྐྱ་སེར་བཟོ་རྒྱུ་ན་རྒན་གཞོན་ཁྲི་ཕྲག་གྲངས་ལས་འདས་པ་དེ་མོ་ཟིག་གི་བཟོ་རྒྱུ་ན་འདུས་ཚོགས་གི་མདུན་བསུས་ནས་ད་ལས་བསུ་བ་རྒྱ་ཆེན་པོ་དང་བཅས་ཏེ། ད་བཀྲ་ཤིས་ལྷུན་པོ་གཙུག་ལག་ཁང་ར། ད་བཟོ་རྒྱུ་ན་འབངས་ཁྱིམ་གི་ཁང་ཐོག་སོ་སོ་ན། ད་སྐར་མ་ལྔ་ལྡན་གི་རྒྱལ་དར་བཟོ་བཙུགས། སྐྱེ་བོ་ལོ་ལོན་མི་ཉུང་བ་ཟིག་གི་བཟོ་རྒྱུ་ན་དགའ་ཡི་ད་ལས་ན་མྱིག་གི་ནང་གི་མྱིག་ཆུ་ཡོང་གི་ནོ་གི་གནས་སྐབས་དེ་མོ་ཟིག་ནས་ད་མི་རིགས་མཐུན་སྒྲིལ་ར་བོད་འབངས་ཡོངས་ང་ད་ལོ་ངོ་དུ་མའི་རིང་ང་པཎ་ཆེན་སྐུ་ཕྲེང་དགུ་བ་ཚང་གདན་ས་འབྱོར་མ་ཐུབ་ནོ་སྐབས་འདི་དག་འདི་ད་སྐུ་ཕྲེང་10བ་གི་སྤྲུལ་སྐུ་རིན་པོ་ཆེ་ད་གདན་ས་འབྱོར་སོང་ནོ་གི་གནས་ཚུལ་འདི་དག་འདི་གསལ་བཤད་ཀྱི་ཚུལ་དུ་ད་བཟོ་རྒྱུ་ན་མཆན་འགྲེལ་ལས་ནས་ནང་དེ་བཀོད་ལོ་ཡོད་གི། ཨོ་དེ་རེད། དེ་ནས་ད་ད་ཞིག་བཤད་གོ་ནོ་དེ་དག་འདི་ཀྲུང་དབྱང་ནས་ཡར་ཡོང་ནོ་གི་ནུབ་བྱང་གི་ད་འཚམས་འདྲི་ཚོགས་པ་ད་འདི་མོ་ཟིག་ཡོང་ནོ་གི་གནས་ཚུལ་དེ་དག་ད་གོང་ནས་ཞུས་བཏང་ནི། འདི་ནས་འོར་གི་ཞུ་དགོས་ནི་ཟིག་སྤྱི་ལོ་1952གི་དབྱར་ཁ་གི་དུས་ཚོད་ཟིག་ད་ནུབ་བྱང་དམག་སྲིད་ཨུ་ཡོན་ལྷན་ཁང་གི། ནུབ་བྱང་དམག་སྲིད་ཨུ་ཡོན་ལྷན་ཁང་ཟེར་ན་ཟིག་ད་རྒྱ་སྐད་གི་ཞི་པེ་ཅིན་ཆུས་ཟེར་གོ་ནོ་དེ་དག་དེ་ནས་ད་རྩ་འཛུགས་ཡེ་ད་ལས་བྱུང་ནི། ད་བོད་ཡིག་གི་ས་གནས་སོ་སོ་འཚམས་འདྲི་ཚོགས་པ་ཟིག་རྩ་འཛུགས་ཡེ་ནས་བྱུང་ནི། ད་འཚམས་འདྲི་འགྲོ་རྒྱུ་གི་ད་དེ་མོ་ཟིག་གི་འཆར་གཞི་ཟིག་བཀོད་བཏང་། དེའི་སྐབས་དེ་དག་དེ་ཨ་ཕ་ཨ་ལོ་ཁོང་ག་ཡིན་གྱི་ན་ད་ནུབ་བྱང་འཚམས་འདྲི་ཚོགས་པ་འདིའི་ད་ཐོན་ཀྲང་ཨ་ཕ་ཨ་ལོ་རེད་ཟེར་ནས། དེ་ནས་ད་ཀྲུའུ་ཞ་ཧྥུ་ཟེར་ནས་ཁྱེད་ནི་རྒྱ་ཟིག་གི་དེ་དག་དེ་ར་མ་ཧྥུ་ཁྲིན་ཟེར་ནི་ཟིག་འདི་གཉིས་ཀ་ད་སྤྱི་ཁྱབ་ཀྱི་ཐོན་ཀྲང་གཞོན་པ་བསྐོས་ཡོད་གི་ཟེར། དེའི་མངའ་ཁོངས་ན་ཁག་གཉིས་ཀྱི་སྐད་ད་ལས་ཁག་དང་པོའི་ཐོན་ཀྲང་ད་ཞུ་གི་རྒན་གཞོན་གྱི་འགན་འདི་དག་འདི་ཡིན་གྱི་ན་ཨ་ཕ་ཨ་ལོ་ར་ཀྲུའུ་ཞ་ཧྥུ་གཉིས་ཀྱིས་གཅིག་ལྕོགས་ཡེ་ནས་ཁུར་ནས་མི་ཚད། ད་བཟོ་ཉ་མ་ཕི་ཆིན་ཟེར་གོ་ནོ་འདི་དག་འདི་ར་ཡང་ཐོན་ཀྲང་གཞོན་པ་གི་འགན་བཞེས་ཟིག་ཟེར་ནས། དེ་ན་ད་ཨ་ཕ་ཨ་ལོ་ལ་སོགས་པ་གི་འགན་ཁུར་ནོ་འདི་དག་འདི་ཡིན་གྱི་ན་བླ་བྲང་ར་ཀླུ་ཆུ་རྫོང་ར་རྨ་ཆུ་རྫོང་དེ་ཧ་ར་ས་ར་རྫོང་ཁག་གསུམ་པོ་འདི་དག་འདི་ད་ཨ་ཕ་ཨ་ལོ་ར་ད་འདིའི་འགན་ཁུར་བྲལ་ཟེར་ནས། ཁག་གཉིས་པ་གི་ཐོན་ཀྲང་གི་འགན་དེ་སུས་ཁུར་ཡོད་གི་ཟེར་ན་མ་ཧྥུ་ཁྲིན་གི་གཅིག་ལྕོགས་གི་ཚུལ་དུ་ཁུར་ཡོད་གི་ཟེར་ནས། ཐོན་ཀྲང་གཞོན་པ་གི་འགན་དེ་རིན་ཆེན་ཟེར་ནི་ཟིག་གིས་ཁུར་ཡོད་ཟེར་ནས། དེ་ནས་ད་ཡང་ཧྥུ་ཤིན་པདྨ་དབང་ཕྱུག་ཟེར་གོ་ནོ་ཅོ་ནེ་དཔོན་པོ་འདི་དག་འདི་ཡང་དེ་གཞོན་པ་གི་འགན་བཞེས་ཡོད་གི་ཟེར། གཉིས་པ་མོ་ད་འདི་ཚོགས་པ་གཉིས་པ་མོ་འདི་དག་འདི་འགན་ཁུར་ཡིན་གྱི་ན། ད་ཅོ་ནེ་ར་བ་ཙེ་སོགས་ཀྱི་རྫོང་ཁག་སོ་སོ་འདི་འགྱོ་རྒྱུ་གི་འགན་ཁུར་དེ་རེད་ཟེར་ནས། དེ་ནས་ད་འཚམས་ཞུ་ཚོགས་པ་དེ་དག་དེ་རྩ་འཛུགས་ཡིན་ནོ་གི་གནས་ཚུལ་གི་དགོས་མཁོ་ལྟར་ར་ཟེར། སྐབས་དེ་དག་དེ་ཀན་ལྷོའི་ཡུལ་གྲུ་ན་གནད་དོན་རེ་ཡང་བྱུང་གི་ཐག་གོ་ཟེར་ནས། གནད་དོན་འགའ་རེ་ཟིག་གོ་གི། གནད་དོན་གཅིག་ཡིན་གྱི་ན། བློ་མཐུན་ཞི་གོ་ཁྲིན་གི་སྣེ་ཁྲིད་ནོ་གི་བཅིངས་འགྲོལ་དམག་གི་ཨ་མཆོག་དགོན་པ་གི་ཁོར་ཡུག་དྲ། ད་རྒྱ་གར་ཐང་ར་འདི་ནས་ས་རྒོད་སློག་བཏང་ཟིག་ཟེར་ནས། དེ་ན་ད་དགོན་པ་ར་འབངས་མི་སེར་གི་བར་ར་བཟོ་གྱི་ན་ད་འགལ་བ་འདྲ་མོ་བྱུང་བའི་ཆེ་བོ་ནི། ད་མཚོན་ཆ་ཐོགས་པའི་ཆེ་བོ་ནི། དམག་ཧྲག་རྒོད་ཚོ་བསྡུས་ནས་ནི་དམག་ཚོགས་ནི་འདྲ་རྒྱལ་བའི་ཟེར་གྱི་རེད་གོ། ད་དེ་ག་ཟིག་འཁྲུག་པ་རྒྱག་རྒྱུ་གི་འགལ་ཟླ་དེ་མོ་ཟིག་གི་གྱུར་བཏང་ཟིག་ཟེར། ད་བུ་གོང་དཔའ་ར་མདའ་གངས་ཅན་ཟེར་ནོ་གི་དེ་མོ་ཟིག་གི་བླ་མ་འབུལ་ཆེ་ནས་བྱུང་ནི་ད་དམག་འཁྲུག་གྲ་སྒྲིག་འདྲ་འདྲ་དེ་མོ་ཟིག་ཡེ་བཏང་ཟིག་དེ་དོག་བསྟན་གྱི་ན་དེའི་སྐབས་ཀྱི་དོན་དག་ཟིག་རེད། ད་འདི་རང་སྤྱིར་བཏང་ས་མི་འཇོག་ག་ཟེར། གཉིས་པ་ཡིན་གྱི་ན་ཨ་མཆོག་ནས་སྟག་ཚང་ལྷ་མོའི་བར་གཞུང་ལམ་ལས་གོ་ནོ་འདི་དོག་འདི། ལྟ་ན་ཕབ་བཏང་ཟིག་ར་ས་གནས་དེའི་མང་ཚོགས་ཀྱི་དེ་འཐད་པ་མ་ཡེ་ད་ལས་བྱུང་ནི། ད་ཤིས་ཙང་ར་བསམ་ས་གི་ཕྱོགས་ཁག་གཉིས་ཀྱི་དམག་རི་བའི་ད་ལས་ནས་བྱུང་། ད་དམག་ཚོགས་རྒྱལ་བའི་ཟེར་གྱི། དམག་ཚོགས་རྒྱལ་བའི་བྱུང་བཅིངས་འགྲོལ་དམག་ད་བཟོ་གྱི་ན་ཡང་འཐབ་འཁྲུག་རྒྱག་རྒྱུ་གི་གནས་ཚུལ་དེ་མོ་ཟིག་ཐུག་སོང་ཟིག་ཟེར། འདི་དོག་འདི་དོན་ཚན་གཉིས་པ་མོ་རེད། གསུམ་པ་མོ་ཡིན་གྱི་ན་མ་ལངས་ཟེར་ནས་ད་དེ་ཀ་བ་ཆོག་པ་ཡོད་ནི་རེད། ད་གོ་མིན་ཏང་གི་ལྷག་ལུས་ཟེར་གོ་ནི་རེད། དེ་འཕྲོ་ད་མ་པུ་ཧྥང་གི་ལྷག་རོ་ཟེར་ན་ར་འདྲ་གི། དེ་མོ་ཟིག་མ་ལངས་ཟེར་ནས་ཆོག་པ་ཟིག་མང་ཟིག་ད་དེ་སྐབས་དེ་སོང་གྱི་ན་ཀན་ལྷོའི་ས་ཆ་འདི་རུ་འདི་ད་ལུས་ཆབ་རོགས་བཟོ་ད་གར་ག་ནས་བ་གི་ཚིག་ཟིག་སྔ་མ་འདྲ་མོ་མ་གཏོགས་པ་དེ་དེ་མོ་ཞང་པོ་དེ་དོག་དེ་གོ་དགོས་ནི་རེད། ད་སོང་གྱི་ན། འདི་གནས་ཚུལ་མང་བོ་མི་ཤེས་ནས། ད་བཟུང་གྱི་ན་མ་ལངས་གི། ཇག་དམག་འདི་དག་འདི་ད་ཀླུ་ཆུ་ར་བསམ་སི་མཚོ་མྱང་ཟེར་གོ་ནོ། འདིའི་རྒྱུད་དེ་ད་བཟུང་གྱི་ན་སྤྱོད་ལམ་མ་རུང་བ་མང་ང་ཟིག་སྤེལ་ལེ་ད་བཏང་བྱུང་ནི། བོད་འབངས་རིགས་ཀ་བཟུང་གྱི་ན་ད་མགོ་སྐོར་བཏང་ཡིན་ན། ད་ཅིག་ཐེ་ཝན་ཚ་ཟིག་ན་ཨ་ཆོ་རོགས་རམ་པ་ཟིག་ར་འདི་མོ་ཟིག་ཡོང་ལ་ཡོང་ལ་ཁ་འདྲི་འདྲི་ད་དེ་རིགས་དེ་མོ་བཤད་ནི་ཟིག་གི་ཡོད། ད་དེ་ཟོ་ཡིན་ན་བསླུ་བྲིད་གི་ངོ་ནས་ད་བཟུང་གྱི་ན། ད་མང་ཚོགས་ལམ་ལོག་ཁྱི་གོ་ནོ་གི་ད་བ་སྤྱི་འདི་མོ་ཟིག་གཏོང་གི་ད་གོ་གི། དེ་ཡིན་དུས་ནི་ད་གོ་སྐབས་དེ་དོག་དེ་མཚོན་ན་བོད་ཡུལ་བཅིངས་འགྲོལ་ཡེ་ནས་ནི་ཡུན་རིང་མ་སོང་ཟིག་མོ། འབྲོག་མི་རིགས་ཀ་བཟུང་གྱི་ན་སློབ་གསོ་ཐོབ་མེད་གི་མོ། ད་དེ་ཆོ་ཁ་ཅིག་ནས་ར་ཡོང་ནི་ད་སྐྱེ་བོ་མི་ཉུང་བ་ཟིག་གི་བཟུང་གྱི་མིག་ལམ་ན་བཅིངས་འགྲོལ་དམག་དེ་དོག་འདི་སྔོན་གི་གོ་མིན་ཏང་ར་མ་ཆི་སང་ར་མ་ཟིག་ཡིན་གྱི་རེད་པ་འདོད་ལི་ད་ལི་ནི། ད་བཟུང་གྱི་ན་གུ་དོག་པའི་ད་མི་རིགས་ཀྱི་བསམ་པ་གི་འདུ་ཤེས་འདི་དོག་འདི་ད་མ་ལངས་ང་བལྟས་ནས་ད་ལས་ཆུང་ནི་ཡང་ལམ་ལོག་ག་བཏང་གོ་ནོ་ར་འདི་གཡོ་འཁྲུག་གི་འདི་མོ་གནས་ཚུལ་ཡོད། དེས་ན་ད་འདི་མོ་སྣ་ཚོགས་ཟིག་གི་དབང་གི་གནས་ཚུལ་ལ་ཛ་དྲག་ཆེ་ནོ་འདི་དོག་འདི། ད་ཨ་ཕ་ཨ་ལོ་ལ་སོགས་གི་འཚམས་འདྲི་ཚོགས་པ་འདི་ཡོང་ན་ཡིན་ད་མིན་ད་འདི་རིགས་གི་བཟུང་གྱི་ན། འགལ་ཟླ་འདི་སེལ་ལེ་ནི་ད་ལམ་ར་ན་རྒྱ་ལམ་ཁ་འདི་མོ་འདི་ཟ་རྒྱུ་འདི་ཨ་ཕ་ལོ་ཁུར་གི་མངའ་ཁོངས་ན་ཡོད་ནོ་བཟུང་གྱི་ན་བྱ་བ་ཡིན་ནོ་སྟབས་ཀི་འདི་འགན་ཁུར་ཁོང་རིགས་ཀ་ཡོད་གི་མོ། ད་འདི་དོག་འདི་ཁུར་སང་གི་བཟུང་གྱི་ན་ལག་འདེམས་ར་འདྲ་མི་ཡི་ག་མེད་གི་གནས་ཚུལ་ཐུག་ད་ནོ་གནས་ཚུལ་དེར། དེ་ན་ད་ཨ་ཕ་ལོ་ཁུར་སང་གི་གྱི་ན་ད་རུབ་གི་འགན་ཁུར་ལྗིད་མོ་འདི་མོ་ཟིག་ཁུར་ཡོད་གི། ད་བཟུང་གྱི་ན་འགན་ཁུར་ཧ་ཅང་གི་ལྗིད་ནི་མི་ཚད་གལ་ཆེན་ཡང་རེད་ཟེར། དེའི་སྟེང་དེ་ནས་གཟབ་གཟབ་ར་ནན་ནན་གི་སྒོ་ནས་ཟེར། དོན་དག་ཐམས་ཅད་པོ་བདེ་བླག་འགྲུབ་དགོས་ཀྱི་རེད་འདོད་ལས་ཆེ་བོ་ནི་ད་ཁུར་སང་གི་བཟུང་གྱི་ན་བླ་བྲང་ཧེ་བའི་ད་ལས་ནི་ཨ་མཆོག་གི་འགོ་བ་ར་དགོན་པ་གི་སྐུ་ཚབ་འདི་དོག་འདི་བླ་བྲང་བས་ནས་བཞག་བཏང་ཁ་བརྡ་ར་སློབ་གསོ་མང་བཏང་ད་ལས་ནི་ད་བཤད་བཤད་ནོ་སྔ་མ་ནས། ད་ལྟ་གི་དུས་གི་སྲིད་གཞུང་ར་དམག་དཔུང་འདི་དོག་འདི་བཅིངས་འགྲོལ་སྔོན་གི་སྲིད་གཞུང་ར་དམག་དཔུང་མི་འདྲ་ནོ། བསྡུར་ན་བསྡུར་ས་མི་འཇོག་ནོ་གི་གནམ་ས་ལྟ་བུའི་ད་ཁྱད་པར་ཡོད་ནོ། འདི་དོག་འདི་རང་བཞིན་གྱི་ཆ་ནས་ད་བཟུང་གྱི་ན་ད་སློབ་གསོ་གི་ལམ་ནས་གོ་བརྡ་སྤྲད་ཚིག་ཟིན། དེ་ཡིན་ན་ད་ཚང་གི་སྲིད་གཞུང་གི་དམག་དཔུང་ར་མི་རིགས་ཁག་གི་སྐྱེ་བོ་ཡོངས་ཀྱི་ཁེ་ཕན་ལྟ་ནི་དེ་མོ་ཟིག་ནོ་མ་གཏོགས་ཟིན་འདི་དགྲ་ཟླ་འཛིན་མི་ཉན་ཟིན། ད་ཕན་ཚུན་གྱི་ཐོད་ལ་ལངས་ན་ལྷག་པར་དུ་མི་འགྲིག་གི་ཟིན་ནོ། འདི་བཟུང་གྱི་ན་ངོ་ཡ་ནས་ཐུབ་ནི་ཟིག་ར་མ་རེད་ཟིན་ནོ། ད་འདི་དོག་འདིའི་ལམ་ལས་དགོས་ན་ར་ཞིང་འདེབས་དགོས་ན་ར་འདི་ཐམས་ཅད་པོ་མི་མང་གི་ཆེད་ལ་ས་གནས་ཀྱི་ཆེད་ལ་བསྐྲུན་དགོས་ནི་བྱ་བ་ཟིག་ཡིན་སུ། ད་ཁྱེད་ཚོས་ཡིན་གྱི་ན་ར་ད་རྗེས་སུ་ཡི་རང་གི་སྒོ་ནས་ད་བཟུང་གྱི་ན། བསམ་ཚུལ་ཡོད་ན་བཤད་ན་ཆོག་གི་ར། ཐབས་སྣ་ཚོགས་པ་བརྟེན་ནས་ཞི་བའི་སྒོ་ནས་ད་གྲོས་བསྡུར་ཡིན་ན་དེ་གས་ཐག་བཅད་ན་འགྲིག་གི་ཟེར་ནས་ཁི་ཚང་གི་དེ་གས་བཤད་ལེ། ད་དྲག་པོ་གི་གཡུལ་འཁྲུག་ལྟ་བུ་འདི་དོག་འདི་ནོར་འཁྲུལ་ཡིན་ནོ་ར། ད་གལ་ཏེ་དྲག་པོའི་མཚོན་ཆ་ལ་བརྟེན་ནས་ཕ་རོལ་བ་ངོ་རྒོལ་བྱེད་ཟེར་ན་དེ་བྱ་སྒོང་བྲག་རྒྱབ་ནི་ལྟ་བུ་ཟིག་ཡིན་ནོ་འདི་ཐམས་ཅད་པོ་ད་ཤེས་གི་གཞིག་ད་ནས་བྱུང་ན། ད་བཟུང་གྱི་ན་ད་ཨ་ཕ་ཨ་ལོ་ལ་སོགས་གི་དོན་ནོ་གི་མཐུན་རྐྱེན་གི་དོན་ཚན་གསུམ། དང་པོ་ཡིན་གྱི་ན་གུང་ཁྲན་ཏང་གི་འགོ་འདྲེན་ལ་བརྩི་སྲུང་ཡེད་རྒྱུ། མི་དམངས་སྲིད་གཞུང་གི་གསུང་བ་ཉན་རྒྱུ། གཉིས་པ་ཡིན་གྱི་ན་ལམ་ལས་གི་འཇུག་རྒྱུ། ལམ་ལས་གི་འཇུག་རྒྱུ་གི་ཆ་འདི་དོག་འདི་བཀག་རྐྱེན་ཡིན་ན་མི་ཆོག་ནོ། ད་དམག་ཚོགས་རྒྱལ་བའི་བཞག་ནོ་གར་ཀ་ཕྱིར་ར་དྲུག་གི་འཇུག་དགོས་ནོ། གསུམ་པ་མོ་ཡིན་གྱི་ན་མ་ལངས་ང་འབྲེལ་ཐག་གཅོད་དགོས་ནོ། ད་མ་ལངས་གི་ངན་སྐུལ་ལས་དགོས་ནོ་གི་ཇག་ཚོགས་ཀ་དོག་ག་ན། ད་བཟུང་གྱི་ན་འབྲེལ་ཐག་བཅད་ལས་ད་ལས་ན། ད་བཟུང་གྱི་ན། དེ་ཁ་བཀར་རྒྱུ། སྐྲ་བཤིག་རྒྱུ། དེའི་སྟེང་དུ་ནས་ད་ཁོ་ཚོས་ཡིན་གྱི་ན་རང་རང་གི་ས་སོང་བའི་ད་ལས་ཆེ་བོ་ནི་མང་ཚོགས་ཡང་སྐུལ་སློང་ཡིན་ནས་ཆེ་བོ་ནི་བྱ་བ་ལོག་བྱ་བ་ཡག་པ་རེ་འགྲུབ་སོང་ཟིག་ཟེར་ནས། གལ་ཏེ་ཁུ་ཆོའི་རྣ་ལམ་མ་མི་འགྲོ་ནོ་གི་ད་བ་ཀ་བཟུང་གྱི་ན་ད་ཆི་མོ་བཤད་ན་ར་མ་ནོ་གི་གནས་ཚུལ་ཡོད་ན་དེ་ད་ཐོང་ར་ར་ཁོང་ཆོ་ཐོན་ན་ཟེར་ནས། གུང་ཁྲན་ཏང་ཐོན་ནི་རེད་ཟེར་ནས། དེ་ཁྱེད་ཚོ་བཀོད་པ་ཡོད་ནི་རེད་ཟེར་ནས་བྱུང་ནས་ཡང་དེ་ཁས་ནི་མང་ཚོགས་ར་མོ་ཡང་དེ་ཁས་བཤད་དགོས་ས་ནས་དེ་ཁས་ར་བཤད་ལ་ཟེར་ནས། དེ་ནས་ད་བཟུང་གྱི་ན་རང་རང་གི་ས་གནས་གི་འགོ་བ་ར་ དེ་ཡོངས་སུ་རྫོགས་པ་ས་གནས་སོང་བ་ད་ལས་སློབ་གསོ་བཏང་ནོ་གི་སྟབས་ཀྱིས་ད་ཨ་བ་ཨ་ལོ་ལ་སོགས་པའི་འཚམས་ཞུ་ཚོགས་པ་དེ་དག་དེ་ད་ཇེ་ཡིན་ནས་ད་ལས་ནི་ད་ཇེ་ཐག་བཅད་ནོ་ཡིན་ན་ད་ཨ་བ་ཨ་ལོ་སང་ར་ཀྲུའུ་ཞ་ཧྥུའུ་ཟེར་གོ་ནོ་དེ་དག་དེ་འཚམས་འདྲི་བ་ཉུང་ཤས་ཟིག་ཡིན་ན་ད་ཁིར་སང་གི་སྣེ་ཁྲིད་ལས་ནི། ད་ཅིག་ཤི་གོ་ཁྲིན་ཟེར་ནི་ཟིག་བཟོ་སྙམ་དེ། ཨ་མཆོག་ད་ཕེབས་རྒྱུ་འདི་དག་འདི་གཏན་འཁེལ་ནས་དེའི་མེད་དེ་ཨ་མཆོག་ར་ཕེབས་པ་ཟིག་ཨ་མཆོག་གི་ས་ཆ་དེ་ནས་མང་ཚོགས་ད་ཁ་བརྡ་ར་སློབ་གསོ་མང་ང་ཟིག་ཡེད་གོ་ནི་སྲོལ་ར། ད་ཞི་ཙང་ར་བསམ་ས་གི་འགོ་བ་ར་སྐུ་ཚབ་འདི་དག་འདི་ཡང་ཨ་མཆོག་གི་ས་ཆ་འདི་སར་བོས་ནས་ད་ལས་ནི་ད་སློབ་གསོ་ར་ཁ་བརྡ་ད་སྔ་མ་བཞིན་དུ་ཡེ་ནས་ཆེ་བོ་ནི་ད་གོ་བརྡ་སྤྲད། དེའི་ཧ་ར་ཡང་དམག་ཚོགས་རྒྱལ་ཡི་དང་ནོ་གི་འདི་དག་འདི་ཡང་གཏོར་ཅི་ཐུབ་ཡེ་ནས་ཆེ་བོ་ནི་དམག་འདི་དཀྲུག་གི་ཞིག་ཡེ་ནས་ཆེ་བོ་ནི་ད་ཚུལ་མིན་གི་དབྱེན་འཁྲུག་ལ་སོགས་པ་གི་ཉེན་ཁ་འདི་དག་གི་ཞིག་ཨ་ཟིག་ནས། ད་ངས་འདི་ནས་གསལ་བཤད་ཙིག་ཅི་ཟིག་ཁི་ཉིན་ན་ར་གསལ་བཤད་ཡེ་བཏང་ས་ཡོད། ཞི་ཙང་ར་བསམ་ས་འདི་གཉིས་ཀ་འདང་ཞིག་ངས་ད་ཞིག་ཞི་ཙང་འདི་ད་རྨ་ཆུ་གི་མངའ་ཁོངས་བཟོ་ཡིན་ནི་ནང་ཟིན་ནས་དུ་མོ་ཟིག་ར་བཤད་བཏང་ར་དུ་མ་རེད་ཟེར་གོ་གི། དེའི་མི་ཚིག་གི་ད་བཟོ་གྱི་ན་ཞི་ཙང་གི་ཐང་ལུ་འགོ་བ་ཟེར་ནོ་འདི་ངོ་ཡིན་ན་ད་ངོ་ཞི་ཙང་དཔོན་པོ་དུ་མོ་ཟིག་ར་ཡོད་ཟེར་གོ་གི། ད་ཡར་ནང་གི་དུས་ལ་ཁ་ན་ཅིག་འགོ་བ་ར་ད་འདི་དཔོན་པོ་གཉིས་ཀ་གཞི་གཅིག་ཡིན་ནི་འདྲ། ད་དུ་མོ་ཟིག་བྲིས་ཡོད་རེད། ད་ཙག་ཙིག་རིགས་ལ་ཁ་ན་དུ་མོ་ཡོད་ཀྱི་རེད། ད་འདི་ལ་ཁ་ནས་དོན་དག་ཆེན་པོ་མི་འགྲིག་ས་བྱུང་རྒྱུ་ཡོད་ནི་མ་རེད། ད་གང་ལྟར་ཀྱང་ཨ་བ་ཨ་ལོ་སང་གི་གསུང་བཏང་ན་ད་འདི་གསུང་ད་ཚོ་ཁོང་རི་ཀན་གྱི་ན་ར་དགུང་ལོ་ཙིག་ཟིག་མཐོན་པོ་གི་སྐབས་རེད། ད་སྔོན་གི་བྱ་བ་དེ་ཐམས་ཅད་པོ་བརྗེད་ངེས་གི་རང་བཞིན་ན་ཙིག་རེ་ཡོད་ཀྱི་རེད། དེ་ནས་ད་རྒྱ་ཟིག་གི་བྲིས་ནས་བྱུང་ན་ཁོང་གི་བོད་སྐད་ལ་གསུང་ནོ་ཡིན་ན་འདྲ་གི། རྒྱ་སྐད་ལ་གསུང་ནོ་ཡིན་ན་འདྲ་གི། དེ་དག་དེ་རྒྱ་ཟིག་གི་བཟོ་གྱི་ན་ད་རྒྱ་ཡིག་ག་བྲིས། དེ་ནས་བོད་ཟིག་གི་བོད་ཡིག་ག་བྲིས། ད་ང་ལྟ་བུ་ཟིག་གི་ཡང་ངག་ལམ་ནས་ཨ་ལོ་ལས་ཆ་ལོ་ཆོ་ལོ་ཟིག་བཤད་གི་སོང་ན་འདི་ན་ཡང་ཅིག་ཅིག་ཞིབ་ཆ་མ་སྟོན་ས་འདྲ་མ་འདི་མོ་ཡོད་ཀྱི་རེད། ད་དེ་ཡིན་གྱི་ན་མ་འགྲིག་ས་ཡོད་ན་དགོངས་དག་ཞུས་ནས། ད་དེ་མ་གཏོགས་འདི་ན་སྐྱོན་ཆ་ཆེ་པོ་ཡོད་ཀྱི་མ་རེད། དེ་སོང་ཡིན་ཆུང་ནི་ད། ཕྱོགས་དེའི་ད་སྟག་ཚང་ལྷ་མོ་ནས་སི་ཁྲོན་ན་སླེབས་གོ་ནོ་གི་ལམ་ད་དུ་ཨ་མྱེས་ལ་སྒོ་རྒྱལ་བའི་འཇོག་གོ་ནོ་གི་ད་ལམ་ཕལ་ཆེར་བསྟན་གྱུར་པ། དེ་སོང་ན་ད་དུ་དོག་དེ་ན་དམག་ཚོགས་རྒྱག་གོ་ནོ་ལམ། དེའི་ཉེན་ཁ་དག་ནས་ལྡོག་ཐུབ་སོང་ནི་མི་འཚལ། ད་བཟོ་གྱི་ན་ཨ་མཆོག་གི་རྒྱ་གར་ཐང་འདི་ན་བཟོ། ཡང་ཨ་མཆོག་གི་རྒྱ་གར་ཐང་ཟེར་ན་ར་འགྲིག་ནི་མི་འགྲིག་ནི་ར་མི་ཤེས། ཡང་ཉི་མང་ཚོགས་ར་མོ་ཨ་མཆོག་གི་རྒྱ་གར་ཐང་ཡིན་ནི་འབོ་ར་རྒྱ་གར་ཐང་ཡིན་ནི་ད་ལྟ་ངས་ཤེས་གི་མེད་ཨ། ད་གང་ལྟར་ཀྱང་ད་ཀན་ལྷོའི་ས་གནས་གི་རྒྱ་གར་ཐང་ཟེར་ནོ་ས་ཆ་ཟིག་ནོ་དེ་ནས་ཞིང་ལོག་རྒྱུ་ཟིག་ནོ་དེ་དོག་ད་ཡང་མང་ཚོགས་གི་ལོག་གི་མ་ཞིག་ནོ་དེའི་ད་འགལ་ཟླ་དེ་གི་ནས་སེལ་ལེ་ན་ད་ད་ཤི་དེ་ནས་སོང་ན་དོན་དག་མང་ང་ཟིག་ནོ་ནང་གི། ད་འདི་ཐམས་ཅད་པོ་ཡང་ད་འགལ་ཟླ་འདི་སེལ་གི་སེལ་གི་རིམ་གྱིས་ལེགས་འགྲུབ་ཡེ་ཡོང་བ་ཟིན། གཞུང་ལམ་གི་ལས་རྒྱུ་གི་འདི་དོག་འདི་ཡང་འགོ་བརྩམས་མི་ཆུང་བ་ནི་ལས་ནི་མི་ཚད་ད། ད་ད་ཚང་ད་སྐབས་ཀུན་གྱི་ན་སྟག་ཚང་ལྷ་མོ་ནས་རྒྱུ་ལས་ནི་ད་ཀན་སུའུ་ར་སི་ཁྲོན་ཞིང་ཆེན་གཉིས་ཀྱི་འབྲེལ་ལམ་དེའི་རྨང་གཞི་ཐོག་མ་དེའི་སྐབས་དུ་དོག་དེ་ལས་ནི་རེད་ཟེར་ནས། དེ་འཕྲོ་ད་དོན་ཚན་གཞན་པ་ཟིག་གི་སྟེང་ནས་ཡང་མ་གླིང་གི་ཇག་ཚོགས་འདི་དོག་འདིའི་མང་ཚོགས་ངན་སྐད་ཀུན་ནོ་གནས་ཚུལ་ལྟར་ལ། དེ་ནས་ད་མ་གླིང་གི་ཇག་ཚོགས་པ་ཞིག་བཏང་ནོ་གི་ཨ་མཆོག་གི་མྱི་30་ལྷག་ཟིག་ཡོད་ནོ་དེ་དོག་དེ་གི་ནས་ད་བཟོ་གྱི་ན་ད་མཚོན་ཆ་ཁུར་རྟ་ཞོན་ནས་ནི་ཕྱིར་རང་གི་ཡུལ་འདི་ཐོན་དང་ད་ཟིག་ཐོན་ནི་ཟིག་ར་ཨ་བ་ཨ་ལོ་ལ་སོགས་པ་དེ་དོག་དེ་ཡིན་གྱི་ན་ཨོ་ཁྱེད་ཚོ་འདི་ཤེས་ཡོང་ན་ད་མགོ་སྒུར་ནོ་ཧྲ་གི་ཟེར་ད་ལས་ཆེ་འོང་ན། ད་ཞིག་བཟོ་གྱི་མགོ་སྒུར་ནི་ཡིན་ནོ་བཙན་གི་བཟུང་ནི་མིན་ནོ། མགོ་སྒུར་ནི་ཡིན་ནོ་ག་བདེན་དཔང་གི་ཡི་གེ་རེ་ཡང་ལག་བཞག་ཟེར་ནས། དེའི་མི་ཚད་བཟོ་གྱི་ན། མེ་མདའ་ཡང་གཞུང་བཞེས་མ་ཡི་ལ་ནི་ད་ཁུ་ཆུ་ལག་གི་སྐྱུར་བཞག་བཏང་ཟེར་ནས། དེ་དང་ནི། ད་ཁྲིམས་ཁང་ལ་སོགས་པ་མ་ཁྱེར་ལ་ནི་རང་རང་གི་ཡུལ་འདི་བཏང་ཡིན་ན་དེ་ཁས་བཏང་ཟེར་ནས་སྐབས་དེ་དོག་དེ་ད་སེ་ར་ཚུལ་ཁྲིམས་སང་ཟེར་གྱི་དོག་གི་འདི་དོག་འདི་ཡང་ཕྱི་ར་བྲོས་ནས་ཡོང་བའི་ཆེ་བོ་ནི་ཨ་མཆོག་ཞང་སྲིད་གཞུང་གི་ཞང་ཀྲང་གཞོན་པ་གི་འགན་ཁུར་ཟིག་གི་ནས་ཕྱི་ནས་ཆེ་བོ་ནི་ད་སྐྱེ་བོ་ཕོ་མོ་རྒན་གཞོན་ཀུན་གི་སེམས་མ་བདེ་འཇགས་ཟིག་བསྐྲུན་ཐུབ་སོང་ཨ་ཟེར། དེ་ནས་ད་ཨ་བ་ཨ་ལོ་ལ་སོགས་པ་བླ་བྲང་ང་ཡོང་བསྡད་དང་ཆེ་བོ་ནི་ད་འབྲོག་པ་གི་རྩྭ་ཐང་གི་མང་ཚོགས་གི་བྱ་བ་སྒྲུབ་གི་སོང་ནོ་འདི་དོག་འདི་ཡིན་གྱི་ན་ད་བཤད་ཀྱི་རེད་ལ། དེ་དག་ན་མཚམས་ཞུ་བ་ཡོངས་རྫོགས་བླ་བྲང་ནས་བཟུང་སྟེ་ད་བསང་ཁོག་སོང་བ་ཟིན། དེ་ནས་ལས་ཁོ་ཚེ་སོང་བ་ཟིན། ད་ ད་འདིར་ཀ་ཡུལ་ཚོ་ཆེན་པོ་ཏག་ཏག་རེད་ལ། ཁོ་ཚོའི་ཡུལ་ཚོ་དེ་ནས་ད་སྟག་ཚ། དེ་ནས་ད་མཛོད་དགེ་ཉིན་མ། དེ་ནས་ད་དངུལ་ར་ལྷ་སྡེ། དེ་ནས་ད་དབའ་བོན་སང་། དེ་ནས་ད་སྨན་མ། དེ་ནས་ད་ཚེ་རི་མ། དེའི་འཕྲོ་གི་སྟག་ཚང་ལྷ་མོ་ར། ད་ཤིས་ཚང་ར། བསམ་ཚ་ལ་སོགས་པ་ད་ཚོ་ཁག་ར། ད་ཕྱོགས་ཚན་འདི་ཐམས་ཅད་ལ་སོང་བ་ད་ལས་ནི་ཡུལ་གྲུ་དེ་རིགས་ཀྱི་ས་གནས་དེ་ནས་མང་ཚོགས་དེ་ཡིན་ན་ཏང་གི་སྲིད་གཞུང་གི་སྲིད་ཇུས་ར་མཛད་ཕྱོགས་འདི་དག་འདི་མ་ར་དྲིལ་བསྒྲགས་ཡིན་ནི་ཡིན་ཟེར། ཁོས་མི་ཚིག་གི་མ་གླིང་གི་ཇག་ཚོགས་ཀྱི་གསར་བརྗེ་ངོ་ལོག་གི་ངོ་གདོང་འདི་དག་འདི་མཚང་སྟོན་ལས་ད་ལས་ནི། བོད་པ་མང་བོ་ཟིག་ཡིན་གྱི་ན་མ་གླིང་ར་འབྲེལ་ཐག་རྩ་བ་ནས་གཅོད་གི་ཞིག་ཡིན་ནི་དེ་མོ་ཡིན་ལ་ཟེར་ནས། དེ་ནས་དེ་དང་ལྷན་ཅིག་ཏུ་ད་བཟོ་གྱི་ན་མི་གཙང་སྙིགས་མ་གི་ཁྲོད་ན་གནས་ནོ་གི། ད་བཟོ་གྱི་ན་གཡོ་ར་སྒྱུ་འདི་མོ་གི། དྲ་བ་གི་ནང་ཚུད་ལས་བསྡད་ནོ་འདི་མང་ཚོགས་ད་འདི་དོགས་ཟོན་ཡེད་དགོས་ནོ་གི་སློབ་གསོ་མང་ཟིག་སྤེལ་ཐུབ་སོང་བ་ཟེར་ནས། དེའི་རྫ་ནས་བུ་ལས་མ་གླིང་གི་ཇག་ཚོགས་འདི་དག་འདི་དམག་མི་ལ་གཏོང་རྒྱུ་གི་ད་ལྷན་ཅིག་བྱེད་རྐྱེན་ལྟ་བུ་བཟོ་གྱི་ན་གྲོགས་སུ་ཡང་གྱུར་རེ་བྱུང་ནས་དེའི་ཕྱོགས་དེར་ཕན་པ་མང་ང་བསྒྲུབས་པ་ཟེར་ནས། ད་འདི་ཙིག་ཟིག་ཅིག་ཧ་ཅི་སྤྱི་ལོ་1970་རྩ་གྲངས་ཟིག་གི་བར་དུ་དག་འདི་ད་འདི་ཅིག་དང་། རྩ་མེད་ལ་ཅིག་གཏོང་མ་ཐུབ་ནས་མ་གླིང་ཡིན་ན་འདི་ཅན་པོ་འདི་མ་གླིང་ཁིར་ཀ་དོག་བཟོ་ད་ཡོད་མེད་མ་ཤེས་ན་ད་ཅིག་དེ་མོ་གི་གནས་ཚུལ་ཅིག་བྱུང་ཡོད་རྒྱུ་གོ་ཁི་རེད། ད་གང་ལྟར་ཀྱང་འདི་བ་གི་ད་ཁ་འབྲལ་རྒྱུ་གི་འདི་ཁ་མི་འཇིག་རྒྱུ་གི་སློབ་གསོ་ཟིག་མང་ཟིག་བཏང་ངེ་ཆུང་ནི་མཐར་ཐུག་མ་གླིང་འདི་དོག་འདི་རྩ་མེད་ལ་གཏོང་རྒྱུ་གི་མཐུན་རྐྱེན་གི་ལོག་ཡོད་ཟེར་ནས། དེ་ནས་འོ་ལས་ད་སྤྱི་ཟླ་9་པ་གི་ད་ཟླ་མཇུག་ཙམ་དེ་མོ་ཟིག་ད་ཨ་པ་ལོ་ལ་སོགས་འདིར་གན་གྱི་ན་འཚམས་འདྲི་ཚོགས་པ་འདི་ཕྱིར་ར་བླ་བྲང་ང་ཐོན་ནས་ད་ནས་དེའི་དུས་སུ་ཡིན་གྱི་ན་ཀ་ཆུ་ནས་བླ་བྲང་བར་གཞུང་ལམ་ཡང་ལས་ནས་འགྲུལ་བས་ན་དེ་མི་ཚིག་གི་རླངས་འཁོར་གི་ནས་ཤར་གཏོང་བས་ནས་ནི་ཡོང་ཐུབ་ནོ་གི་འདི་མོ་ཟིག་གི་བ་གོ་བཟོ་གྱི་ན་འབྲས་བུ་ཟིག་གི་ནས་ཡང་མ་འགྲིག་རང་འགྲིག་གི་སྒོ་ནས་འགྲུལ་བས་ད་གི། དེ་ནས་ད་ཀན་སུའུ་ཞིང་ཆེན་གྱི་ཧྲུའུ་ཅི་ཀྲང་ཏི་ཧྲིན་འདྲ། ཀྲུའུ་ཞི་དེ་ཚོ་ཡིན་ན་ཏིན་པོ་ཧྲན་འདྲ། ཀྲུའུ་ཞི་གཞོན་པ་མ་ཧུང་ཕིན་ལ་སོགས་པ་འགོ་ཁྲིད་བློ་མཐུན་འདི་ག་ཚོ་ཡང་རླངས་འཁོར་ཤར་རྒྱུག་གི་དགའ་སྟོན་གྱི་མཛད་སྒོ་འདི་དག་འདི་ཕེབས་ཐུབ་སོང་ཨ་ཟེར་ནས། དེ་བརྟེན་ནས་ཆུང་ནི་ད་ཨ་པ་ཨ་ལོ་གི་ཡིན་གྱི་ན་ཀྲུའུ་ཞི་ར་ད་ཧྲུའུ་ཅི་འདི་རིགས་ཀ་འཚམས་ཞུ་ཚོགས་པའི། འཚམས་ཞུ་ཚོགས་པ་གི་སོང་ཡ་སྒྲུབ་ནོ་གི་གནས་ཚུལ་འདི་ཐམས་ཅད་པོ་ཡ་ར་སྙན་ཞུ་ཡེ་ནས་མི་ཚད། དེའི་མེད་དེ་ལ་བརྟེན་ནས་བྱུང་ནི། ད་བཟོ་གྱི་ན་འཚམས་ཞུ་ཚོགས་པ་སྔར་བཞིན་ན་བླ་བྲང་ནས་བསྡད་ལས་ནི་ད་མུ་མཐུད་དུ་བྱ་བ་སྒྲུབ་པ་ཟེར་ནས། སྐབས་དེ་དག་དེ་ཨ་པ་ཨ་ལོ་ཁོང་ག་ར་ད་ཀྲུའུ་ཞ་ཧྥུའུ་ཟེར་གོ་ནོ་འདི་རྣམ་པ་གཉིས་ཀ་ཡིན་གྱི་ན། ད་ཞི་ཨན་གྲོང་ཁྱེར་འདི་ན་དེ་ད་ཚོ་ད་གན་གི་ད་ཀྲུང་དབྱང་གི་སྐུ་ཚབ་ཚོགས་པ་ཡོད་ནི་འདི་དག་འདི་ཡ་ར་སྙན་ཞུ་འབུལ་གི་ཡང་ཡ་ར་དེ་ཞི་ཨན་ན་ར་ཞིག་སོང་བ་ཟེར་ནས། དེ་ནས་ཕྱིར་ར་ཀན་ལྷོ་ཡོང་བའི་ད་ལས་ནི་མང་ཚོགས་ཀྱི་ངེས་སེམས་ཇེ་མཐོ་སོང་ནོ་གི་འདི་དག་འདི་བཞེས་ནས་ད་ལས་ད་རྫོང་ཁག་སོ་སོ་གི་གཞི་རིམ་གི་ད་སྲིད་འཛུགས་ཀྱི་བྱ་བ་ཡང་མང་ཟིག་བསྒྲུབས། དེའི་མི་ཚད་ཀྱི་ལོ་མཇུག་གི་མཚམས་འདི་དག་འདི་ད་ཚོགས་པ་གི་འགན་ཁུར་ཡོངས་སུ་རྫོགས་པ་བདེ་བླག་ངང་གིས་འགྲུབ་སོང་བ་ཟེར། དེས་ན་སྐབས་དེ་དག་དེ་ཡིན་གྱི་ན་ནུབ་བྱང་གི་སྲིད་སྐྱོང་ཨུ་ཡོན་ལྷན་ཁང་གི་ཀྲུའུ་ཞི་གཞོན་པ་ཀྲང་ཀྲི་ཀྲུང་བཟོ་ཟེར་གོ་ནོ། དེ་འཕྲོ་ད་བློ་མཐུན་ཁྲང་ལི་ཧྥུའུ་བཟོ་ཟེར་གོ་ནོ། འདི་མོ་དཔོན་པོ་ཆེན་པོ་འགའ་རེ་བཟོ་ཡང་བླ་བྲང་ང་ཕེབས་ད་ལས་བྱུང་ནི། ད་ཨ་པ་ཨ་ལོ་ག་རོགས་ཡེ་ད་ལས་བྱུང་ནི་དེ་ལ་བརྟེན་ནས་གཟིགས་ཞིབ་མཛད་ནོ་གི་ད་དེ་དག་དེའི་ངང་ནས་ཟེར་གྱི་རེད། ད་རྒྱུན་གྱི་ན་འཚམས་འདྲི་ཚོགས་པ་འདི་དག་འདི་མཉམ་དུ་ཕྱིར་ར་ལན་ཀྲུའུ་སོང་ཡིན་ན་ད་ཁི་ཆོ་ལས་ནས་ངེས་ནས་བྱ་བ་སྒྲུབ་པ་ཟེར་ནོ། ད་དེ་དག་མཚམས་འདི་མོ་ཟིག་གི་འཇོག་རྒྱུ་ཡོད་ད་ཟེར་གྱི་རེད། ཨོ་ལགས་སོ། ད་ཚ་གྲོང་གླིང་གི་གྲོགས་པོ་ར་ཚོགས་མི་ཚོགས་གཙོ་དང་བཅས་པ་ཡོངས་སུ་རྫོགས་པ་འཚམས་འདྲི་ཡེད་གི་ཡོད། ད་སྐབས་འདི་ཡང་ཨ་པ་ལོ་སྐུ་མཆེད་གི་འདི་རྣམ་ཐར་འདི་མ་ར་ཙིག་ཟིག་ཞུ་རྒྱུ་ཡིན། ད་སྐབས་འདི་ནས་དེ་གོང་གི་ཞུ་རྒྱུ་ཡིན་གྱི་ན་ད་ཀུན་མཁྱེན་ལྔ་པ་ཆེན་པོ་ལས་ར་ཨ་པ་ལོ་ད་སྐུ་མཆེད་ལས་ནས་ནི་དེ་ཤེས་འཁྲུངས་བཏང་ནི་རེད། ད་དེ་དག་དེ་དགོངས་པ་ཆོས་དབྱིངས་སུ་ཐིམ་ནོ་རྫ་ནས། ད་ཀུན་མཁྱེན་དྲུག་པ་རིན་པོ་ཆེ་ད་ལྟ་ཞལ་དངོས་སུ་བཞུགས་པའི་ད་མཚན་བརྗོད་པར་དཀའ་བ། དོན་གྱི་སླད་དུ་མཚན་ནས་བརྗོད་ན། བློ་བཟང་ཐུབ་བསྟན་འཇིགས་མེད་ཆོས་ཀྱི་ཉི་མ་དཔལ་བཟང་བོ་ འདི་བ་སང་གདན་ས་བཀྲ་ཤིས་འཁྱིལ་གི་ད་ཆོས་ཀྱི་ཁྲི་འཕང་མཐོན་པོར་ཞབས་སེན་རྣམ་པར་བཀོད་པའི་ད་རྣམ་ཐར་གི་རིམ་པ་དེ་མོ་ཟིག་ད་མ་ར་ཅིག་ཞུ་རྒྱུ་ཡིན། དེ་ཡིན་གྱི་ན་སྤྱི་ལོ་1947་པ་གི་བཟོ་གྱི་ན་མེ་ཕོ་སྟག་ཟེར་གོ་ནོ། འདི་ཧོར་ཟླ་གཉིས་པ། ཧོར་ཟླ་གཉིས་པ་ཟིག་འདིའི་ལོ་འདི་ད་ཟླ་ལྷག་ཡིན་ནས་22་ཡོད་གོ་གི། གཉིས་གི་ནང་གི་རྫ་མོ་གི་ཚེས་23་འདི་དོག་འདི། ད་ཀུན་མཁྱེན་ལྔ་པ་ཆེན་པོ་འདི་དོག་འདིའི་གཟུགས་ཀྱི་བཀོད་པ་ལས་ར་ད་ཆོས་དབྱིངས་སུ་བསྡུས་པའི་ཚུལ་བསྟན་བཏང་ནི་རེད། དེ་ནས་ད་མཆོག་སྤྲུལ་འདི་དོག་འདི་ཁྲི་ཁ་འཇོག་རྒྱུའི་ཆ་འདི་ནས། ད་བཟོ་གྱི་ན་ཅིག་ཕྱོགས་ཡོངས་ནས་ད་བར་ཆད་དྲ་རྐྱེན་ཡང་མང་ཟིག་བྱུང་ནོ་གི་རིམ་པ་རེད། ད་ཁི་རེ་ཅིག་ནང་ནས་ཁ་མ་འཆམ་ནི་འགྲིག་མཐུན་མ་ཡོང་ནོ་གི་རྣམ་པ་མ་རེད་དྲ་ར། ད་རྒྱལ་ཁབ་གི་བཟོ་གྱི་ན་སྤྱི་ཚོགས་གསར་རྙིང་ཟིག་གི་ནས་བརྗེ་དགོས་བཏང་ནི་རེད་བ་འདི་ནས། ད་47་ལོ་མ་ཞིག་བཏང་ན་49་ལོ་ད་རྒྱལ་ཡོངས་བཅིངས་འགྲོལ་དུ་བར་དུ་ལྡོག་སྟེ་ཕུང་གསུམ་རིན་པོ་ཆེ་ནོ་གི་རྐྱེན་གྱིས་ད་ཙིག་གེ་ཟིག་ཅིག་བཟོ་གྱི་ན་བཏང་སྙོམས་མ་ལུས་དགོས་པ་ཤར་སོང་ང་། དེ་ནས་རྒྱལ་ཁབ་མཐའ་དབུས་མེད་པར་བཅིངས་འགྲོལ་བྱས་ནོའི་རྫ་ནས། ཡང་ད་འོང་དྲུག་པ་ཆེན་པོ་འདི་ཡིན་གྱི་ན་གདན་ས་བཀོད་ཅོག་གི་ད་གོ་སྐབས་ཙིག་ཟིག་མ་འགྲིག་ག་ཡུལ་དུ་འདི་དག་ནས་ད་སྐྱེ་བོ་རྣམས་ཀྱི་བཟོ་གྱི་ན་ད་ཅིག་ཡིད་མུག་ཟིག་ཐོབ་ནས་བྱུང་ན་ད་ཙིག་ཟིག་ཅིག་བྱ་ཆ་ལེན་ད་ཀུན་མཁྱེན་རིན་པོ་ཆེ་འདི་བཟོ་ར་ད་ཕྱིར་ར་ཁྲི་ས་ཅིག་མི་འབྱོར་གི་རེད་ཟེར་ནོ་གི་བཟོ་གྱི་ན་ད་སེམས་སྡུག་ནོ་གི་རྣམ་པ་དེ་མོ་རེ་ཡོད་གི། དེའི་ཚུལ་དུ་དོག་དེ་ཟིག་ད་ལས་ན་ཨ་པ་ཨ་ལོ་ཁོང་གི་ཡིན་གྱི་ན་ར་ད་སྐབས་ཀྱི་ནུབ་བྱང་ཅུས་ཟེར། ད་西北军区ཟེར་གོ་ནོ་ད་དོག་དེའི་འགོ་ཁྲིད་ག་ཡ་ར་ད་སྙན་ཞུ་ཡེ་ད་ལས་ན་འདི་དོག་འདི་མགྱོགས་པོ་གི་ངང་ནས་ད་འདི་བཟོ་གྱི་ན་ཁྲི་ས་བཀོད་གོ་གི་ཟེར་ནས་ཁྱོང་ཡར་ཞུ་ཡེ་ནི་ར་ད་བཟོ་གྱི་ན་ཁོང་གི་ར་ཆོག་མཆན་ཐོབ་སོང་ང་ཟེར། ཆོག་མཆན་ཐོབ་ནོ་དེ་བལྟས་ནས་ཁྱོང་ནི། ད་ཨ་པ་ཨ་ལོ་ཕྱིར་ར་བླ་བྲང་ཡོང་བ་ད་ལས་ན་གདན་ས་རང་གི་ད་བཀྲ་ཤིས་འཁྱིལ་བ་ཚང་གི་བླ་སྤྲུལ་རྣམ་པ་ར། བླ་སྤྲུལ་མང་བོ་ར། དེ་ནས་ད་གྲྭ་བཙུན་དགེ་འདུན་པ་དགེ་བའི་བཤེས་གཉེན། དེའི་ཁྲོད་ནས་ད་དགོན་ལག་རིགས་ཀ། ད་ལྷ་སྡེ་ཤོག་ཆེན་གི་རིགས་ཀྱི་སྐུ་ཚབ་ར་སྡེ་དཔོན་མང་བོ། ད་སྒོས་སུ་ད་བྱང་ཕྱོགས་དགོན་ཆེན་བཞིའི་ནང་གི་དགོན་ལུང་བྱམས་པ་གླིང་གི་བླ་མ་རིན་པོ་ཆེ་ད་ཐུའུ་བཀྭན་ད་མཆོག་སྤྲུལ་རིན་པོ་ཆེ་འདི་སང་གྱི་ན་ད་ཀུན་མཁྱེན་རིན་པོ་ཆེ་ར་ཕར་ལ་ཚུར་ལ་ཡིན་ནི་རེད། ད་གི་གོང་མ་ལྔ་པ་སང་གི་གྱི་ན་ད་རྩ་བའི་བླ་མ་རེད། ད་ཐུའུ་བཀྭན་རིན་པོ་ཆེ་འདི་དོག་འདི་སྤྱན་དྲངས་ད་བཏང་བྱུང་ན། ད་རྣམ་པ་ཚོ་ལྷན་འཛོམས་ཀྱི་ངང་ནས་ད་སྤྲུལ་སྐུ་འཁྲུངས་སོ་གི་ཁ་ཕྱོགས་དེ་དོག་དེ་གསན་རྒྱུ་རེད་བྱུང་ན་འདི་ཐག་གཅོད་བྱ་ལ་ཟེར། གསན་རྒྱུ་རེད་ཟེར་ནས་ད་ཟིན་ཕྱོགས་བཞི་མཚམས་བརྒྱད་དང་བཅས་པ་འདི་ཁ་ཕྱོགས་གསན་རྒྱུ་རེད་ད་ཚོ་བྱང་ཕྱོགས་བབས་དང་ཟེར། རི་ལ་བྱང་ཕྱོགས་བབས་དང་ཟེར། དེ་ལྟ་ན་ད་བྱང་ཕྱོགས་ཀྱི་ཕྱོགས་འདི་དོག་འདི། ད་སྐུ་ཚབ་མང་བོ་ལ་ལུང་བ་གྱེས་ནས་ད་ལས་བྱུང་ན་བྱང་གི་ཕྱོགས་དེ་ཆིབས་ཁ་བསྒྱུར་ནས་ད་སྤྲུལ་སྐུ་ཨེ་འདི་ཟེར་གོ་ནོ་ད་དེ་ཨེ་ནོ་གི་ད་འདི་མོ་གི་མཚན་ཡིག་མང་བོ་བཙལ་ཡི་ད་ལས་བྱུང་ན་ལོ་རྟགས་བྱི་བ་ར་ཕག་ཅན། བྱི་ཕག་གཉིས་ཀ་ཅན་གི་ད་བྱིས་པ་ཧ་ར་སི་ར། ད་ཐག་ཉེ་རིང་གཉིས་ཀ་ནས་ཨ་འདི་སྟོང་ཚོ་གཉིས་འདི་མོ་ཟིག་ལག་འབྱོར་སོང་ཟིག་སྤྱི་ལོ་1950་ཐམ་པ་ལོ་གི་ཟླ་བ་གཉིས་པ་གི་ནང་དུ་དོག་འདི། ཨ་པ་ཨ་ལོ་སང་ར། དེ་ནས་ད་བླ་བྲང་ཕྱག་མཛོད་དར་རྒྱས་ཟེར་གོ་ནོ། ད་གི་དར་རྒྱས་ཧྲིལ་བོ་ཟེར་གྱི་ཟེར་གོ་ནོ་དེ་རྣམ་པ་གཉིས་ཀ་གཙོ་ཡིན་ནི་ནི་འདི་གཉིས་ཀའི་འགན་ཁུར་ཡི་ད་ལས་ནི། ད་བྱི་ཕག་ཅན་གི་བྱིས་པ་སྟོང་ཚོ་གཉིས་ཀ་དེ་དོག་དེའི་ནང་ན་ཡོད་མེད་གི་ཡང་ད་སེང་གེ་རི་ལ་རྒྱུ་རེད་ད་ལས་བྱུང་བ་ནི་དེ་རིགས་ད་ཚོ་དེའི་ནང་ཐོན་མེད་གི་ཟེར་ནོ་གི་རྟགས་དེ་མོ་བབས་དང་ཟེར། ད་དེའི་ནང་དེ་ཐོན་མེད་ནོ་གི་རྟགས་དེ་བབས་བཏང་ན། ད་ཡང་ཕྱིར་ཡང་སྐུ་ཚབ་བཏང་ཡིན་བྱུང་བ་ནི་ཁག་བཞི་གི་དགོས་དེ་བཏང་ཡིན། ཚན་ཁག་བཞི་ཡིན་ནི་བྱུང་བ་ནི་ཡང་ཕྱོགས་ཕྱོགས་ག་ད་ཞིག་བྱི་བ་ལོ་བ་ར་ད་ཕག་ལོ་བ། འདི་གཉིས་ཀ་རྩ་གི་སོང་ཡིན་བྱུང་བ་ནི། ད་ཙི་གེ་ཟིག་ཅིག་ཐག་རིང་ང་རྒྱ་ནི་རུ་སྐྱེ་ནོ་གི་རྣམ་པ་ཡིན་གྱུར་པ་དེ་ནས་ད་ཕྱི་རྟགས་ཅན་གི་བྱིས་པ་ཧ་ར་སར་166། འདི་མོ་ཟིག་ལག་ཐོན་བཏང་ཟིན། དེ་ནས་ད་ལོ་དེའི་ད་50་ཐམ་པ་གི་ལོ་ར། 50་ཐམ་པ་གི་ལོ་གི་ད་ཟླ་བ་བདུན་པ་གི་ཚེས་13་གི་ཉི་མ། སེ་ནི་རྒྱུ་རེད་ནི། ད་བཟོ་གྱི་ན་འདིའི་ནང་ཐོན་ཡོད་གི་ཟེར་རྒྱུ་ཚ་ཚོ། ད་སྔ་མ་བཞིན་དུ་འདིའི་ནང་ཡང་ཐོན་མེད་གི་ཟེར་ནོ་གི་ ད་བཟོ་གྱི་ན་མཚན་རྟགས་དེ་མོ་ཟིག་བབས་བཏང་ཨ་ཟེར། དེ་ཡིན་དང་ན་ད་ལོ་དེ་དག་དེ་ལེགས་འགྲུབ་མ་འོང་ནི་རེད། ད་སྤྱི་ལོ་1951པ་གི་ལོ་གི་ཟླ་བ་གཉིས་པ་གི་ནང་དུ་དག་འདས་ཟེར། དེ་ཡིན་དང་ན་སྤྱི་ལོ་1951པ་གི་ཟླ་བ་གཉིས་པ་གི་ནང་དུ་དག་འདས། སྐུ་འབུམ་བྱམས་པ་གླིང་ན་བཞུགས་ནོ་གི་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ། ད་བཟོ་གྱི་ན་སྐུ་ཕྲེང་10པ་རིན་པོ་ཆེ་གི་མདུན་ན་སོང་བའི་བསྡད་བཏང་ཡིན་ན། ཀུན་མཁྱེན་ལྔ་པ་རིན་པོ་ཆེ་གི་ཡང་སྤྲུལ་འཁྲུལ་མེད་ཅིག་ངོས་འཛིན་ཡེད་དགོས་ནོ་གི་གསོལ་བ་ཕུར་ཚུགས་སུ་བཏབ་ནོ་ལྟར། ཁོང་གིས་ར་ཡང་བྱང་ཕྱོགས་གི་ད་ལོ་རྟགས་ཞུ་བ་འདི་དག་འདི་རེད་ཟེར་ནས་བྱུང་ན། ད་ཞུ་གྱི་ན་གསུང་ནན་མོ་ཕེབས། དེ་ལ་བརྟེན་ནས་ད་སྔ་མ་བཞིན་དུ་ཕྱོགས་བཞི་བགོས་བཞག་ནོ་གི་ད་ཚན་ཁག་བཞི་བོ་དེ་དག་དེ་ད་ཞུ་རྟགས་ཅན་གི་ད་འདི་ཡིན་གྱི་ན་240ཐམ་པ་ལྷག་ཡོང་ཟིག་ཟེར་ནས། དེ་དག་དེ་ཡིན་གྱི་ན་ལོ་དེའི་སྟོན་ཟླ་བདུན་པ་གི་ནང་ཚེས་པ་4གི་ཉིན་མོ་དེ་དག་དེ་ད་བཟོ་གྱི་ན། ད་ཕག་ལོ་ཅན་མ་རེད། འདི་ད་ཧ་ཅང་འདི་གཞུག་མོ་འདི་ད་ཕག་ལོ་ཅན་མ་རེད། ད་བྱི་བ་གི་ལོ་ཅན་ད་རྐྱང་རྐྱང་ཡིན་ག་ཟིག་རེད། བྱི་ལོ་ཅན་དེའི་རིགས་ཀྱི་ནང་གི་མཚན་ཡིག་ར་བཟོ་གྱི་ན་གོས་དར་དང་བཅས་པ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཁུ་སང་གི་སྤྱན་སྔ་ཡར་འབུལ་ཡིན་ན། ད་སྔ་ལུགས་ལྟར་གསོལ་བ་བཏབ་རིས་ཐ་ཚོ། ལོ་དེའི་ཟླ་བ་10པ་གི་ཚེས་29གི་ཉི་མ་འདི་དག་འདི་ད་ཀུན་གཟིགས་མཆོག་གི་ཞབས་ཀྱི་པདྨོ་ད་བཟོ་གྱི་ན་ཆོས་སྡེ་ཆེན་པོ་བླ་བྲང་བཀྲ་ཤིས་འཁྱིལ་དངོས་སུ་ཕེབས་ད་རེ་ཆེན་པོ་ནི་ད་གསེར་གྱི་རི་ལ་བསྒྱུར་རྒྱུ་གི་ད་བཟོ་གྱི་ན་ད་འདི་སྣབས་གི་ད་ལ་ཟེར་ནས། དེ་ཡིན་དང་ན་ད་རུབ་ཀྱི་གསར་འགྱུར་གྱི་ཚུལ་འདི་དག་འདི་ཧ་ཅང་གི་ཟབ་ཅིང་རྒྱ་ཆེ་བ་ཟིག་བསམ་གྱིས་མི་ཁྱབ་པ་འདི་མོ་ཟིག་ཡིན་ལ་ཟེར། འདི་མོ་ཟིག་སྔན་ཆད་ཀྱི་ལོ་རྒྱུས་དང་མཐུན་པ། ད་ལྟ་སྔན་ཆད་སྐུ་ཕྲེང་རིམ་བྱོན་གྱི་ན་ར་ཆི་སྐད་དག་གི་ཅན་ནས་ནོ། ད་དེ་ལས་ལྷག་པའི་ཙིག་ཟིག་ཅིག་རྒྱ་ཆེན་གྱི་རྣམ་པ་ཡིན་ནས་ཆེན་པོ་ནི་དེ་མོ་ཟིག་ད་ཐོག་མར་ད་བཟོ་གྱི་ན་ཡིག་བཞག་ཟིག་ལ་ཟེར། འདི་ཕྱིན་ཆད་ཀྱི་འགྱོ་ཞོག་ལ་ཀ་ནས་ཡི་གེ་བྲིས་ནས་ཆེན་པོ་ནི་ད་གཅིག་གི་འདི་དགོས་གི་ཡ་གན་གི་ག་དགོས་གི་ཟེར་ནས་ཆེན་པོ་ནི་མི་ཆོག་ནོ། དེ་ལྟར་ན་ད་ཡིག་བཞག་ཟིག་སྔོན་ན་འཆར་གཞི་བཀོད་དང་ད་དེའི་འཆར་གཞི་བཀོད་ནོ་གི་ཡི་གེ་ལྟར་འགྱོ་འགྱོ་གི་དེའི་བཟོ་གྱི་ན་གྲ་སྒྲིག་ཡེ་ད་ལས་ནི་ད་གསར་འགྱུར་མ་ཡེ་གོང་གི་སྔོན་ན། ད་རྒྱ་ཡིག་ར་བོད་ཡིག་ཡིག་རིགས་གཉིས་ཀྱི་ལམ་ནས་ད་ཆིངས་ཡིག་ཟིག་བཞག་ཟེར། དེ་དག་དེ་ཡིན་གྱི་ན་པཎ་ཆེན་རིན་པོ་ཆེ་ཁོང་རིགས་ཀ་གཙོ་ཡི་ད་ལས་ཆེན་པོ་ནི་ད་བཀྲ་ཤིས་ལྷུན་པོ་གི་ནང་མ་སྒང་ཟེར་ནས་ཆེན་པོ་ནི་ད་འདང་ཤེས་པ་ར་ཞིག་ད་ནོ་བ་ད་པཎ་ཆེན་གི་ད་ལས་ཁུངས་རེད་པ། ནང་མ་སྒང་གི་ལས་སྣ་དེ་ཐམས་ཅད་པས་ད་བཟོ་གྱི་ན་བླ་བྲང་དགོན་པའི་བསྟན་པའི་མངའ་བདག་ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེ་སྐུ་ཕྲེང་ལྔ་པ་ཆེན་པོ་འདི་བཟོ་གྱི་ན་མཆོག་སྤྲུལ་གསར་དུ་བསྒྱུར་ཡི་ད་ལས་ནི་ད་འདི་མིན་ནི། འདི་མི་ད་ལས་ནི་ཐག་གི་གཅོད་རྒྱུ་ཕྱོགས་འདས་ཟེར་གྱི། ཨ་ཡང་། ད་གཏན་འབེབས་བྱས་ནོ་གི་ཡིག་ཆ་ཟིག་ད་ལས་ནི། ད་ཁོང་རྣམ་པ་བཟོ་གྱི་ན་དགོངས་པ་གཅིག་མཐུན་གྱི་སྒོ་ནས་ཀུན་གཟིགས་མཆོག་གི་སྤྱན་དཀྱུས་རིང་བར་བསྲིངས་ཏེ་སྤྲུལ་སྐུ་ངོས་འཛིན་གྱི་དབུགས་དབྱུང་མཛད་པའི་ཡིད་མཐུན་གྱི་ཐལ་མོ་གསུང་དུ་སྦྱར་ནི་ཡིན་ཟེར་ནས། དེ་ནས་ད་མཁན་པོ་རྣམ་པ་ར་ཟེར་གྱི་ད་ཨ་ཕ་ལོ་ར་དེ་ནས་ད་ཀུན་གཟིགས་ད་བཟོ་གྱི་ན། འོ་ད་ཀུན་མཁྱེན་འཇམ་དབྱངས་བཞད་པ་འདི་དག་འདི་གྱི་ན་མདོ་སྨད་བསྟན་པའི་མངའ་བདག་ཡིན་ནོ་སྟབས་ཀྱིས། ད་སྤྲུལ་སྐུ་ཆུང་ཕྲ་གཞན་པ་ཟིག་ཐུགས་ཐག་གཅོད་རྒྱུ་ར་དེ་ལྟ་བུ་ཟིག་གི་རྩ་བ་ནས་མི་ཆོག་ཟེར་ནོ། དེ་ཤེས་ནི་བ་གི་ཅིག་སྟབས་བདེ་ཟིག་ར་འདི་མོ་ཟིག་གི་རྣམ་པ་གི་སྤྱིར་མི་ཆོག་ཟེར་ནོ། སྐུ་ཕྲེང་དྲུག་པ་རིན་པོ་ཆེ་ཐུགས་ཐག་གཅོད་རྒྱུ་གི་ཕྱོགས་འདི་དག་འདི་ལྔ་པ་ཆེན་པོ་ཆི་སྐད་དག་གི་བྱས་ན་དེའི་ནང་ལྟར་ཡིན་ནས་ད་ལས་ནི་ད་གདན་ས་རང་གི་བླ་སྤྲུལ་ཁག་གི་ད་ཞིག་གི་བཟོ་གྱི་ན་སེམས་དུ་བབ་ནོ་གི་ད་ཞིག་ཡར་ནང་ནས་བཙལ་ནོ་གན་གི་ནང་ནས་ཟེར་གྱི་རེད། ད་གན་གི་ནང་ནས་ཇེ་ཉུང་བ་ད་ང་དེ་ལ་བླ་བྲང་དགོན་པའི་བླ་མ་ཁུ་ཚུ་རིགས་གི་གསན་རྒྱུ་གི་རྒྱུ་གི་བཟོ་གྱི་ན་ད་དེ་ནང་གི་ད་ཇེ་ཉུང་བ་ད་ང་ནི་15འདི་ནས་15དེ་དག་དེ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡར་ཕྱག་བཞག་ད་ལས་བྱུང་ནི་ད་ཁུར་སང་གི་ད་ཐག་གི་གཅོད་ཀྱི་རེད་ཟེར་ནས་ཡིག་བཞག་འདི་ཤེད་ཀྱི་རིམ་པ་དེར་གོ། དེ་ནས་ད་བླ་སྤྲུལ་གྲྭ་ད་དགེ་བའི་བཤེས་གཉེན་ད་ཚུལ་དང་ལྡན་པ་འདི་རིགས་ཀྱི་ཡིན་གྱི་ན་ད་སྨོན་ལམ་གྲངས་མེད་གསུང་བ་ད་དང་ཆེན་པོ་ནི་ད་ ད་ཆི་གོ་ཟེར་ན་ད་སྲིན་འབབ་རྒྱུ་འདི་དག་འདིའི་ཕྱོགས་འདི། ད་བཟོ་རྒྱུ་ན་ཡང་ན་ལྔ་གི་གཏོང་རྒྱུ་ནང་ཡང་ན་གསུམ་གི་གཏོང་རྒྱུ་ནང་འདི་མོ་ཟིག་གི་བཏང་བཏང་ཡིན་ཀྱང་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཕྱག་ཕུལ་ད་ལས་ད་ཁོང་རིགས་གི་ད་སྐུ་ཕྲེང་རིམ་བྱོན་གི་གདུང་མདུན་ནས་ཟེར་ནས། ད་སྐུ་ཕྲེང་ཡན་ཆད་གི་ལྔ་བོའི་གདུང་མདུན་དུ་ནས། ད་བཟོ་རྒྱུ་ན་གསན་གཅིག་གི་ད་ལས་ནི་ད་ཐུགས་ཐག་གཅོད་དགོས་ཟེར་ནས་བྱུང་བ་ནི་དེ་ཤེས་དྲིས་ནས་ན། ད་ཨ་ཕ་ཨ་ལོ་ཁོང་གི་ཡིན་གྱི་ན་ར་བཀའ་ནན་མོ་དེ་དག་ད་ཁིར་ཚང་གི་ལྷུར་བཞེས་ཡིན་ནས་ན། ད་སྐབས་དེ་དག་དེའི་གདན་ས་གི་ཁྲི་རིན་པོ་ཆེ་ཟེར་ར་ཟེར་ན་ད་ལོ་ཧོར་གཙང་གསེར་ཁྲི་ཚང་ཡིན་གོ་གི། དེ་དང་དེ་སང་ཧོར་གཙང་གསེར་ཁྲི་ཚང་གཙོ་བོ་ཡིན་ནས་བྱུང་བ་ནི་གསེར་ཁྲི་རྣམ་པ་བཞི་ར། ད་མཁན་པོ་རྣམ་པ་བརྒྱད། གྲྭ་ས་དྲུག་ཡོད་ནི་ར་བླ་བྲང་རང་ན་ཡོད་ནི་ཟིག་གི་ད་གྲྭ་ཚང་དྲུག་ར་ནང་ཆེན་18། དེ་དུས་ད་བླ་སྤྲུལ་ཆེ་ཕྲ་ཐམས་ཅད་པོ་དེ་མ་ཚད་གི་དགོན་མ་ལག་108་གི་སྐུ་ཚབ། ད་ལྷ་སྡེ་ར་ད་ཆོས་སྡེ་ཁག་ཕྱོགས་ཚན་མང་བོའི་འགོ་བ་ར་དཔོན་པོ་སྐུ་ཚབ་མང་བོ་ཡང་བོས་ནས་བཞག་བཏང་ཡིན། ད་སྐུ་ཕྲེང་ལྔ་བའི་ཡོན་བདག་ཡིན་ན་འདྲ་གི། ད་སྐུའི་ད་བཟོ་རྒྱུ་ན། ད་ཕུ་བོ་དམ་པ་རེད་པས། ད་དཔུང་འདྲེན་ཆེན་ཨ་ཕ་ཨ་ལོ་ཚེ་དབང་། ད་བཟོ་རྒྱུ་ན་བློ་བཟང་ཚེ། ད་ཨ་ཕ་ཨ་ལོ་ཚང་རེད། དེ་ར་ད་ཨ་ཕ་ཨ་ལོ་ཚང་གི་སྲས་ཟིག་རྒྱལ་པོ་དབང་གི། ད་བཟོ་རྒྱུ་ན། ད་མག་པ་ཟེར་ན་འདྲ་གི་པ། མྱིང་ང་ཧོང་ཝེན་ཡོན་ཟེར་གོ་ནོ། ད་ཁྱེད་བོད་མྱིང་གི་ཨ་མགོན་ཟེར་ནོ། དེ་བ་ཚང་ར། དེའི་མི་ཚད་གི་གཞན་ཡང་བླ་བྲང་གི་རྫོང་དཔོན། ད་ཞིག་གི་བཟོ་རྒྱུ་ན་ཧོང་ཤན་ཟེར་གོ་ནོ་ཨ་ཁུ་འཇམ་དབྱངས་ནག་རིས་ར། དེ་ནས་ད་བླ་བྲང་གི་ཕྱག་མཛོད་དར་རྒྱས་ཧྲིལ་བོ་ཚང་། ད་འདི་མང་བོ་གི་བཟོ་རྒྱུ་ན་བསམ་པ་གཅིག་མཐུན་གི་སྒོ་ནས། ད་སྐུ་ཕྲེང་དྲུག་པ་ཆེན་པོའི་ཐུགས་ཐག་གཅོད་རྒྱུ་འདི་དག་འདི་ད་སྔ་མའི་ཕྱག་ལེན་ལྟར་སྒྲུབ་རྒྱུ་ཡིན་ནོ་གི། ཕྱོགས་འདི་དག་འདི་ཀུན་མཁྱེན་རིན་པོ་ཆེ་མཆོག་གི་དབུ་མཛད་ལས་ད་ལས་བྱུང་བ་ནི། འོ་ཀུན་གཟིགས་རིན་པོ་ཆེ་པཎ་ཆེན་རིན་པོ་ཆེ་གི་དབུ་མཛད་ལས་ད་ལས་བྱུང་བ་ནི་འདི་གའི་ཐུགས་ཐག་གཅོད་རྒྱུ་འདི་ད་ཁ་ཆ་མེད་ནི་ཅི་འགྲིག་ནི་ཡིན་ཟེར། དེ་ན་ད་གོང་ནས་བརྩིས་ནོ་གི་སྐུ་ཚབ་ཚོགས་པ་མྱི་མང་བོ་འདི་དག་འདི་ཐམས་ཅད་ཀྱི་ད་ཐལ་མོ་སྦྱར་ཡི་ད་ལས་ནི་རྗེས་སུ་ཡི་རང་ཡིན་ནས་ནི། ད་བ་གི་འཐད་པ་ཡིན་ཟེར་ད་ལས་ནི། ད་བཟོ་རྒྱུ་ན་གོང་ནས་བརྩིས་ནོ་གི་ཡིག་བྱང་འདི་དག་དེ་ངེས་པར་དུ་གོ་ལས་བཞག་བཏང་ཡིན་ནི། དེ་ནས་ད་བླ་བྲང་བཀྲ་ཤིས་འཁྱིལ་གི་བླ་སྤྲུལ་ཆེ་ཕྲ་ཁག་མང་བོ། དེ་ནས་ད་དགོན་མ་ལག་གྲྭ་ཚང་སོ་སོ་ར། དེ་ནས་ད་ཕྱོགས་ཚན་སོ་སོ་གི་འགོ་བ་རིགས་ཀྱི་ཐུན་མོང་གི། ད་ད་ཞིག་ཡི་གེ་དེའི་ལ་ཁ་ཟེར་གྱི་རེད། ད་མིང་རྟགས་བཀོད་ལས་ད་ལས་བྱུང་བ་ནི་ད་མཛུབ་ཐེལ་རྒྱབ་ཟིག་ཟེར་ནི། ད་སོ་སོའི་མཚན་ཡིག་མཛུབ་ཐེལ་གི་ནང་ནས་བཞག་ནོ་ཟིག་གི་མྱི་102། འདི་མོ་ཟིག་གི་ད་མཛུབ་ཐེལ་རྒྱབ་བཏང་ཟིག་ཟེར་ནི། འདི་དག་འདི་ད་བཟོ་རྒྱུ་ན་སྤྱི་ལོ་1951་པ་གི་ཟླ་བ་9་པ་གི་ད་ཚེས་24་གི་ཉི་མ་ད་བྲིས་ནས་ནི་གཏན་ལ་ཕབ་པའི་འདི་ཤེས་ཡིག་བཞག་འདི་མོ་ཟིག་བཏང་ཟིག་ཟེར་ནི། དེ་བཏང་ན་ད་ད་སེང་གི་བསྒྱུར་རྒྱུ་གི་ད་བཟོ་རྒྱུ་ན་ཁམས་ཁྲོ་ཐུ་མོ་ཟིག་གཏུག་བཏང་ཟིག་ད་འོར་གི་ཅེ་ཅོ་ནི་མ་ཡིག་བཞག་ག་ལྟར་འཇོག་དགོས་བཏང་ནི། དེས་ན་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་ཁིར་ཚང་གི་ཐུགས་བསྐྱེད་དང་བྱིན་རླབས་ཀྱི་དབུ་མཛད་ལས་ད་ལས་ནི། ད་དེ་ལ་བརྟེན་ནས་བྱུང་ནི་ད་ཕྱི་རྟགས་ཅན་འདི་ད་དེ་ཚོ་ད་ཕག་ལོ་ཅན་ད་ཡོད་གི་ཡོད་གི་མེད་གི། ད་ཕྱི་རྟགས་ཅན་གྱི་བྱིས་པ་བློ་མཐུན་240འི་ནང་ནས། ད་བཟོ་རྒྱུ་ན་ཁྱད་པར་ཅན་གྱི་ད་བྱིས་པ་གཉིས་གཏུག་བཏང་ཟིག་གཉིས་གཏུག་བཏང་བྱུང་བ་གཉིས་ཀ་འདི་དག་འདི་འདམ་བཏང་ཡིན། ད་འདི་དག་འདི་ཡིན་གྱི་ན་མྱི་གཅིག་གི་དེ་གཉིས་ཀྱི་མཚན་ཡིག་ད་བྲིས། གཅིག་གི་ཡིན་གྱི་ན་ད་སེང་གི་རི་ལུ་གི་ཁོག་པ་གཅིག་ཡིན་ནི་བྱུང་ན། ད་ཚང་མས་བལྟས་ད་ལས་བྱུང་ན་དེ་ཤེས་ན་རི་ལུ་གཉིས་ཀྱི། དེ་འཕྲོ་ད་གདན་ས་རང་གི་ད་བཟོ་རྒྱུ་ན་ཙིག་ཙིག་མྱི་ཆེན་འདྲ་སྐུ་ཆེན་གཟེངས་སུ་མཐོ་བ་འདི་མོ་གི་ནང་ནས་བཤད་ཡོད་ཀྱི་ན་གཅིག་ན་ཚོགས་ཆེན་ཁྲི་པ་ད་ཨ་ལོ་ཧོར་གཙང་ཚང་རེད་པས། དེའི་ཕན་ཆད་ནས་བླ་སྤྲུལ་ཆེ་ཕྲ་ད་བླ་མ་ད་ཆེ་བ་ལས་ཆེ་མེད་གི་འདི་ནག་ཅན་ན་500་ཟེར་ནི་རེད། ད་དེའི་རིགས་སུ་གཏོགས་པ་འདི་ཐམས་ཅད་པོས་བཟོ་རྒྱུ་ན་སེང་རི་དེ་གཉིས་ཀ་སེང་གི་རི་ལུ་དེ་གཉིས་ཀ་ད་གསེར་གི་བུམ་པ་དྲི་མ་དང་བྲལ་བ་ཟིག་གི་ནང་བཞག་བསྡད་བཏང་ནི་ད་དམ་ཁྲིད་བཏང་ཟེར་ནི། ད་ཐིས་རྒྱལ་བའི་ལག་ཆ་གི་རྒྱ་རེ་དམ་ཁྲིད་བཏང་བྱུང་ནི། དེ་ནས་ད་ཀུན་མཁྱེན་སྐུ་ཕྲེང་རིམ་བྱོན་གི་གདུང་མདུན། ད་སྐུ་གདུང་མཆོད་རྟེན་ད་ཡ་ཟིག་ནས་ཡ་ར་གདུང་མདུན་ན་ད་སྐུ་གདུང་ལྔ་བ་ནི། ད་དེ་དག་དེའི་མདུན་དེ་བཞུགས་བཏང་བྱུང་ནི་ད་གྲྭ་བཙུན་འདྲ་ད་གྲྭ་ས་དྲུག་ཤོ་ར་འདི་མོ་གི་བཟོ་རྒྱུ་ན་3000་ར། ད་འདི་མོ་དགེ་འདུན་གྲངས་ཚང་བ་གི་ཞག་མ་ལྔ་གི་རིང་ང་། ད་ཉིན་མཚན་ལྔ་གི་རིང་ང་ད་ཞབས་བརྟན་གསོལ་འདེབས་ར་ཟེར་གྱི་ད་སྨོན་ལམ་ར་འདི་མོ་མང་བོ་གསུང་ནོ་གི་བརྒྱུད་ནས། དེ་ནས་ད་ཀུན་གཟིགས་མཆོག་གི་ར་ཁར་སང་གི་ནས་ཚོགས་འགོ་ཚོགས་རྒྱབ་ཏུ་ཕེབས་ད་ལས་བྱུང་བ་ནི་མཉམ་དུ་གསོལ་བ་བཏབ། དེ་ནས་ད་དམ་ཁྲིའི་བཞག་ནོ་གི་གསེར་གྱི་བུམ་པ་དེ་དག་དེ་ཁ་ཕྱེ་ལས་བཞག་བཏང་ཡིན། ད་གེ་སེར་བོ་ཁ་དབང་མ་ཟིག་ད་གདན་ན་གསེར་ཡིན། ད་དེའི་སྟེང་དེ་ནས་ད་བཟོ་རྒྱུ་ན་ད་ད་ཞིག་སྲན་གི་རི་ལ་དེ་དག་དེ་ད་གཡུག་ནི་ཡིན་ཟེར། བསྐོར་ནི་རེད་ཟེར་ནས། བསྐོར་རེ་སོང་རེ་ཐ་ཚོ་ད་རི་ལ་གཅིག་ད་བཟོ་རྒྱུ་ན་ལྡང་ངེ་ནི་ད་གེ་སེར་བོ་ཁ་དབང་མ་དེའི་སྟེང་དེ་བབས་བཏང་ཐལ་ཟེར་ནས། དེ་ནས་ད་ད་ཞིག་རི་ལ་བབས་ནོ་དེ་དག་དེའི་ཁ་ཕྱེ་ལས་ན་ད་དེ་གཟིགས་ནི་རེད་ཟེར་ན། དེ་གཟིགས་རེ་ཐ་ཚོ་ཟེར་ནས། ད་འདི་ཁ་ཕྱེ་ནོ་སུ་རེད་ཟེར་ན། ད་པཎ་ཆེན་ནང་མ་སྒང་ཟེར་ནས་ཁྱོད་པཎ་ཆེན་རིན་པོ་ཆེ་གི་ལས་ཁུངས་དེ་དག་དེའི་དྲུང་ཡིག་ཆེན་མོ་ཟིག་ཡོད་གི་ཟེར་ན། དེ་དག་དེའི་ད་ད་གཞན་དང་མི་མཐུན་པའི་ཤོག་རིལ་སེར་བོ་ཟིག་གི་སྟེང་ང་། ད་འདི་ཤེས་ན་བབས་ནོ་དེ་དག་དེ་དེ་ཤེས་འབྲི་གི་ཟེར་ནས། ད་ཀུན་གཟིགས་མཆོག་གི་གསེར་ཐུམ་གི་བརྒྱུད་ནས་བཞག་ནས་འདི་མོ་གི་ཤོག་ཟིག་གི་སྟེང་དེ་ད་ཡི་གེ། ད་ཡི་གེ་གི་ནང་དོན་ཆི་བྲིས་ཡོད་གི་ཟེར་ན། ཀུན་གཟིགས་པཎ་ཆེན་ཨུར་ཏི་ནི་མཆོག་གི་ཐུགས་ཐག་བཅད་པ་ལ། ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་དྲུག་པ་རིན་པོ་ཆེ་མཚོ་སྔོན་རྐང་ཚ་སྟོད་དུ། ཡབ་མདོ་སྔགས་དང་ཡུམ་ཚེ་རིང་སྒྲོལ་མའི་སྲས་སུ་འཁྲུངས་ཤིང་། མཆོག་སྤྲུལ་གཉིས་ཀྱི་མཚན་ལ་འབྲུག་འབུམ་ཐར་ཞུའོ་ཟེར་ནས། ད་དེ་དག་དེ་ཟེར་ཡོད་གི། དེ་དག་ཡིན་གྱི་ན་ས་གནས་གན་གྱི་ན་ད་དེང་སང་ཡིན་གྱི་ན་ད་མཚོ་སྔོན་ཞིང་ཆེན་རྐང་ཚ་རྫོང་གི་ཁོངས་ན་ཡོད་ནོ་གི། ད་སྔན་ཆད་གི་ཡིན་གྱི་ན་ད་རྐང་ཚ་སྟོང་དཔོན་ད་རྐང་ཚ་ཆང་ཁི་ཟེར་ན་རྐང་ཚ་རྒྱལ་བོ་བཟོ་ར་ཟེར་ནི་རེད། ད་གན་འདི་དཔལ་བཟང་། ད་རྐང་ཚ་ཀི་ལོ་སུ་གོ་ནོ་རྐང་ཚ་དཔལ་བཟང་གི་མངའ་ཁོངས། ད་ཁི་སང་གི་ཉེ་འཁོར་དེ་ལྟ་བུ་ཟིག་ནས་ད་དེ་ཤེས་འཁྲུངས་བཏང་ནི། ད་ཡབ་གི་མྱིང་ང་མདོ་སྔགས་ཟེར་ནས། ཡུམ་གི་མྱིང་ང་ཚེ་རིང་སྒྲོལ་མ་ཟེར། ཁོང་རིགས་གི་མྱིང་ང་འབྲུག་ཐར་འབུམ་ཟེར་ནས་ཁྱོང་བ་ནི་འདི་མོ་ཟིག་ད་མཚན་ཡིག་ཏུ་བབས་བཏང་ཟིག་ཟེར། དེ་ལྟར་ད་ཡིག་བྱང་དེ་དག་དེ་འདུས་པ་རྒྱ་མཚོའི་ཚོགས་མ་ར་བསྒྲགས་ནོ་ར། ད་བཟོ་རྒྱུ་ན་དམ་ཕྲུག་དང་བཅས་ཏེ་ཡིག་ཚང་གི་ནང་ད་བཞུགས་སུ་གསོལ་བ་ཡིན་ཟེར་ནས། དེ་ནས་ད་ཕྱི་ཟླ་10་པ་གི་ཚེས་19་གི་ཉི་མ་འདི་དག་འདི་ད་ད་བླ་བྲང་གླིང་གི་བཀའ་མངགས་ལྟར་ད་ནང་མཛོད་གྲྭ། དེ་ནས་ད་ཡོངས་འཛིན་རིན་པོ་ཆེ་ཚང་། དེ་ནས་ད་རྒྱ་ཞབས་དྲུང་ཚང་། ཡ་ཨ་ལགས་གླིང་ཚང་། སྟག་གི་རིན་པོ་ཆེ་ཚང་། དབའ་མང་ཚང་ལ་སོགས་པ་སྤྲུལ་པའི་སྐུ་མང་བོ་ཟིག་ད་བླ་མ་ཆེ་ནས་ད་ལས་ནི་དེའི་ཆིབས་ཁ་དེ་མཚོ་སྔོན་པོ་རྐང་ཚ་གི་ཕྱོགས་དེ་བསྒྱུར་ནི་ཡིན་ཟེར། ད་དུང་དེ་གྱི་ན་ཟླ་བ་10་པ་གི་ཚེས་19་བླ་མ་བུད་ནི་རེད། ཟླ་བ་11་པ་གི་ཚེས་5་གི་ཉི་མ་ད་ད་བཟོ་རྒྱུ་ན་ས་གནས་དེ་འབྱོར་རེ་ད་ལས་བྱུང་ན་གོང་གི་སྤྲུལ་སྐུ་རིན་པོ་ཆེ་འདི་ད་མཛོད་ཐག་དཀར་བོ་གི་སྙན་དར་བཀྲ་ཟེར་རྒྱུ། འདི་མོ་འབུལ་ད་ལས་བྱུང་ད་ཁ་བཏགས་བཏང་ནི་ཡིན་ཟེར་ནས། ཚེས་7་གི་ཉི་མ་ད་ན་བཟའ་འབུལ་ཟིག་ངུར་སྨྲིག་གི་རྒྱལ་མཚན་གསོལ་ཚིགས་ཟེར་ནས། ད་ཕྱི་ལོ་1952་པ་ད་ཕྱི་ལོ་ར་52་པ་གི་ཟླ་བ་2་པ་གི་ཚེས་21་ཟེར་ཆོག་གི་རེད། ད་འདི་ད་ཚེས་11་ད་ཡིན་ནི་རེད། དེ་དག་དེ་ད་གདན་ས་ཆེན་པོ་ད་བླ་བྲང་ཚོམས་ཆེན་འདོད་དགུ་འཁྱིལ་བའི་ད་མི་འཇིགས་ཆོས་ཀྱི་ཁྲི་འཕང་མཐོན་པོ་འདིའི་སྟེང་ད་མངའ་གསོལ་མཛད་ནི་ཡིན་ཟེར་ནས། རེད། འདི་དག་འདི་ཡང་ད་ལྔ་པ་ཆེན་པོ་གདན་ས་གོ་སྒྲིག་ཐ་ཚོ་ཆོ་ག་ཆི་ཟིག་མཛད་ན་དེའི་ཕྱག་ལེན་ཇི་ལྟ་བ་བཞིན་དུ་ད་བཟོ་རྒྱུ་ན་ཨ་ན་མི་ན་ཡིན་ནི་དེ་ཤེས་ནི་ཁྲི་ས་གོ་ནི་ཡིན་ཟེར་ནས། ཐོག་མར་རྐང་ཚ་ནས་ཡོང་ལས་ད་ཨ་ཞང་ཟེར་གོ་ནི་རེད་པ། སེར་སྐྱ་སྟོང་ཕྲག་དུ་མ་ཟིག་གི་ད་ཆིབས་སྐྱེལ་དང་བཅས་ཏེ། ད་བཟོ་རྒྱུ་ན་སྐུ་ཚེ་སྔ་མའི་བཞུགས་སྒར་རྒྱབ་སོགས་གི་ད་ནམ་མཁའི་སྐར་ཚོགས་ས་ལ་འཕེལ་བ་ལྟ་བུའི་བཟོ་རྒྱུ་ན་རིགས་ཀྱི་གྲྭ་འདི་མོ། ད་རྒྱ་ཆེན་པོ་ཡིན་ནས། ད་ས་ཡི་མེ་ཏོག་ཉམས་ཚིག་གཅིག་ག་བཞད་དང་ད་ལྟ་བུ་གི་བཟོ་རྒྱུ་ན། ད་ཚོགས་འཁོར་གྲྭ་ཟེར་གྱི་འདི་མོ་གི་གང་ད་བུ་ནོ་གི་བསང་གི་ཁྱུང་རྩེ་ཐང་ཟེར་གོ་ནོ་དེ་དག་དེ་ནས་སྒར་ཁ་བརྒྱབ་ནི་ཡིན་ཟེར་ནས། ད་འདི་ཚོ་ཡིན་གྱི་ན་རང་ཁི་གི་རྐང་ཚ་ནས་ཡོད་ལེ་འདི་ཁེ་ནི་སི་ར་ཕེབས་ནི་ཡིན་གྱི་ན་ལམ་རྐྱང་རྐྱང་ཟིག་ཅིག་མ་ར་ལམ་ཙིག་ཟིག་ཅིག་སྐོར་ལོག་ཅིག་ཕེབས་དགོས་ནི་རྒྱུ་མཚན་རེད་དྲ་ཡིན་ན་ར། ད་སྔ་མའི་རྟེན་འབྲེལ་ལ་བལྟས་ད་ལས་བྱུང་ན། ད་ཀུན་མཁྱེན་ལྔ་པ་ཆེན་པོ་ད་བཟོ་ཉན་ཁྱུང་རྩེ་ཐང་དེ་ནས་ད་མ་ར་བླ་བྲང་ང་གདན་འདྲེན་ཞུས་ནོ། དེ་བཞིན་དུ་ད་ཆི་ཟིག་ཡིན་ཟིག་ཟེར་ན་ད་བསང་གི་ཁྱུང་རྩེ་ཐང་ཟེར་གོ་ནོ་དེ་དག་དེ་སོང་བའི་ཆེ་བོ་ན་ད་དེ་ནས་བཙན་ཐབས་བརྒྱབ། དེ་ནས་རིམ་གྱིས་ད་ཀན་སུའུ་ར་སི་ཁྲོན་ར་མཚོ་སྔོན་ར་ཁམས་ཕྱོགས་ལ་སོགས་པ་ཕྱོགས་བཞི་མཚམས་བརྒྱད་ནས་ཡོང་ནོ་གི་འགོ་བ་ཟེར་རྒྱུ་མེད་གི་སྐུ་ཚབ་ར་བླ་སྤྲུལ་ལ་སོགས་པ་གཙོ་ཡིན་ནི་ད་ལས་ན། དེ་འཕྲོ་ད་ལྷ་སྡེ་ཡར་མར་གི་སེར་སྐྱ་མང་ཚོགས། འདི་མོ་གི་ད་ཇི་སྲིད་ཡིན་གྱི་ན་རྒྱ་ཆེན་པོ་དང་བཅས་ཏེ་རིམ་གྱིས་མར་ཁོ་རེ་ཆུང་ནི་ད་གདན་ས་ཆེན་པོ་ད་དངོས་སུ་འབྱོར་ནི་རེད། སྐབས་དེ་དག་དེ་ད་རྒྱལ་ཁབ་རིམ་པ་གི་ཡིན་གྱི་ན་ར་ད་ཀན་སུའུ་ཞིང་ཆེན་གི་ཝང་ཧྥིན་ཟེར་གོ་ནོ་འདི་དག་འདི་ར་ད་ཤི་ཀོ་ཀྲིན་ཟེར་གོ་ནོ་འདི་གཉིས་ཀ་ཡང་ཨ་ཕ་ཨ་ལོ་འགྲོགས་ཡིན་ན་བླ་བྲང་ཡོང་ནོ་སྐབས་དེ་མོ་ཟིག་རེད། དེ་དག་ན་ད་ཤི་ཝང་ཧྥིན་ཟེར་གོ་ནོ་འདི་དག་འདི་ནུབ་བྱང་གཅིག་གི་འཐབ་ཕྱོགས་གཅིག་གྱུར་པུའུ་གི་སྐུ་ཚབ་ཡིན་ནི་ཆུང་ནི་ཁ་བཏགས་བཏང་ཐལ་ཟེར་ནས། དེའི་འཕྲོ་གི་འདི་ན་ཤི་ཀོ་ཀྲིན་ཟེར་གོ་ནོ་འདི་དག་འདི་ཀན་སུའུ་ཞིང་ཆེན་གི་སྐུ་ཚབ་ཡིན་ནི་ཆུང་ཡང་ཁ་བཏགས་འབུལ་གི་ཟེར་ནས། དེ་ཡིན་གྱི་ན་ད་ཨ་ཕ་ཨ་ལོ་གི་ཡུལ་ན་ཡོད་ནོ་ཡིན་ན། རེབ་ཐང་འདི་དག་འདི་བཅིངས་འགྲོལ་བྱས་ནས་ད་ལས་ན་བཅིངས་འགྲོལ་གི་ཚུན་ཆད་ལ་ད་སྤྲུལ་སྐུ་ཟིག་གདན་ས་བཀོད་ནོ་གི་ཐེངས་དང་པོ་ཡིན་རྒྱུ་རེད། དེ་ཡིན་དང་ན་སྐབས་འདི་མོ་ཟིག་ད་བཟུང་གྱི་ན་ས་གནས་ར་ཡུལ་གྲུ་འདི་རིགས་གི་ད་ཆོས་ལུགས་དད་མོས་གི་གནས་ཚུལ་འཕོ་འགྱུར་གི་དགོས་དབང་གི་ད་བཟུང་གྱི་ན་ད་གནས་ཚུལ་ད་ཡ་མཚན་ཅན་གི་སྒོ་ནས་ད་གདན་ས་འབྱོར་ཐུབ་སོང་ནོ་གི་གནས་ཚུལ་དེ་མོ་ཟིག་ཡིན་ཟེར་ནས། ད་དེ་མོ་རེད། འདི་དག་འདི་ད་ཀུན་མཁྱེན་སྐུ་ཕྲེང་དྲུག་པ་ད་ལྟ་ཞལ་བཞུགས་བཞིན་པ་བསྟན་པའི་མངའ་བདག་ཆེན་པོ་ཁམས་གསུམ་འགྲོ་བ་ཡོངས་ཀྱི་སྐྱབས་མགོན་དམ་པ་ད་ཁོང་རིགས་ཀ་ད་གདན་ས་འདི་བཀོད་ནོ་གི་རིམ་པ་འདི་འདི་མོ་ཡོང་དུས་ཟིག་གི་ལམ་ནས་ཤེས་ནི་ཡིན་ཟེར་རྒྱུ་དེ་ཡིན། ཨོ་ད་དེ་དགོང་འདི་མོ་ཟིག་གི་རིམ་པ་ནས་ད་མཚམས་འཇོག་རྒྱུ་ཡིན། ཨོ་བཀྲ་ཤིས་བདེ་ལེགས། ཨོ་ཚ་གྲོང་ལང་གི་ཚོགས་མི་དང་ཚོགས་གཙོ་ཚང་མ། ང་བདེ་མོ་ཡིན་ན་ད་འཚམས་འདྲི་གི་ཉི་མ་ཟིག་གཉིས་གསུམ་ཟིག་མ་ཁོམ་ནི་རེད། དགོངས་དག་ཞུ། ད་ཨ་ཕ་ཨ་ལོ་སྤུན་མཆེད་གི་རྣམ་ཐར་འདི་ད་མུ་མཐུད་དུ་མ་ར་ཞུ་རྒྱུ་ཡིན། ད་འོང་ཙེ་ཟིག་ད་ཉི་མ་འགའ་མི་འགྲོང་ཅི་ཁ་ཟིག་ཞུ་རྒྱུ་ད་ཡོད་དགོས་རེད། ད་མ་ཁོམ་པའི་དབང་གིས་ད་རོགས་ཞུ་མ་ཐུབ་ཐལ། ད་ཁི་ཉིན་གི་ཁམས་འཕྲོ་དུ་ད་ངས་དེ་ནས་སོང་ན་ཀ་ཀུན་མཁྱེན་རིན་པོ་ཆེ་སྐུ་ཕྲེང་དྲུག་པ། ད་ཁོང་དངོས་སུ་བཞུགས་པ་བསྟན་པའི་བདག་པོ་ཆེན་པོ། འདི་བ་སང་ད་བླ་བྲང་བཀྲ་ཤིས་འཁྱིལ་བ་སང་གི་གསེར་གྱི་ཁྲི་འཕང་མཐོན་པོ་མངའ་གསོལ་མཛད་ནོ་གི། ད་སྐབས་དེ་མོ་ཟིག་ནས་བཞག་བཏང་ནི་རེད། སྐབས་དེ་དག་དེ་ཡིན་གྱི་ན་ད་ཅི་ས་གནས་གི་ད་ཀུན་མཁྱེན་སྐུ་ཕྲེང་སྔོན་མ་ཐམས་ཅད་པོ་ད་ཁྲི་འདོན་འདྲ་དུ་ཆི་ཟིག་ཡིན་ནས་མཛད་ན་དེའི་ཐོབ་ཐང་ལྟར་གི་ད་དེ་ལ་ཙིག་ཟིག་ཅིག་རྒྱ་ཆེན་པོ་དེ་མོ་གི། སྟེང་དེ་ནས་ད་ཁྲི་ས་བཀོད་བཏང་ནི་རེད། སྐབས་དེ་ད་རྒྱལ་ཁབ་སྲིད་གཞུང་གི་ཡིན་གྱི་ན་ར། ད་བློ་མཐུན་ཝང་ཧྥིན་ཟེར་ནི་ཟིག་བཟོ་ད་ཤི་ཀོ་ཀྲིན་ཟེར་གྱི་ནི་འདི་མོ། ད་ལན་གྲུའི་དམག་ཁུལ་ཟེར་གོ་པ་ནུབ་བྱང་དམག་ཁུལ་གི། ད་དཔོན་པོ་གཙོ་བོ། འདི་མོ་བཟོ་ར་ཡང་ཡོང་བའི་ཆེན་པོ་ནི་ད་ཆོས་མང་ཚོགས་གི། ད་ཞིག་གི་བཟོ་གྱི་ན་འགྲོ་ལུགས་ལྟར་ར། ནུབ་བྱང་གཅིག་གི་འཐབ་ཕྱོགས་གཅིག་གྱུར་པུའུ་གི་ཚབ་ཡིན་ནི་ད་ལས་ཆེན་པོ་ན་ད་ཁ་བཏགས་དང་། དེ་མི་ཚད་གི་བཟོ་གྱི་ན་ཀན་སུའུ་ཞིང་ཆེན་དེ་ཚ་ཚོ་ད་དངོས་སུ་དང་གཅིག་བཙུགས་ཡོད་ལོང་ར་ད་དེའི་ཚབ་ཡིན་ནི་ད་ལས་ཆེན་པོ་ན་ད་ཁ་བཏགས་ལ་སོགས་འབུལ་ཡིན་ན། ད་དེ་ཤེས་ན་ད་སྤྲུལ་སྐུ་རིན་པོ་ཆེ་མཐོང་ཆེན་བྱེད་ནོ་གི་སྐབས་དེ་མོ་ཟིག་ན་ད་སྐྱུར་ཡོད་ནི་རེད། ད་སྐབས་དེ་ཡིན་གྱི་ན་ཕྱོགས་སོ་སོ་ནས་ད་འགྲུལ་བ་ར་མཇལ་བ་ཟེར་གོ་ནི་རེད། ད་སྐུ་དྲག་ར་མི་དྲག་མང་ཟིག་ད་ཁྲི་སྟོན་དེ་ཧེ་ཡོད་ནི་རེད། ད་ཀན་སུའུ་གི་ཕྱོགས་ཟེར་རྒྱུ་མེད་གི། ད་འདི་མཚོ་སྔོན་གི་ཕྱོགས་ན་འདྲ་གི། སི་ཁྲོན་ད་ཁམས་ཕྱོགས་ལ་སོགས་པ་ཕྱོགས་བཞི་མཚམས་བརྒྱད་ནས་ཡོང་ནོ་གི་སྐྱེ་བོ་མང་བོ། དེ་མི་ཚད་གི་བཟོ་གྱི་ན་མྱི་སྣ་གལ་ཆེན་མང་ང་ཡོད་ནོ་འདི་དག་འདིའི་གོ་སྐབས་བཙལ་ད་ལས་ན། ད་ད་ཞིག་གི་བཟོ་གྱི་ན། ཝང་ཧྥིན་ཟེར་གོ་ནོ་དམག་སྤྱི་ཆེན་མོ་དེ་ར། ད་ཁོའི་རྣམ་པ་ཟིག་ཡིན་གྱི་ན་ར། ད་ཚོགས་འདུ་ཟིག་ཚོགས་ད་ལས་ན། ཏང་ར་སྲིད་གཞུང་གི་མཛད་འཕྲིན་འདིའི་འཁོར་ཕྱོགས། ད་མང་བོའི་མིག་རྒྱང་འདི་དག་འདི་མང་ཚོགས་ངོ་སྤྲོད་ཙིག་ཙིག་གལ་ཆེན་ཟིག་ཡིན་ནི་མི་ཚད། ད་ས་གནས་ན་ཡོད་ནོ་མ་པུའུ་ཧྥང་གི་ལྷག་འཕྲོ་ཟིག་ ད་མ་ལང་ཟེར་ནི་ཟིག་གི་ད་ས་ཕྱོགས་དེ་ཟིག་ན་བཟོ་རྒྱུ་ན། ད་མང་ཚོགས་ངན་སྐུལ་ནས་ཇག་པ་གི་ཚོགས་པ་དེ་ད་དེ་ལྟ་ཚོ་ཟིག་རྒྱན་འགྲོང་གི་ཆེ་ཡོད་གི། དེ་དག་ན་མ་ལང་གི་ཇག་ཚོགས་དེ་དག་དེ་གསར་བརྗེ་ངོ་རྒོལ་ཡེད་གོ་ནོ་གི་ད་ས་ཆ་མང་ང་ཟིག་ངན་སྐུལ་ཡེད་གོ་ནོ་འདི་དག་འདི་ཁྱབ་བསྒྲགས་ཡེད་ད་ལས་ད་ཁིར་གི་མ་ལང་འདི་དག་འདི་ཨ་ཙ་ཟིག་མིན་ནོ་འདི་བཟོ་རྒྱུ་ན། གནས་ཚུལ་འདི་མང་ཚོགས་མ་གསལ་བསྒྲགས་ཡེད་ནི་མང་ཚོགས་ནང་ན་དེ་ཁ་རྒྱུག་གོ་ནི་དེ་མོ་མང་གོ་ནི། དེ་དང་ན་ད་ཐེ་ཝན་ནས་ཨ་ལོ་ལ་ཡང་ཅིག་གནམ་གྲུ་འདི་མོ་ནང་གི་དེ་ཆོ་རོགས་སྐྱོར་ནི་འདྲ་ཙིག་རེ་ཡེད་གོ་ནོ་སྐབས་ཟིག་ཡོད་གོ་གི། དེ་དང་ན་ད་གསར་བརྗེ་ངོ་ལོག་གི་ད་ལྟེ་བོ་ཟེར་གོ་ནི་རེད། མ་ལང་འདི་དག་འདི་ས་ཆ་གང་ཡིན་ཚོ་ནས་ཕུང་དཀྲུག་ཟེར་ནས་སོང་ན་འདི་གྲོགས་མེད་ཁེར་རྐྱང་གི་གཏོང་རྒྱུ། དེའི་ཕྱོགས་དེ་བཟོ་རྒྱུ་ན་ད། ད་ཞིག་ད་མང་ཚོགས་ཡང་སློབ་གསོ་མང་བོ་བཏང་ཡིན་ནི་ད་མ་ལང་དུ་ཙེ་ཟིག་ཅིག་མང་ཚོགས་གི་དེ་ཁ་རྒྱུག་གོ་ནོ་ཆེན་པོ་ད་བཀག་འགོག་ཡིན་ནི་གྲོགས་མེད་ཁེར་རྐྱང་གི་བཏང་ཨ་ཟིག་ད་དེ་ལ་སོགས་པ་ད་བཟོ་རྒྱུ་ན་བྱ་བ་མང་བོ་ཟིག་འབྲེལ་བའི་གཅིག་ན་ཀུན་མཁྱེན་རིན་པོ་ཆེ་ད་ཁྲི་ས་འབྱོར་སོང་ནོ། གཉིས་ན་མ་ལང་གི་ཇག་ཚོགས་འདི་དག་འདི་རེ་ཙིག་ཟིག་གྲོགས་མེད་ཁེར་རྐྱང་གི་བཏང་བཏང་ནོ། དེའི་སྟེང་དེ་ནས་ད་བྱ་བ་མང་བོ་འགྲུབ་སོང་ཟིག་ད་ཁོང་རིག་གི་ཡིན་གྱི་ན། དེ་ད་ཚོ་དེ་ད་ཀན་སུའུ་ཞིང་ཆེན་སྲིད་གཞུང་འདི་དག་འདི་ད་ད་འོང་ལན་འགྲིག་ནས་ཅིག་འཛུགས་མ་ཐུབ་ན་ཤེས་ན་ཅིག་བཞག་ནོ་གི་སྐབས་དེ་མོ་ཟིག་རེད། ད་དེ་ད་ཚོ་ཅིག་ཧྲན་ཀེ་ཉང་གསུམ་བཟོ་ཟིན་ནས་ད་དེ་ཤེས་ན་ཡང་སྲིད་གཞུང་ཡོད་ནོ་དེ་དག་དེའི་སྔ་སྟེང་དེ་མོ་ཟིག་རེད། ད་དེ་ལྟར་ད་ཁི་སང་གི་རེ་བྱ་བ་འདི་ད་ཀན་ལྷོ་བླ་བྲང་ནས་འགྲུབ་ནི་ཟིག་ར། ཕྱིར་ཁོ་རེ་ཆུང་ད་ཁི་སང་གི་ལས་ནས་མ་ར་ད་ཤེས་ན་ཧེ་གོ་ཐང་རེད། ཨ་པ་ལོ་ཟེར་ནི་གོ། ཤེས་ན་ཧེ་གོ་ཐང་ད་ཁོ་ད་ཤེས་ན་མ་ར་ཧེ་སོང་ཟིག་ཟེར་ནི། དེ་ནས་ད་རིམ་པ་བཞིན་དུ་ད་གསུམ་དགུ་གཙོ་ཟེར་གྱི་རེད། ལྔ་དགུ་གཙོ་ཟེར་གྱི་ད་འགུལ་སྐྱོད་འདི་མོ་འདི་མོ་མང་བོ་ལངས་ད་ལས་ཆུང་བ་ནི་ད་རྒྱལ་ཡོངས་འདི་ད་བདེ་འཇགས་གི་བདེ་འཇགས་ཀྱི་གནས་ལ་བཀོད་ཆོག་གི་ད་ལས་འགན་མང་ང་ཟིག་གོ་གི། རབ་དང་རིམ་པ་དེ་ཁིར་ཚང་ཞིག་གི་ད་ལས་ཆུང་བ་ནི་ད་བྱས་རྗེས་ཕྱོགས་གང་ཐད་ནས་བཞག་ནི་རེད་ཟེར་ནས། གྲོང་ཁྱེར་ཞི་ཨན་གི་སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་ཁང་གི་བྱ་བ་གི་སྟེང་ཡང་ཁིར་ཚང་ཞིག་གི་ད་ལས་ཆུང་བ་ནི་ད་ཞིག་བཟོ་རྒྱ་རྒྱ་ནང་གི་བྱ་བ་མང་བོ་ད་རྒྱ་ནང་རང་ན་ར་ད་བཅིངས་འགྲོལ་ཡེ་རུང་ཡིན་ནི་རེད། དེ་མོ་ཨ་ཐུར་གི་ཞི་འཇགས་གི་གནས་ཟིག་ཅིག་བཀོད་ཐུབ་ནི་མ་རེད། དེ་སྟབས་གི་ད་དེར་དེ་ནས་ད་ཀྲུང་དབྱང་གི་ད་མཛུབ་སྟོན་ལྟར་ར་ཟེར་ན་ད་བྱ་བ་མང་བོ་ལས། ལོ་དེའི་སྟོན་ཁ་ཡིན་གྱི་ན་ད་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་འདི་དག་འདི་ད་དངོས་སུ་ཅིག་འཛུགས་མ་ཐུབ་ཟིག་ར་གྲ་སྒྲིག་ཨུ་ཡོན་ལྷན་ཁང་ཟིག་བཙུགས་ཟིག་ཟེར། ཀན་སུའུ་ཞིང་ཆེན་གི་སྲིད་གཞུང་འདི་འཛུགས་རྒྱུ་གི། ད་རང་སྐྱོང་འདི་ད་ཞིག་ཀན་སུའུ་ཞིང་ཆེན་གི་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་འདི་གོ། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་འདི་འཛུགས་རྒྱུ་གི་གྲ་སྒྲིག་ཨུ་ཡོན་ལྷན་ཁང་། གྲ་སྒྲིག་ཨུ་ཡོན་ལྷན་ཁང་དུ་བཙུགས་ནི་ཟིག་ར་ཨ་པ་ཨ་ལོ་ཁོང་ག་ཡིན་གྱི་ན་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ཀྲུའུ་ཞི་འདི་འདེམས་བཏང་ཟིག་ཟེར། སྤྱི་ལོ་1953གི་ལོ་གི་ལོ་འགོ་དེ་དག་དེ། ད་ཨ་པ་ཨ་ལོ་ཡིན་གྱི་ན་མ་ལང་གི་ཇག་ཚོགས་དེ་དག་དེ་འདུལ་རྒྱུའི་ཆེད་དུ། ད་ཀན་ལྷོ་ཡོང་ད་ལས་ཆུང་ནི། ཀན་ལྷོ་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ཀྲུའུ་ཞི་གི་ནས་ཁུར་ཡོང་ནི་མི་ཚད། ད་མ་ལང་གི་ཇག་ཚོགས་འདི་འདུལ་རྒྱུ་གི་ཁིར་སང་ད་འགོ་བ་རྩ་ལྟ་བུ། འདི་མོ་དངོས་སུ་ཞིག་ད་ལས་ཆུང་ནི། མ་ལང་འདི་དག་འདིའི་བཅིངས་འགྲོལ་ཡེ་ནོ་རྫ་ནས་གོ་མིན་ཏང་གི་ལས་ཁུངས། ད་བཟོ་རྒྱུ་ན་ཁ་ཐོར་ཏྲ་ཡ་ཏྲི་ལ་ལུས་ད་ནོ་གི་ཇག་ཚོགས་འདི་དག་འདིའི་མང་ཚོགས་ད་མགོ་སྐོར་ཏྲ་ངན་སྐུལ་ད་ལས་ཆུང་ནི། ད་འཁྱམ་པ་ཟེར་ནས། ད་འཁྱམ་པ་མང་བོ་མགོ་བསྡུས་ནས་བཞག་བཏང་ཆུང་ནི། ད་སྔོན་གི་ལྟ་ཡིན་ནི་སི་ཁྲོན་དྲ་ཀན་སུའུ་མཚོ་སྔོན་འདིར་ཀ་ད་ངན་སྐུལ། ད་ས་གནས་འདིར་གི་འདྲེས་མཚམས་ནས་ད་བཟོ་རྒྱུ་ན། མང་ཚོགས་ཀྱི་ན་ལ་ལ་ཁིར་གི་ཁ་རྒྱུག་ནོ་དོ་ཁིར་གི་གྲོགས་གི་མ་རྒྱུག་ནོ་དོ་དགྲ་གི་བཟུང་བ་ད་ལས་ཆུང་ནི། ཡུལ་ཕྱོགས་དེ་ན་ད་ནོ་གི་གཞིས་སྡོད་གི་བོད་རིགས་རིགས་ཀ་ད་དྲག་པོ་གི་སྒོ་ནས་ཙིག་ཙིག་མནར་གཅོད་འགྲོ་བཏང་ནི། ད་མ་མཐའ་ཁིར་ཀ་ཅིག་ད་དམག་ཆས་འདྲ་འདྲ་སེ་དགོས་ནི་རེད། འདི་མོ་བཟོ་རྒྱུ་ན། དཀའ་ཁག་སོང་བཏང་ན་ར་ད་ས་གནས་དེ་ན་ཡོད་ནོ་གི་ཁིར་དགའ་མི་དགའ་ནོ་གི་མང་ཚོགས། ད་གུང་ཁྲན་ཏང་ང་དགའ་ནོ་ཅན་པོ་དེ་དག་དེ་ཁིར་གི་རྒྱལ་བའི་དུས་ལག་གི་འཕྲོག་བཅོམ་མ་ལངས་ཡིན་ན་དེ་ཁེ་སོང་ན་ས་གནས་དེ་ན་ཁིར་ག་ལག་འཇོག་ཐུབ་གི་མེད་ནི་གནས་ཚུལ་དེ་མོ་ཟིག་ནི། དེའི་མི་ཚད་ཐེ་ཝན་གི་གོ་མིན་ཏང་གི་ཉུལ་མ་གི་ཡང་ མ་གླིང་འདི་དག་འདི་འབྲེལ་བ་ཡེ་ནས་ཡོང་བའི་ཆུང་ནི། ད་གནམ་གྲུ་ར་འདི་མོ་བལྟས་ནས་བར་སྣང་ནས་ཡང་ཁིར་ག་དངོས་པོ་ཙི་གེ་རེ་ཟོ་མ་ར་འཕངས། དེ་འཕྲོ་ད་ཐེངས་འདིའི་ཇག་འདེད་གི་གཡུལ་ལ་ཞུགས་ནོ་གི་རུ་དཔུང་ད་སུ་སུ་ཟིག་རེད་ཟེར་གྱི་ན། ད་འདི་ཆོ་མེད་པར་གཏོང་དགོས། མེད་པར་གཏོང་ནོ་སུ་རེད་ཟེར་ན། མི་དམངས་བཅིངས་འགྲོལ་དམག་གི་ཧྲི་ཟེར་གོ་ནོ་འདི་དག་འདི་དམག་སྡེ་11པ་གི་དམག་གི་ཐོན། ད་ཐོན་ཟེར་གོ་ནོ་འདི་མོ་ཟིག་རེད། ཇག་འདེད་གི་བཀོད་འདོམས་གི་ལས་ཤག་གང་ནས་བཙུགས་ནས་ཟེར་ན། ད་སྟག་ཚང་ལྷ་མོ་གི་དགོན་པ་དེའི་ནང་ནས། ད་དེ་ད་ཚོ་སི་ལིང་པུའུ་ཟེར་གོ་ནོ་ད་བཀོད་འདོམས་གི་གནས་གཞི་དེ་དེ་ནས་བཙུགས་བསྡད་ནས་བྱུང་ན། སི་ལིང་གི་འགན་དེ་སུས་བཞེས་ཟིག་ཟེར་ན། བློ་མཐུན་ཀྲང་ཏ་ཀྲི་ཟེར་ནི་ཟིག་དེ་མོ་ཟིག་ཡོད་གི། ཆབ་སྲིད་ཨུ་ཡོན་གི་ཁུར་འདི་དག་འདི་སུས་བཞེས་ཡོད་གི་ཟེར་ན། བློ་མཐུན་གོ་བེ་སུང་ཟེར་ནི་ཟིག་གིས་བཞེས་ཡོད་གི། ད་སི་ལིང་ཡན་གཞོན་པ་གི་འགན་འདི་སུས་ཁུར་ཡོད་གི་ཟེར་ན། ཀྲུའུ་ཧྲིན་ཏཱ་ཟེར་ནི་ཟིག་གིས་ཡང་འགན་ཁུར་ཡོད་གི། ད་འདིར་གན་ཟེར་གྱི་ན། ད་ཁིར་ཚང་གི་ཨ་ཕ་ཨ་ལོ་གི་ད་རོགས་པ་རེད་ག་རེ་ཇག་འདེད་འདི། ད་ཨ་ཕ་ཨ་ལོ་ད་བཟོ་གྱི་ན་མཉམ་འབྲེལ་བྱེད་ནོ་གི་ཡ་ར། དེ་གི་རྒྱལ་ཁབ་གི་མངགས་ཡོང་ནོ་གི་ད་དམག་དཔོན་གི་སྐོར་དེར་ག་རེ། དེ་དང་ན་ཨ་ཕ་ཨ་ལོ་ཡིན་གྱི་ན་ཞི་ཨན་གྲོང་ཁྱེར་ག་ནས་ཡ་ར་ཀན་ལྷོ་མ་ཐོན་གོང་གི་མཚམས་དེ་མོ་ཟིག་ག་བློ་མཐུན་ཞི་ཀྲུང་ཞུན་གིས་ཁོང་ག་ཆི་ཟེར་གི་ཟེར་ན། ཞི་ཀྲུང་ཞུན་དེ་ད་ནང་ཤེས་ནས་ལས། ད་ཚང་མ་ངོ་སྤྲོད་ཡེ་བཞག་པ། ད་ད་སྐབས་ཀྱི་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གི་ད་ཡབ་ཆེན་ཞི་ཀྲུང་ཞུན་འདི་བ་སང་གི་ད་ཨ་ཕ་ཨ་ལོ་འདི་ད་ཞིག་གི་ཁྱོད་ད་ད་ཞིག་གི་ཇག་འདེད་གི་བྱ་བ་འདི་འབྱོར་རིས་ཐ་ཚོ། སྔ་ན་ཁྱེད་ངི་འདྲ་ང་ན་སོང་ཟེར་ནས། སྔ་ན་འཚམས་འདྲི་ཚོགས་པ་ཟིག་ཁྲིད་ལ་ནི། ད་ཀན་ལྷོ་སོང་ཟེར་ནོ། ཁྱོད་ན་ནིང་ཡིན་གྱི་ན་ཡང་འཚམས་འདྲི་ཚོགས་པ་ཁྲིད་ལས་ནི་ཀན་ལྷོ་སོང་ཟེར་ཐ་ཚོ། གྲུབ་འབྲས་ཆེན་པོ་ཟིག་བླངས་བཏང་ཟིག་ཟེར་ནས། ད་ཁྱེད་ཁྲིད་ལས་སོང་ནོ་གི་སྟེང་དེ་ནས། ད་མང་ཚོགས་སློབ་གསོ་རེད་ན་འདྲ་གི། ད་འདི་འདི་ད་མང་ཚོགས་བར་གི་འགལ་བ་ར་འདི་མོ་ཐག་གཅོད་ནོ་གི་རིམ་པ་ཡིན་ན་འདྲ་གི། ད་བག་ཆགས་བཟང་ང་ཟིག་བཞག་གི། ཁྱེད་ན་ནིང་ཡང་བ་ཀག་ཤེས་གི་གྲུབ་འབྲས་ཆེན་པོ་ཟིག་ཐོབ་སོང་ང་ཟེར། ད་ཀྲུང་དབྱང་ར་འགོ་ཁྲིད་གི་ཁྱོད་ཡིད་ཆེས་གོ་གི་ཟེར་ན། ད་ཞིག་དོན་དག་མང་ང་ཟིག་བདེ་བླག་གི་འགྲུབ་སོང་བ། ད་ལོ་ཡིན་ན་ར་ཁྱེད་དོན་དག་མང་ང་ཟིག་འགྲུབ་རྒྱུ་ཕྱོགས་འདི་ད་ཚང་མ་ཡིད་ཆེས་ཡོད་ནི་རེད་ཟེར་ནས། ད་ཚང་སོང་བ་དོ་ལ་ནི་ཁྱེད་ན་ནིང་བལྟས་ན་ར་སྤོབས་པ་སྐྱེ་ལ་དོ་ལ་བྱ་བ་སྒྲུབ་ཟེར་ནས། སྤོབས་པ་སྔར་ལས་ཆེ་སྐྱེད་བྱེད་དོ་ལ་ནི་ད་ལག་ཚོགས་ཐམས་ཅད་པོ་སྤེལ་དགོས་ཟེར་ནས། འདི་ག་གི་ཆེ་ཟེར་ནས། ཏང་གི་རྩ་འཛུགས་ཀྱི་ཁྱོད་ཡིད་ཆེས་གི་ཡོད་ཟེར་ནས། འུ་ཆོའི་བྱ་བ་ད་ལྷན་ཅིག་ཐུན་མོང་གི་ལོ་ངོ་དུ་མ་ཟིག་སྒྲུབ་ནོ་གི་ནང་དེ་ནས་ཁྱོད་ཆ་རྒྱུས་ཡོད་ནི་རེད་ཟེར་ནས། ང་ཁྱོད་ཁྱོད་གི་ཆ་མེད་ཅིག་མིན། ཁྱོད་ཆ་རྒྱུས་ཡོད་ཟེར། དོན་དག་གང་ཟིག་ཡོད་ན་ར་ཁྱོད་ཁ་ཁ་ཐུག་ན་མ་ར་ད་བརྡ་འཕྲིན་གི་ལམ་ནས་ཡར་བཤད་གི་འདུག་ཟེར་ནོ། ད་དེ་ཚོ་གློག་འཕྲིན་འདྲ་འདྲ་ཟེར་གོ་ནི་རེད། ད་ཅིག་དེ་མོ་རེ་ཡོད་གོ་ནི་རེད། ད་དེའི་སྟེང་དེ་ནས་བཟུང་གྱི་ན་ད་བརྡ་འཕྲིན་འདྲ་དེ་མཐོང་བ་ན་དེ་ཤེས་ཟེར་ནོ། ཕྱི་རོལ་ནས་ཆི་ཟིག་བཤད་ན་བཤད་གི་ཞིག་ཟེར་ནོ། ཁྱེད་དེ་དོ་སྣང་ཡེད་མི་དགོས་ཟེར་ནོ། ཨ་ཕ་ཨ་ལོ་ཁིར་གི་གོ་མེད་ན་ར་དེ་ཀྲུང་དབྱང་ར་ད་ཀན་སུའུ་གི་འགོ་ཁྲིད་གི་ད་ཕྱོགས་དེར་དེ་ནས་གནས་ཚུལ་དེ་ཡང་ཉུང་མ་ར་དེ་ཡོད་ནི་སྟབས་གི་ཙིག་ཟིག་ཅིག་རྒྱུས་ལོན་ཡེད་ནས་ན་ད་ས་བོ་རེ་ཤེས་ཙག་གི། ད་དཔེ་བཞག་ན། ཐེ་ཝན་ཕྱོགས་ནས་གང་ཡིན་ཚོ་རྩད་གཅོད་ཡེད་ནས་བྱུང་ན། ཧོང་སི་ལིན་གི་བྱ་བ་ཆི་ཟིག་ལས་ཡོད་གི་ཟེར་ནས། ཧོང་སི་ལིན་འདི་ངོ་མ་ཅན་གི། ཧོང་སི་ལིན་ཟེར་ན་ཨ་ཕ་ཨ་ལོ་རེད། ཧོང་ཀྲིན་ཆིན་སི་ལིན། ད་འདི་གསུང་གིན་གྱི་ན་འདི་གོ་མིན་ཏང་གི་སི་ལིན་ཟིག་རེད་མོ། ང་ན་གོ་མིན་ཏང་གི་སི་ལིན་ཟིག་རེད། ད་གོ་མིན་ཏང་གི་འགྲོ་ཐུག་ནོ་ཅན་པོ་རེད་ཀ། ད་འདང་ཞིག་ཟིག་ངས་བཤད་ནོ་ཁེ་ཁོར་གཉིས་ཁོར་ཡིན་ན་གཅིག་བྲེ་གཉིས་བྲེ་ཡིན་ན་ཐེ་བའི་སོག་ཟིག་བྲེ་སོང་ན། ད་འགྲོ་མ་ཐུག་ལུས་སོང་ནོ་རེད་ཀ། ཁུ་ནས་ལུས་སོང་ནོ་ལ་ལ། ད་བཟོ་གྱི་ན་གུང་ཁྲན་ཏང་ཨེ་ལང་ཨེ་ད་ལས་ཆེན་བོ་ན་མགོ་སྒུར་བཏང་ནོ། ལ་ལ་མགོ་སྒུར་ཁ་མ་ཉན་ན་ནི་ཁྲིམས་ཁང་སྐྱ་གཏོང་ནོ། ད་འདི་སྣ་ཚོགས་ཚོགས་ནི་རེད། དེ་བཏང་ན་ཧོང་ཀྲིན་ཆིན་གི་འདིའི་ཕྱོགས་འདི་ནས་གོ་མིན་ཏང་གི་ཐེ་བའི་ན་ཡང་ཡར་ཁོ་རེ་ཉུ་མ་ཧ་ལས་ན་རྩད་གཅོད་ཡེད་གི་བཏང་གི་ཟེར། དེ་དག་དེ་ཨ་ཕ་ཨ་ལོ་གི་ཆེ་ཟིག་ཤེས་གོ་ནི་མ་རེད་དྲ་ར། དེ་ཞི་ཀྲུང་ཞུན་ལ་སོགས་འགོ་ཁྲིད་འདི་རྣམ་པ་ལས་གནས་ཚུལ་ཤེས་ནས་ད་གོ་གི། དེའི་མི་ཚད་གནམ་གྲུ་གི་ནང་ནས་ཁྱོད་ད་སྐོར་ཤོག་ཟིག་གི་ནས་འཕངས་བཏང་ཟིག། སྐོར་ཤོག་ཟེར་ན་འདི་ད་གོ་གནས་བྱིན་ནོ་གི་འདེམས་བསྐོ་ད་ཤོག་ཟེར་གོ་ནི་རེད་པ། ཡ་ར་འདེམས་བསྐོ་ཡིན་ནས་གོ་གནས་ཇེ་མཐོ་བཏང་ནོ་གི། ཁིར་སང་གི་གོ་མིན་ཏང་གི་ད་དཔོན་པོ་ཟིག་ཡིན་ནོ་གི་ངེས་ནས། ད་གོ་མིན་ཏང་གི་ཐེ་ཝན་ཟིག་གི་ད་ལས་ཆེན་པོ་ནི་ད་ཅིག་སྐོར་ཤོག་ཟེར་གོ་ནི་རེད། འདེམས་བསྐོ་གི་ད་གོ་གནས་ཟིག་སྤྲད་ལས་ཆེན་པོ་ནི་ད་ཕན་ཆི་ཟིག་ཐོགས་རྒྱུ་རེད། དེའི་མི་ཚད་གི་ཐང་ཀ་ཟིག་གི་ནས་འཕངས་ཡོད་གི་ཟེར། གནམ་གྲུའི་ནང་ནས། དེའི་མི་ཚད་གི་གློག་འཕྲིན་གི་ཡོ་བྱད་ཆ་ཚང་ཟིག་གི་ནས་འཕངས་ཡོད་གི་ཟེར། ཁྱོད་ཀན་ལྷོ་སོང་ནི་ཟིག་ར། ད་ད་རོགས་ཨ་ཕ་ལོ་འདི་ན་དང་ལན་འགྲིག་གི་མན་ཆི་ད་ཤེས་ནས་ད་བཏང་ཟིག་མོ། ཁྱོད་ཀན་ལྷོ་སོང་ནི་ཟིག་ར་དེར་ཀ་ཁྱོད་ལག་ཡོང་ན་ཐང་ཟེར་ནས། ད་གཞན་པ་ཅི་ལས་ཆུང་ནི་ཁྱོད་ལྐོག་ནས་ཁྲོད་ཁྱོད་ཁྲིག་ཁྲིག་མེད་ཟེར་ནས། དེ་ཁྲོད་སོང་ན་ཁྱོད་སྐྲག་མི་དགོས་ཟེར་ནས། ང་ཅི་ཤེས་ད་བ་ཟེར་ནས། ཁྱེད་ད་ལོང་བ་གཏོང་ཟེར་ནས། ལོང་བ་གཏོང་བ་ནི་གོང་རིམ་མ་གནས་ཚུལ་འདི་ཡར་ཞུ་བྱོས་ཟེར་ནས། ཡར་ཞུ་མ་ཡིན་ན་ཡང་ཁྱེད་གསང་བསྡད་ན་མི་ར། དེ་ཁྱོད་ཅིག་གི་ལྐོག་ནས་སྤྲད་གཏོང་ན་ཁྱོད་སྐྲག་མི་དགོས། ཡར་ཞུ་བྱོས་ཟེར་ནས། དེ་མོ་ལ་སོགས་པ་བཟོ་རྒྱུ་ན་ད་སེམས་གཏམ་ཡིན་ནས་བཤད་བཏང་ད་ཟེར། ད་ཏང་གི་འགོ་ཁྲིད་ཡིན་གྱི་ན་ཨ་ཕ་ཨ་ལོ་ཙེ་ཟིག་ཡིད་ཆེས་ཡོད་ནོ་གི་སྟབས། དེའི་ནང་ནས་ཀྱང་ཞི་ཀྲུང་ཞུན་འདི་ཡིན་གྱི་ན། ད་ཨ་ཕ་ཨ་ལོ་ར་ཁོ་གཉིས་ཀ་ད་བློས་ཐུབ་གི་གྲོགས་པོ་ལྟ་བུ་ཡིན་ནོ་སྟབས་གི། ད་འདི་ཤེས་ནི་བཟོ་གྱི་ན་མ་གསང་ད་ལས་ན་བཤད་བཏང་ནོ་མ་གཏོགས། གཞན་ཟིག་ཡིན་གྱི་ན་ད་ཁིར་གི་ལག་དེ་མོ་ཟིག་མ་ར་ཧང་ངེ་ཞོག་ནོ་གི་ཅིག་ཤེས་སོང་ན། ད་གན་གི་ཨ་པོ་གི་དེ་ནས་ཆུང་བ་ན་ཉམས་ཚོད་ལངས་བསྡད་ན་ར་ཆོག་ནི་རེད། དེ་མ་ཡིན་ལ་བསྡད་ནས་ནི་གོང་རིམ་གི་འགོ་ཁྲིད་གི་ཡིད་ཆེས་གི་སྒོ་ནས། དེ་ཤེས་ནི་བཟོ་གྱི་ན་སེམས་གཏམ་ཡིན་ནས་གནས་ཚུལ་ཤེས་ནོ་དེ་དེ་བཤད་བཏང་ད་ཟེར་ནས། དེ་བཏང་ན་ད་ཨ་ཕ་ཨ་ལོ་ཁོང་རིག་གི་ཡིན་གྱི་ན་ད་རིམ་པ་བཞིན་དུ་གན་འདི་ཞི་ཨན་ནས་ར་ད་ལན་ཀྲིག་ལན་ཀྲིག་ནས་ཀན་ལྷོ་ཡོང་བའི་བསྡད་བཏང་ཆུང་ནི། སྐབས་དེ་མོ་ཟིག་ཨ་མཆོག་ཕྱོགས་ནས་ཡོང་ནོ་གི་མ་ལང་གི་ལག་གཡོག་གི་མྱི་ཟིག་གི་ད་ཐང་ཀ་ཟིག་ར། ད་སྐོར་ཤོག་ཟེར་གོ་ནི་རེད། འདི་ད་ཅིག་གོ་མིན་ཏང་གི་ཡ་ར་ད་གོ་གནས་བྱིན་ནོ། གོ་གནས་གི་བཀའ་ཤོག་ནི་འགྲོ་དེ་མོ་ཟིག་ར་ལ། དེ་ནས་ད་བཟོ་གྱི་ན། ད་གློག་ཆས་ར་དེ་དག་དེ་ཐམས་ཅད་པོ། ད་བླ་བྲང་ན་བཞུགས་ཐ་ཚོ་ཨ་ཕ་ཨ་ལོ་སྐྲ་ཡི་ཐོན་བཏང་ད་ཟེར། ཁར་བ་ལྐོག་གི་སྐྲ་ཡི་ཐོན་བཏང་ད་ཟེར། ད་ཁིར་སང་གོ་གནས་ཟེར་གོ་ནི་རེད། འདེམས་བསྐོ་གི་ཤོག་བྱང་འདི་དག་འདི་མ་ར་ཧམ་ནོ་གི་མྱིང་ང་ཅང་ཀྲུང་ཀྲིན་ཟེར་གི་ཟེར་ནས། ཅང་ཀྲུང་ཀྲིན་ཟེར་གོ་ནོ་འདི་དག་འདི་ཅང་ཅ་ཧྲི་འདི་མྱིང་ད་འགའ་རེ་ཡོད་ཀྱི་རེད། ད་རྒྱ་འདི་མྱིང་ཚ་རེ་ཡོད་གི་མོ། དེ་ན་ཅང་ཀྲུང་ཀྲིན་ཟེར་གོ་ནོ་འདི་ཅང་ཅེ་ཧྲི་གི་མྱིང་གཞན་པ་ཟིག་རེད། དོན་གྱིས་ཅང་ཅེ་ཧྲི་རེད་ཟེར། ཅང་ཅེ་ཧྲི། ཅང་ཅེ་ཧྲི་ཟེར་གོ་མེད་གི། ཅང་ཀྲུང་ཀྲིན་ཟེར་ནས་ནི་དེ་ཁེ་ནི་གོ་ལོག་གི་ཟེར་མྱིང་ང་། དེའི་ཐོག་ཏུ་ན་ཨ་ཕ་ལོ་ད་ཐེ་ཝན་ཡ་ཁིར་ཀ་གོ་གནས་ནི་འགྲོ་ཕྱིན་ནོ་ཆི་མོ་ཟིག་གི་གོ་གནས་ཡོད་ར་བཟོ་གྱི་ན་འགན་ཁུར་དྲ་ཟེར་ན། སོ་སྲུང་སི་ལིང་ཟེར་ནས་ཆུང་ན། ད་འདི་རྒྱ་ཡིག་གི་ཆི་ཟེར་གོ་ནི་མི་ཤེས་གི། དེ་མོ་ཟིག་ག་ཁེ་ནས་བཞག་གི་ཟེར་ནས། དེ་ལག་ཡོང་ནི་ཟིག་ར། ད་ཉུལ་མ་ཟིག་གི་ཁར་བ་གི་སང་ལག་ཞིག་སོང་ཟིག་མོ། དེ་བཏང་ན་བཟོ་གྱི་ན། ཨ་ཕ་ཨ་ལོ་གི་མྱུར་མོ་ཡིན་ནས་ཆུང་ན། དེ་ཐ་ཚོ་བཟོ་གྱི་ན་ཀན་ལྷོ་འདི་ན་ཡོད་ནོ་གི་ཀྲུའུ་ཞ་ཧྥུ་ཟེར་གོ་ནོ་དེ་དག་དེའི་ལག་བརྒྱུད་ལས་ནས་ཆུང་མ་ར་ཞི་ཨན་ན་སྐྱ་གི་ཞིག་བཏང་ཟིག་ཟེར། ད་ཞི་ཨན་དེ་ན་ད་ཞིག་བཟོ་གྱི་ན་སྲིད་གཞུང་ཡོད་ནོ་དེ་དག་དེ་མ་ར། ད་དཔེ་པོ་ཡིན་ནི་ཟེར་གོ་ནི་ར། དེ་ཤེས་ན་ད་འོག་གི་སྐྱ་བཏང་ཟིག་ཟེར་ནས། རྒྱུ་མཚན་དེའི་ཐད་ནས་ཞི་ཀྲུང་ཞུན་གི་སྔུན་ནས་ཡོད་ལས་ཁུར་ག་དེ་ཤེས་ན་བཤད་ལས་ཆོག་གི་པས། དེ་བཏང་ན་ད་ག་ལས་ཡོད་གོ་ནི་མ་རེད། དེ་མ་ཡིན་ལ་ད་ལས་ཆུང་བའི་ཉམས་ཚོད་བརྟག་རྒྱུ་ན་ར་གོ་པ་ཡོད་གོ་ནི་མ་རེད་ར། ཉམས་ཚོད་གི་ནི་མ་བརྟག་ནོ་བཏང་ནས་ཨ་ཕ་ཨ་ལོ་ཡིན་གྱི་ན་ར་ཏང་ང་ཡིད་ཆེས་ཡོད་གི། ཏང་ཡིན་གྱི་ན་ར་ཨ་ཕ་ཨ་ལོ་ཡིད་ཆེས་ཡོད་གི། དེ་ནས་ལོ་ད་སི་གོ་ད་མ་ལང་འདི་ཅོ་གི། ད་ཀན་ལྷོ་ན་ནོ་གི་མ་ལང་གི་ཇག་ཚོགས་འདི་དག་འདི་ཅོ་གི། སྐབས་དེ་མོ་ཟིག་བ་བཏང་ནས་དེ་ན་མ་ལང་འདི་དག་ད་ཐེ་ཝན་འདྲ་བ་ར་ཕན་ཚུན་ན་གློག་འཕྲིན་འགའ་རེ་ཡང་ད་གཏོང་ཐུབ་གོ་ནས་གནས་ཚུལ་དེ་མོ་ཟིག་ཡིན་གོ་གི། མ་ལང་གི་ཐེ་ཝན་གི་དམག་ཤག་གི་ཉུལ་མ་གི་གཏེ་བོ་མོ་རེན་ཧྥིན་ཟེར་ནི་ཟིག་དེ་མོ་ཟིག་གློག་འཕྲིན་གི་ལམ་ནས་ཆི་ཁེ་ནི་བཤད་ཡོད་གི་ཟེར་ན། ད་ཞིག་ཡིན་གྱི་ན། ཧོང་ཀྲིན་ཆིང་གི་ཨ་མཆོག་ན་འགོ་བ་ཁག་ཟིག་སྐུལ་སློང་ཡེ་ད་ལང་ཆུང་ན། མང་ཚོགས་མང་ཟིག་བསྡུས་ལས་ན་གཞུང་ལམ་ལས་གི་དག་གི་ཟེར་ནས། སྟག་ཚང་ལྷ་མོ་རྒྱུད་ན། ད་ཁོང་ཆོ་བཟོ་རྒྱུ་ན། ད་ཇག་འདི་ལས་ཅོ་གི་འགན་ཁུར་ཡང་ཁུར་གི་ཁུར་ད་ལས་ཆུང་ན་ད་དགོས་མི་དགོས་བཤད་གི་དག་གི་ཟེར་ནས། དེ་ཁེ་ནི་ཡ་ར། ད་ཞིག་བཟོ་རྒྱུ་ན་མོ་རིན་ཧྲིན་ཟེར་ནས་ཆུང་བ་ཐེ་ཝན་གི་མྱི་ཟིག་ག་ཐེ་ཝན་གི་མྱི་ཟིག་ག་གློག་འཕྲིན་གཏོང་གོ་ནོ། ད་བཟོ་རྒྱུ་ན་གུང་ཁྲན་ཏང་གི་གློག་འཕྲིན་གི་ནང་ནས་ཡང་གློག་འཕྲིན་དེ་ཧར་འགྲོ་ཚུར་འགྲོ་ཡོད་གོ་ནོ་དེ་ལྟག་ཤོད་ནས་འགྲོ་ཡིན་ནས་བྱུང་ན་དེ་གནས་ཚུལ་དེ་ལེན་ཐུབ་གོ་གི། དེ་གས་སོང་ན་ད། ད་མ་ལང་གི་ཟེར་གྱི་རེད། ད་ཁོང་ཚོ་འདི་གར་ཡོང་གོ་གི་ར། ད་ཧོང་ཀྲིན་ཆིན་གུང་ཁྲན་ཏང་ངོ་ལོག་ཡག་རེད་ཅང་པོ་ཡི་ད་ཡོད་ཁ་ནས་འགྲོ་དེ་ཁེ་ནི་བཤད་ནས་མི་ཚེ་ད་སྟག་ཚང་ལྷ་མོ་གི་ཕྱོགས་ན། སྟག་ཚང་ལྷ་མོ་ནས་ཨ་ར་སི་ཁྲོན་ཕྱོགས་ལམ་ལས་གོ་ནོ་དེ་དོག་འདི་བཀག་འགོག་ཡེ་ཐུག་ན་ཡང་མ་ལང་གི་དམིགས་ཡུལ་གཅིག་ཡིན་གོ་ནི་ད་དེ་དོག་དེ་བཀག་འགོག་ཡེ་གི་འཇུག་གི་མེད་ལམ་ལམ་གི་ནས་ལས་གོ་ནོ་མི་ཚད་སྟག་ཚང་ལྷ་མོ་ནས་ད་བཟོ་རྒྱུ་ན་བཀོད་འདོམས་ཁང་བཙུགས་ད་ལས་ནི་ད་ཁོང་ཚོ་འདི་ཅོ་གི་གྲ་སྒྲིག་གོ་གི་ཟེར་ནས་བྱུང་ནི། དེ་དེ་ཁེ་ཡ་ཤེས་ཡིན་ནི་ཟིག་ར་མོ་རེན་ཧྥང་སི་གོ་ནོ་དེ་ཕྱི་ཁོ་རེ་ཐེ་ཝན་ནས་ཁི་ཀ་འཕྲིན་ལན་ཡོང་ནོ་ཆི་ཟིག་ཟེར་ན། ད་དགྲ་ཇག་ཧོང་ཀྲིན་ཆིང་ཟེར། དགྲ་ཇག་ཧོང་ཀྲིན་ཆིང་ཟེར་གོ་ནོ་ཨ་པ་ལོ་ཟེར་གོ་ནོ་ར་ད་ངོ་། དགྲ་ཇག་ཧོང་ཀྲིན་ཆིན་བྱ་བ་བློ་ལོག་ཅིང་། གོང་ཇག་གི་ཕྱོགས་སུ་ལྷུང་བས་སྲིད་གཞུང་གི་བཀོད་འདོམས་ཀྱི་ལྡོག་ཕྱོགས་སུ་གྱུར་ཡོད་ད་ཁོ་ཟེར། ཕྱིན་ཆད་དགྲ་བོ་ཧོང་ཁིར་ག་ཡིན་གྱི་ན། ཤ་ཉེ་རིང་དང་བཅས་པ་དོགས་ཟོན་ཡེད་དགོས་ཟེར། དེ་ཁེ་ནི་ཕྱིར་ཁོ་རེ་ཆུང་ནི་ཡང་གསང་རྒྱ་སྒྲོག་གོ་ནོ་དེ་དོག་དེ། ད་བཟོ་རྒྱུ་ན་གུང་ཁྲན་ཏང་གི་ད་ཞིག་གི་འདི། ད་དེན་པོ་སི་གོ་ནར་པ་ལོག་ཅིག་ནང་ནས་ཡང་དེ་ཁེ་ནི་གོ་ཡོད་གི་ཟེར། དེ་ཡང་ཨ་པ་ཨ་ལོ་གི་བཟོ་རྒྱུ་ན་ཨེ་ལང་ཡིན་ནས་སི་གོ་ནར་ད་སི་ཁོ་རེ་ཆུང་བ་གུང་ཁྲན་ཏང་ཞིག་ཡིན་ན་ཨེ་ལང་ཡིན་ནས་དེའི་སྐབས་དེ་དོག་དེ་ཡིན་གྱི་ན་ར་སྐྱེ་བོ་ལ་ལ་ཟིག་གི་ཨ་པ་ཨ་ལོ་ཐེ་ཝན་འདྲ་འབྲེལ་བ་ཡོད་ནི་རེད་ཟེར་ནས་བྱུང་ནི། ད་དང་བོ་བཟོ་རྒྱུ་ན་ཅིག་གུང་ཁྲན་ཏང་ད་འཁྲབ་སྟོན་ཡེད་གོ་ནོ་མ་གཏོགས་གི་དོན་གྱིས་གོ་མིན་ཏང་གི་མྱི་ཡིན་ནི་རེད་ཟེར་ནས་བྱུང་ནི་དོགས་ཟོན་འདྲ་སོམ་ཉི་གི་གནས་ཚུལ་ཡོད་ནི་རེད་ཡོད་ནི་རེད། དེས་ན་ཨ་པ་ཨ་ལོ་གི་ཁུར་གི་ཤེས་ནོ་གི་གནས་ཚུལ་དེ་ཐམས་ཅད་པོ་བཟོ་རྒྱུ་ན་ཡ་ར་གོང་རིམ་མ་ཡ་ཤེས་ནི་ད་རེ་བྱུང་ནི། དེ་ནི་ཟིག་ར་ད་ཤི་གོ་དྲན་ཟེར་ནས་བྱུང་ནི། ད་གོང་རིམ་གི་འགོ་ཁྲིད་ཟིག་ནོ་དེ་དོག་དེ་གློག་འཕྲིན་འདི་ཙམ་ཟིག་གི་ཁྱོད་བསམ་པ་ད་ཞིག་ཡིན་ད་རྣམ་དག་ཡིན་ནོ་མཚོན་ཐུབ་ནི་རེད་ཟེར་ནི། ད་ཁྱེད་ཚང་མང་བོ་འདང་རྒྱག་གི་མ་འདུག་ཟེར་ནི། གོ་མིན་ཏང་གི་འདི་ན་ཇག་ཚོགས་མ་ལངས་འོག་གི་མ་ལངས་གི་ཡར་ཁོ་རེ་ཆེན་མོ་མོ་རེན་ཧྥང་ང་འབྲེལ་བ་ཡིན་ནི་ཆེན་མོ་ནི། དེའི་བཟོ་རྒྱུ་ན་གློག་འཕྲིན་གི་ལམ་ན། ད་ཁྱོད་སྐུག་ཡིན་ནི་ཆེན་མོ་ནི། ད་ད་ཞིག་གི་བཟོ་རྒྱུ་ན། དགྲ་ཇག་ཧོང་ཀྲིན་ཆིང་བཟོ་ཟེར། ད་ངོ་ལོག་པ་དགྲ་བོ་ཧོང་བཟོ་ཟེར་ནི། དེའི་ཉེ་རིང་ཐམས་ཅད་པོ་གི་ནི་བ་ན་མེད་པར་ཐོང་ཐོང་མི་ན་ར་དོགས་ཟོན་བྱས་ཟེར་བཤད་འཇུག་ན། འདི་གནས་ཚུལ་འདི་དོག་འདི་ཁྱོད་རང་ད་གུང་ཁྲན་ཏང་བསམ་བློ་ལྷད་མེད་ཡིན་ནོ་བདེན་དཔང་ཡིན་ཐུབ་གི་པས། དེ་ན་ད་བཟོ་རྒྱུ་ན། ད་ཁྱེད་བཟོ་རྒྱུ་ན་སེམས་ཁུར་ལྟ་བུ་ཡེད་མི་དགོས་ཟེར་ནས་བྱུང་བ་ན། འདི་དོག་འདི་ད་ཁྱོད་བཟོ་རྒྱུ་ན། ཏང་གི་རྗེས་སུ་འབྲང་བོ་ནོ་གི་སྐྱེ་བོ་ཟིག་ཡིན་ནོ་མངོན་སུམ་དུ་མཚོན་ཐུབ་གི་ཟེར་ནས་བྱུང་ན། ད་ཁོ་དེ་བཤད་གི་ཟེར། སྐབས་དེར་ཐབས་བརྩོན་གྱི་མ་ལངས་གི་ཇག་ཚོགས་ད་དམག་ཆི་མོ་བཟོ་གི་ཟེར་ན། ད་1000་ཟིག་ར་ཁ་ལག་ཟིག་འདྲ་ཡོད་གི་མེད་གི། ད་མང་ཚོགས་གི་ནང་ན་ད་འོང་བཟོ་རྒྱུ་ན་བོད་དམག་གི་ནང་ན་ཙིག་ཟིག་ཅིག་དེ་ཁ་རྒྱུག་གོ་ནི་ཡོད་ནོ་མ་གཏོགས་མ་ལངས་ཁུར་གི་དམག་ན་ད་1000་ཟིག་གི་མགོ་ན་ཙིག་ཟིག་ཡོད་གོ་གི། ད་དེ་མོ་ཙམ་ཟིག་མི་ད་ཡོད་གི་མེད་གི། ད་རི་དཔུང་དེ་མོ་ཟིག་ཡོད་གི་ར་ར། ད་བཟོ་རྒྱུ་ན། མི་དམངས་བཅིངས་འགྲོལ་དམག་གི་ཧྲག་རྒོལ་དམར་ཡག་སྟག་ནི་འདྲ། འདི་མོ་ཡིན་རྒྱུ་ན་ད་ཁྱེད་ཕེད་ཀྱི་དགོས་པ་མང་ཤོས་ཆི་མོ་དགོས་ན་ར། ད་དེ་མོ་ཡོད་གི་པས་ད། དེ་སྐབས་དེ་རྒྱལ་ཁབ་གསར་བརྗེ་ཡིན་ནི་ད་བཅིངས་འགྲོལ་ཐོབ་ད་ནི་རེད། དེ་ན་དེ་གུང་ཁྲན་ཏང་དམག་ད་ཆི་མོ་དགོས་ན་དེ་ཧེ་བཀོད་སྒྲིག་ཡིན་ན་བ་ནི་རེད། དེ་ལྟ་ན་ད་མ་ལངས་གི་ནང་དུ་ནས་ར་ད་མང་ཟིག་གི་སིར་ཁོ་རེ་ཆུང་ན། ད་བ་ལོ་ཆེན་པོ་འདི་མགོ་བཏགས་ཡིན་ན་ཡོང་གོ་ནི་དེ་མོ་ར་ཡོད་གི་ཟེར་ན། དེ་ཆེན་པོ་དེ་དོག་དེ། ད་སི་ར་མགོ་བཏགས་ཡོང་ན་འདྲ་གི། ཡང་ན་གཡུལ་འཁྲུག་གི་སྐབས་དེ་དོག་དེ་བཟུང་བཏང་ནོ་གི་བཟུང་དམག་ཡིན་ན་འདྲ་གི། འདི་ཆེན་པོ་དེ་དོག་འདི་ཡིན་གྱི་ན་ད་ཨ་བ་ཨ་ལོ་གི། ད་འདི་ཡིན་བཟོ་གྱི་ན། ད་སྤྱི་སྤྱོད་བཀོད་འདོམས་ཁང་འདིས་ད་ཁི་ཆོ་ཟོན་གྱི་ན་བྱམས་སྐྱོང་ཡེ་ད་ལེ་ན་ཟ་དབང་ར་འདི་མོ་ནང་ཁྱི་ལེ་ན་བོད་གི་ཟ་དབང་ནང་མཚམས་སྦྱོར་ཡེ་ནས་ཆེ་བོ་ན་ད་འཚོ་བ་གི་ནས་ད་ཤེས་གི་ཧྲ་གི་ཞིག་ཡིན་ན། ད་དཔེ་འཇོག་རྒྱུ་ན་ལུག་ཤ་ར་མར་ལ་སོགས་པ་གི་མཐུན་རྐྱེན་གི་ནས་སྦྱར་ནི་རེད་ཟེར་ནས། དེ་ལྟ་ན་བོད་གི་ཟ་དབང་ནང་དེ་ཤེས་ནི་ཆི་ནི་རེད་དྲ། བོད་གི་ཟ་དབང་ནང་ནས་ལྷོད་ལྷོད་ཡེ་ཟ་ནི་ཟིག་ཉིན་གོ་གཉིས་མི་ད་མེད་ད་ཟེར། ད་ག་དོག་གན་གི་ཆི་ཟིག་མཚོན་གི་ཟེར་ན་མང་ཆེ་བ་ད་བོད་མ་རེད་ཟེར། མ་ལང་གི་རྫ་འདི་ཀུན་ནོ་མང་ཆེ་བ་ད་ཁ་ཆེ་གི་རིགས་སུ་གྱུར་བ་ཡིན་ནོ་དེ་དོག་དེ་བོད་གི་ཟ་དབང་ནང་མི་འཇུག་ནོ་དེ་དོག་དེ་ར་ཤེས་ཐུབ་གི། མྱི་གཉིས་འཇུག་གི། མྱི་གཉིས་ཀ་ཆི་ཟིག་ཟེར་ནས་དེ་གཉིས་ཀ་རྩད་གཅོད་ཅིག་སོང་ནས་ར་དེ་ནག་བཙོང་ནི་གཉིས་རེད། དེ་ནག་གི་ཚོང་རྒྱག་ནི་གཉིས་རེད། ད་དེ་ཐ་ཚོ་ཧ་ར་ད་རྒྱ་མོ་ཚ་རོང་ར་ཟེར་གྱི་ག་ས་ནས་བ་གི་དེ་ནག་ད་ཐེའུ་འཁོར་བ་ད་དེ་ནག་མ་ད་ཐོང་ནོ་གི་རྗེས་དེ་ཡིན་ནི་རེད། ད་རྫ་དེ་ཡིན་ནོ་སྟབས་ཀྱིས་དེ་ཐ་ཚོ་དེ་ནག་གི་ཚོང་དུ་རྒྱག་ནི་ར་ཡོད་ནི་རེད། ད་དེ་གཉིས་ཀ་ལྕགས་ཡི་ད་ལས་ཆེན་པོ་ནི་ད་འཛུལ་སི་ཁོང་དུ་འགྲོ་མོ་མ་རྙེད་ལ་ནི་ད་མ་ལང་གི་ལྕགས་ཚོགས་ཀྱི་བྱ་བ་སོང་ནོ་དེ་མོ་གཉིས་རེད། དེ་མ་གཏོགས་མང་ཆེ་བ་འདིའི་ནང་ན་བོད་མེད་ཁ་ཤི། བོད་མ་ལང་གི་ད་བཟོ་གྱི་ན། རྗེས་སུ་འབྲང་དགོས་ནོ་དེ་ནས་ཞིབ་འཇུག་ཡེ་སོང་ན་ད་ཉུང་ཤས་ཙམ་ཟིག་རེད། དེ་བལྟས་ནས་སོང་ན། ད་སྔ་ལོ། ད་ཨ་ཕ་ཨ་ལོ་ལ་སོགས་པ་འཚམས་འདྲི་ཚོགས་པ་ཟིག་སོང་བ་ད་ལས་ཆེ་བོ་ནི་མ་ལང་གི་ཁ་ཅིག་ན་མི་ཧྲ་ནོ། ད་ཁྲོ་ང་མ་རང་རང་མི་ཧྲ་ཅོ། འདི་དོག་འདི་བཟོ་གྱི་ན་གྲོགས་མེད་ཁེར་རྐྱང་གི་གཏོང་དགོས་ཟེར་ནས་ཆེ་བོ་ནི་སློབ་གསོ་བཏང་ནོ་འདི་དོག་དེ་ནུས་པ་ཐོན་བཏང་ཡིན་ན། ད་མ་ལང་གི་ཁ་ཅིག་གོ་ནོ་ཐམས་ཅད་པོ་ར་བཟོ་གྱི་ན་ངེས་སེམས་ཐོ་ཡིན་ན་ཕྱི་རེ་ཕྱི་ནི་རེ་ནས་སོང་ཡིན་ན་མ་ལང་གི་ཕྱོགས་འདི་ན་མང་ཟིག་བ་གི་ནང་མེད་ནོ་མཚོན་ཐུབ་གི་ཟེར་ན། སྔ་ལོ་གི་འཚམས་འདྲི་ཚོགས་ཀྱི་བྱ་བ་དེ་ནུས་པ་ཐོན་བཏང་ནོ་ར་ཤེས་ཐུབ་གི་ཟེར་ན། ཡིན་ན་ར་མ་ལང་ར་ད་མ་ལང་གི་བུ། དེ་མི་ཚིག་གི་བཟོ་གྱི་ན་མ་ལང་གི་སི་ལིན་པུའུ་གཞོན་པ། དེ་མི་ཚིག་གི་གློག་འཕྲིན་ཁང་གི་ཀྲུའུ་རེན་ཟིག་མ་ལང་གི་གློག་འཕྲིན་གཏོང་ནི་གི་ད་གློག་འཕྲིན་ཁང་གི་ཀྲུའུ་རེན་ཟིག་འདི་ཅན་པོ་འདི་དོག་འདི་ཡིན་གྱི་ན། ད་ཙིག་ཟིག་ཅིག་འཛིན་འདྲ་མོ་མ་ཐུག་ན། ཙིག་ཟིག་ལག་ཅིག་མ་ཆིག་ན། ད་ཙིག་ཟིག་འགོར་ཐལ་ཟེར་ནོ་སྐབས་དེ་དོག་དེ་སྤྱང་ཁུ་ཤི་རུང་གནམ་ཤེས་ལུག་འཇབ་ཟེར་ནོ་དཔེ་ལྟར། ད་བཟོ་གྱི་ན་ཕས་ཀྱི་རྒོལ་བ་ཚར་དུ་མ་བཅད་ན་ནམ་ཞིག་གི་དུས་སུ། ད་དུག་གི་དྲི་མ་ཁ་བོ་ཟིག་ཐོས་ཡོང་རྒྱུ། ད་གོར་མ་ཆོག་པ་རེད། དེ་སྟབས་ཀྱིས་ད་མ་ལང་ཟེར་གོ་ནོ་འདི་དོག་འདི་ཁུར་གི་ཆོག་པ་གི་ལྟེ་བོ་འདི་དོག་འདི་ཡིན་ད་མིན་ད་འཛིན་དགོས་པས། དེ་དག་ན་ད་བཅིངས་འགྲོལ་དམག་གི་ཐོན་གི་བཟོ་གྱི་ན་དམག་སྡེ་11པ་གི་བུ་རྟ་ཡོངས་གི། ད་བཟོ་གྱི་ན་རི་སྟག་ཚང་ལྷ་མོ་གི་ཡུལ་ཕྱོགས་དེའི་རི་དེའི་རྒྱབ་རི་ར་ད་འདི་འདྲ་ཡོངས་སུ་རྫོགས་པ་ཉི་ཤུ་ཉི་མ་མང་བོའི་བར་དུ་ཡིན་ནོ་རྫ་ནས། ད་ད་བཟོ་གྱི་ན་ད་བྲག་ཁུང་ཟིག་ཁུར་ཟིག་མ་སྐྱེ་ར་ཟེར། བྲག་ཁུང་ཟིག་ཁ་འདྲ་འདྲ་ཟིག་མ་སྐྱེ་ར་ནི་ཚང་མ་ཉི་ཤུ་ཡིན་ནོ་རྫ་ནས། ད་ཨ་ཕ་ཨ་ལོ་ཁི་སང་གི་གནས་ཚུལ་ཅིག་གོ་ནོ་ཆི་མོ་ཟིག་རེད་ཟེར་ན། སྟག་ཚང་ལྷ་མོ་དགོན་པ་གི་ཕྱག་མཛོད་གི་ད་ཙིག་ཟིག་ཅིག་ཤེས་རྒྱུ་ཁྲིག་ཁྲིག་མེད་གི་ག་ན་འདྲེ་འདྲེ་ཟིག་ཡོད་ན་ཐང་གི་ཟེར་ན། དེ་མོ་ཟིག་གོ་བཏང་ན་དེ་ནས་ད་ཨ་ཕ་ཨ་ལོ་གི་འཇི་ན་སྟག་ཚང་ལྷ་མོ་གི་ཕྱག་མཛོད་དེ་དོག་དེ་ཁིར་སང་གི་འདི་ན་བྲིས་ནས་བཞག་བཏང་བྱུང་ན། ད་གཞན་པ་གི་བཤད་ནོ་གོ་ནོ་ཡིན་ན། མ་ལང་ཟེར་གོ་ནོ་དེ་དོག་དེ། ད་ཁྱེད་ཀྱིས་སྐུང་ངེ་བཞག་གི་ཟེར་ཁེ་དེ་མོ་ཟིག་གོ་ཐལ་ཟེར་ན། དེ་བདེན་ན་མི་བདེན་ཟེར་ནོ། གལ་ཏེ་ཁྱེད་ཀྱིས་འདི་ལྟ་བུའི་ད་བཟོ་ཉིན་ན་ཁིར་ག་སྐུང་ནོ་དབང་དུ་བཏང་ན། འདི་དོག་འདི་དྲང་བོའི་སྒོ་ནས་ཡར་མ་སྤེལ་ན། ཁྱེད་ཚོ་ནམ་ཞིག་གི་དུས་སུ་མ་ལང་གི་སྐད་རྒྱག་དེ་ལས་ཆུང་ན་མ་ལང་དང་གཅིག་མཚུངས་གི་བཟོ་གྱི་ན། ད་ཁྲིམས་ཆད་འབབ་ནོ་ཁོ་ཐག་ཡིན་ནི་རེད་ཟེར་ནས་ད་ཚིག་ཙིག་ཟིག་རྩུབ་པོ་གི་སྒོ་ནས་བཀའ་ནན་མོ་ཕབ་པ་ཟེར། དེ་ཡིན་ནས་སོང་ད་ཚོ་ཕྱག་མཛོད་འདི་དོག་འདི་ཡིན་གྱི་ན་ད་ཅིག་སེམས་བཟོ་སྙོམས་ནས་ད་ཅིག་སྤོབས་པ་ཧོང་གི་མེད་ནས་དེ་མོ་ཟིག་རེད་ཟེར། དེའི་དབང་གིས་ད་བཟོ་གྱི་ན་ད་ཁི་ཆོས་གསང་ངེ་བཞག་ནོ་གི་བྱ་བ་དེ་ཐམས་ཅད་པོ་བཟོ་གྱི་ན། ད་ཁིར་གི་གསང་མ་ཐུབ་ད་ལས་ནི། ངོ་མདོག་གི་ནས་འཇལ་རེ་ད་ལས་ནི། ད་ཚིག་གི་ནང་ང་རྫུན་གི་ལྷད་མ་འདྲེས་པ་གི་སྒོ་ནས། ས་བོ་ཡེ་ནས་བཤད་བཏང་ཐལ་ཟེར་ནི། ད་ཁིར་གི་ཤེས་ནོ་གི་ཕྱག་མཛོད་གི་ཤེས་ནོ་གི་གནས་ཚུལ་ཆི་མོ་ཟིག་ཟེར་ན། ཁོས་གོ་ནོ་ཡིན་གྱི་ན་སྟག་ཚང་ལྷ་མོ་ཤར་ཕྱོགས་ས་གི་ལུང་བ་ཟིག་ན། ད་ཡོན་བདག་ཟིག་ག་བློ་བེ་ཟེར་ནི་ཟིག་ཡོད་ཟེར་ནི། འབྲོག་པ་ཁྱིམ་ཚང་ཟིག་ག་བློ་བེ་ཟེར་ནི་ཟིག་ཡོད་ཟེར་ནི། དེ་དག་སང་གི་ཆ་ན་ད་རྟ་གསུམ་ཡོད་གི་ཟིག་གེ། རྟ་ཟིག་ག་རྒྱ་རྟ་འདྲ་འདྲ་དེ་མོ་ད་ཟིག་གི་ན་རྟ་གསུམ་ཡོད་ནོ་དེ་མོ་ཟིག་གོ་ཐལ་ཟེར་ནི། དེ་འདང་རྒྱབ་བས་སོང་ན་ཕལ་ཆེར་ད་ཇག་པ་གི་ཇག་གཙོ་དེ་ཚོ་ད་དེ་ཟིག་ན་སྐོང་བ་གྱུར་པ་ཟེར་ནི་དེ་ཤེས་ནི་བཤད་བཏང་ཐལ་ཟེར་ནི། ཨོ་དེ་ལྟར་ད་ཆི་གི་བཟོ་ཉིན་ན་རྩད་གཅོད་ཡིན་ནོ་དེ་བལྟས་ནས་བྱུང་ནི། ཨ་ཕ་ཨ་ལོ་གི་ཧྲི་དམག་11པ་གི་ཆབ་སྲིད་ཨུ་ཡོན་ན་གློག་འཕྲིན་བཏང་ངེ་ད་ལས་བྱུང་ནི་ད་རིམ་པ་སོང་བ་བློ་བེ་བཟུང་བ་དང་ཟེར་ནི། དེ་ཟེར་ནས་བྱུང་ནི། བློ་བེ་བཟུང་བཏང་ཟིག་ཟེར་ནི། བློ་བེ་བཟུང་བཏང་ན་བློ་བེ་ཟེར་གོ་ནོ་དེ་དག་དེའི་འཇའ་མ་ལོང་། ད་བྲག་ཁུང་དཀར་མོ་ཟིག་གི་ནང་སྐོང་བའི་བཞག་ཟེར་ནས་བྱུང་ནི། བཤད་བཏང་ཟིག་ཟེར་ནི། དེ་ནས་ད་དམག་རིའི་བྲག་ཁུང་གི་མཐའ་སྐོར་རེ་ད་ལས་བྱུང་དེ་ན་སྐོང་བའི་བདག་ནོ་གི་སི་ལན་གཞོན་པ། དེ་ར་མ་ལང་གི་བུ་ར། དེ་འཕྲོ་ད་གློག་འཕྲིན་ཁང་གི་འགོ་བ་ད་དོན་གྱི་བཤད་སོང་ན་ཉུལ་མ་ཟིག་རེད། དེ་དག་དེ་མྱི་མགོ་བཞི་ཡོད་གོ་གི་ཟེར་ནོ། དེ་ནས་བཟུང་གྱི་ན་མ་ལང་ཧ་བ་གཉིས་ཀ་ར་སི་ལན་གཞོན་པ་ད་འདི་ན་ད་ཐར་ལམ་མེད་ནོ་སྟབས་གི། ད་གོ་མཚོན་རང་གི་ལག་གི་ལག་ཆ་པ་ལས་ད་ལས་ནི་མགོ་འཛུགས་རྒྱུ་མ་གཏོགས་ཐབས་ཤེས་མེད་ལ་ད་ལས་ཆེ་བ་ན། ད་མ་ལང་ར་འདི་ཚོ་མགོ་འཛུགས་བཏང་ཐལ་ཟེར་ནས། གློག་འཕྲིན་ཁང་གི་འགོ་བ་དེ་དག་དེ་མགོ་མ་འཛུགས་ད་རེས་གོ་ནི་རེད། བྲག་ཁུང་ནང་ནས་ད་ལས་ནི་ཆེ་བ་ན་སྒོ་བུད་ནི་ཟིག་ར། སྒོ་ཡང་མ་བུད་ལ་ད་ལས་ཆེ་བ་ན་ཐ་མ་ང་མ། ད་ཁིར་ཀ་མེ་མདའ་གི་ཟ་ན་འདྲེན་འགོ་བ་དེ་ཤ་ད་ཟེར། ད་དོན་ཅི་ཕྱིར་སོང་ན་ད་གློག་འཕྲིན་ཁང་གི་འགོ་བ་དེ་དག་དེ་མགོ་འཛུགས་ཁ་མ་ཉན་ན་ནི་གསོད་དགོས་བཏང་ཟིག་གཞན་པ་ཚོ་ཡིན་ན་ད་མགོ་འཛུགས་རྒྱུ་མ་གཏོགས་ཐབས་ཤེས་མེད་ནོ་སྟབས་གི་ད་མགོ་འཛུགས་གི་ཞིག་བཏང་ནི་རེད་ཟེར། སྐབས་དེ་དག་དེ་ཇག་འདེད་གི་བྱ་བ་འདི་དག་འདི་རྒྱལ་ཁ་ཡོངས་སུ་ཐོབ་སོང་ནོ་འདི་བཞེས་ད་ལས་ནི། ད་ལྷ་མོའི་དགོན་པ་ར། བླ་བྲང་དགོན་པ། ད་དཔའ་བོའི་རྫ་རྔ་གདོང་ཡིན་ཟེར། སྟག་ཚང་ལྷ་མོ་ནས་ཡང་ད་དགའ་སྟོན་རྟེན་འབྲེལ་ནས་རྒྱལ་ཁའི་ད་དགའ་སྟོན་ཟེར་གྱུར་པ། བླ་བྲང་དགོན་པ་ནས་ཞལ་ལེན་རྒྱུ་གྱི་ན་ར་ཨ་ཕ་ཨ་ལོ་ཇག་འདེད་ལ་སོང་བའི་ཆེན་མོ་མ་ལང་གི་ཇག་ཚོགས་འདི་དག་འདི་ལས་རྒྱལ་ཁ་ཐོབ་སོང་ནོ་འདི་དག་འདི་རྟེན་འབྲེལ་བྱས་ནས་ནི་སྐྱེ་བོ་ཡོངས་སུ་རྫོགས་པ་གི་ད་བློ་སེམས་འདི་དག་འདི་བདེ་འཇགས་ཡང་ཧབ་ཐུག་སོང་བ་ཟེར་ནས། མ་ལང་ཟེར་གོ་ནོ་འདི་དག་འདི་གཙང་སྤྱོད་ཀྱི་འཁོར་ལོ་བསྐོར་ནོ་སྟབས་ཀྱི། ཧྲུའུ་པིན་ཞོན་ཟེར་གོ་ནོ་འདི་དག་འདི་རྒྱུད་ལས་ད་ལས་ནི་ཐེ་ཝན་གྱི་གོ་མིན་ཏང་གི་ཉུལ་མ་གི་དེ་ཁ་འབྲེལ་བ་ཡིན་ནི་དེ་ཁ་དེ་ནི་ཟིག་ཡིན་ནི་རེད། ད་སྐབས་འདི་དག་འདི་ད་ཨ་ཕ་ལོ་གི་ངེས་སེམས་འདི་ཐུག་སོང་ནི་རེད་ཟེར་ནི། ཧྲུའུ་པིན་ཞོན་ཟེར་གོ་ནོ་འདི་དག་འདི་ཡིན་ན་ཧུ་ཙུང་ནན་གི་དམག་ཁུལ་གི་གཏོགས་ནོ་གི་ད་བཟོ་ཡིན་ན་ཧྲི་ཀྲང་ཟིག་གི་དམག་དཔོན་གི་འགན་ཁུར་ཁུར་ཡོད་ནི་དེ་མོ་ཟིག་རེད། ད་བཟོ་ཡིན་ན་ཅང་ཅེ་ཧྲི་གི་རྩིབ་ན་ཧུ་ཙུང་ནན་ཟེར་གྱི་ཟིག་ཡོད་ལ། དེ་དག་དེའི་མངའ་འོག་གི་ད་ཧྲི་ཀྲང་ཟིག་རེད། ད་མ་ལང་གི་མགོ་འདོགས་སོ་དེ་རེད། དེ་ཡིན་དང་ན་ད་རྒྱལ་ཁབ་བཅིངས་འགྲོལ་ཡིན་ནོ་རྫ་ནས། ད་ཞིག་བཟོ་ཡིན་ན། ཧྲུའུ་པིན་ཞོན་ཟེར་གོ་ནོ་འདི་དག་འདི་མུ་མཐུད་དུ་མི་མང་དགྲ་གི་བཟུང་བ་ད་ལས་ནི་ཆུང་ན། ད་མི་མང་གི་དགྲ་བོའི་དགྲ་ཕྱོགས་ནས་ལངས་ད་ལས་ནི། སི་ཁྲོན་གི་ནུབ་ཕྱོགས་གི་ཚ་ཁོའི་རྒྱལ་བོ་རྡོ་རྗེ་དཔལ་བཟང་ཟེར་གོ་ནོ་འདི་དག་འདི་ས་ནས་ཡང་སྐོང་བའི་ད་ཅིག་ཟེར་ནས། ད་ཞིག་མ་ལང་གི་རོགས་པ་ཟེར་གོ་ནོ་ར་གོ་ད་འདི་ཧྲུའུ་པིན་ཞོན་ཟེར་གོ་ནོ་འདི་དག་འདི་ཡང་ཁིར་ག་ར་ཐེ་ཝན་ན་འགྲོ་མ་ཐུབ་ནི་ལུས་སོང་ནི་ཟིག་རེད། ཡིན་རྒྱུ་ད་གོང་ནས་བཤད་ནོ་ཧུ་ཙུང་ནན་གི་མངའ་འོག་གི་ཧྲི་ཀྲང་ཟིག་རེད། ཚ་ཁོ་རྡོ་རྗེ་དཔལ་བཟང་ཟེར་གོ་ནོ་ད་ཚང་མས་གོ་མྱོང་རྒྱུ་རེད། ད་དེའི་ས་གནས་དེ་ནས་ཡང་སྐོང་བའི་དལ། ད་ཞུ་ཡིན་ན་ཨ་ཕ་ཨ་ལོ་ར་རྡོ་རྗེ་དཔལ་བཟང་གཉིས་ཀ་སྔན་ཆད་ནས་ལས་ངོ་ཤེས་ནས་ཚ་ཁོ་རྡོ་རྗེ་དཔལ་བཟང་འདི་དག་འདི་ད་བླ་བྲང་དགོན་པ་གི་ཡོན་བདག་གི་ནང་གི་ཡོན་བདག་ཆེན་མོ་ཟེར་མོ། ད་ཁྲོ་གི་ཡ་ར་རྒྱ་གར་ཤོར། ད་དེ་ནས་ལས་ཅ་ན་ད་སོང་ད་དུ། ཡར་ནས་ར་ཙིག་ཟིག་ཅིག་ཡང་ཕུང་དཀྲུག་གི་རྣམ་པ་མང་ཟིག་བཏང་ནི་ཟིག་ཡིན་རྒྱུ་ཡིན་དགོས་ནི་དྲ། ད་གང་སོང་ན་ར་ཨ་ཕ་ཨ་ལོ་གི་ངོ་ཤེས་ཟིག་གི་ནི་ཡིན་ནོ་སྟབས་གི་ནུབ་བྱང་གི་ཡུལ་གྲུ་བཅིངས་འགྲོལ་ཡུལ་གྲོང་གི་ཡིན་གྱི་ན་མི་དམངས་བཅིངས་འགྲོལ་དམག་གི་བུ་རྟ་ཚང་མ་སི་ཁྲོན་གི་ཕྱོགས་ཧ་ར་སྐྱོད་ལས་སི་ཁྲོན་བཅིངས་འགྲོལ་ཡེད་གོ་ནོ་སྐབས་དེ་མོ་ཟིག་ག་བློ་མཐུན་ཞི་ཀྲུང་ཞུན་གི་ ད་ཨ་པ་ལོ་ཡིན་གྱི་ན་སི་ཁྲོན་གི་ཕྱོགས་ནས་ད་གྲོགས་པོ་ཆ་རེ་ཁོ་ཅིག་མཚམས་སྦྱོར་ལ་སོགས་པ་ཟེར་ནས་བྱུང་ན་ད་ཕུན་ཏེ་དཔེ་ཟེར་རེ་དེ་མོ་ཟེར་བ་ཐབས་པ། ད་མཚམས་སྦྱོར་གི་ཞུ་ཡིག་བྲིས་ནས་སྐབས་དེ་དོག་དེ། ད་ཞིག་སི་ཁྲོན་གི་ཕྱོགས་འདི་ན་སི་ར་གྲོགས་པོ་འགུག་དགོ་ནོ་གི། ད་ཁྱོད་གྲོགས་པོ་ར་དེ་མོ་ཨ་ཡོད་ཟེར་ནས་བྲིས་རི་ཐ་ཚོ། ཨ་པ་ལོ་ཡིན་གྱི་ན་དེ་མ་ཐག་ཏུ་བླ་བྲང་གཞུང་གི་འོད་ཟེར་ལྷ་རྒན་ཟེར་གོ་ནོ། འདི་དོག་འདི་ཡིན་གྱི་ན་བློ་འདོན་པ་ཟིག་ད་ཡང་ཙི་དཔའ་ཟེར་ནས་འདི་མོ་ལ་སོགས་པ་ཟིག་བྱས་ནས་ཁི་ཆོ་ཐུག་ད་ལས་བྱུང་ན། ད་ཡིན་གྱི་ན་ག་བ་མོ་ལྟ་ར། བློ་མཐུན་ཞི་ཀྲུང་ཞུན་ལགས་ཀྱིས་ད་ཚ་ཁོའི་རྒྱལ་པོ་རྡོ་རྗེ་དཔལ་བཟང་ད་བཟོ་ཉིན་ན་མ་ར་ད་བཀའ་བས་ཟེར་གོ་ནས་ན་འབྲེལ་བ་བྱས་ནས་ཟེར་གོ་ནས་ན་འགན་འཁྲི་འདི་ཐམས་ཅད་པོ་རེ་རེ་བཞིན་དུ་མ་ར་གནང་ངེ་ད་ལས་བྱུང་ནི་ཁི་ཆེ་ར་བཀའ་དང་ལེན་ཡིན་ནས་ནི། ད་ཁྲིན་ཏུའུ་ས་ཆ་དེ་ཐོན། རྡོ་རྗེ་དཔལ་བཟང་གིས་ན་སྔུན་ནས་ལས་བཅིངས་འགྲོལ་དམག་གི་ཕྱོགས་ཁོ་རེ་བྱུང་ནི་ཁིར་གི་ནུས་པ་ད་བཟོ་ཉིན་ན། ནུས་པ་ཡིན་ནི་ཆེན་པོ་མ་བཏོན་ཟིག་ར་ར། ད་བྱ་བ་འདི་དག་འདི་ཞུགས་རྒྱུ་གི་གྲ་སྒྲིག་ཞུ་མྱོང་ཟིག་ཟེར་ནས། ཧུའུ་པིན་ཞོན་ཟེར་གོ་ནོ་འདི་དག་འདི། ད་རྫ་ནས་སི་ཁྲོན་ཕྱོགས་ཧ་ར་སོང་བ་ད་ལས་བྱུང་ནི་བཅིངས་འགྲོལ་དམག་གི་ད་མེད་པར་བཏང་བཏང་ནས་དེ་མོ་ཟིག་རེད་ཟེར་ནས། ད་མ་ལང་གི་རོགས་གི་ཧུའུ་པིན་ཞོན་ཟེར་གོ་ནོ་འདི་དག་འདི་རྡོ་རྗེ་དཔལ་བཟང་ར་ཡིན་ནས་འབྲེལ་བ་སྐྱིད་ལོག་ཟིག་ཙིག་ཟིག་ཡིན་བཏང་ཟིག་རེད། ད་གང་ལྟར་ཀྱང་སི་ཁྲོན་ཕྱོགས་ནས་ཁིར་ག་ཡང་ད་ཅང་འདི་གི་དབང་དེ་མེད་པར་བཏང་བཏང་ནས་དེ་མོ་ཟིག་རེད་ཟེར། དེ་ལྟ་ན་ད་མ་ལང་ཟེར་གོ་ནོ་འདི་དག་འདི་ཧ་ར་ཐེ་ཝན་ན་འབྲེལ་བ་ཡེད་རྒྱུ་གི་ལམ་སྣེ་ནས་འགྲོ་ཐུབ་ནོ་ཧྥུ་པིན་ཞོན་ཟེར་གོ་ནོ་འདི་དག་འདི་རེད་དྲ། ད་གང་ལྟར་ཀྱང་ཕྱོགས་གཉིས་ཀ་ན་ཡོད་ནོ་གི་ད་དགྲ་བོ་ངན་པ་འདི་གཉིས་ཀ་ཚར་གཅོད་ཡེད་བཏང་ཟིག་ཚར་གཅོད་འདིའི་ཕྱོགས་འདི་ད་གང་ལྟར་ཀྱང་ཨ་པ་ལོ་གི་ཡིན་གྱི་ན་ནུས་པ་ཆེན་པོ་ཐོན་ཡོད་ནི་གནས་ཚུལ་ད་དེ་མོ་ཟིག་རེད་ཟེར་ནས་བྱུང་། ད་འདི་ནས་ད་དེ་དགོང་དེ་མོ་ཟིག་གི་མཚམས་གི་འཇོག་ཙིག་ཟིག་མང་སོང་ཟིག་ད་ནང་ཀ་ནས་ལས་རིམ་པ་བཞིན་དུ་དང་པོ་མུ་མཐུད་དུ་ཞུ་རྒྱུ་ཡོད། ད་ཙིག་ཟིག་ཅིག་བ་ཚོད་ཟིག་བྱས་ན་དེ་ནས་ད་ཉི་མ་ཆ་རེ་གི་འཕྲོ།